ཨོ་དེ་ནས་བླ་མཁར་ནང་གི་ཚོགས་གཙོ་གློག་ཞགས་གཙོ་བོ་ཞིག་གིས་ད་ཚོགས་མི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁ་ཉིན་གསལ་བསྒྲགས། ད་གསལ་བསྒྲགས་ཟེར་ན་ཅིག་གི་དེའི་བརྡ་སྦྱོར་བཏང་བ་ནང་བཞིན་གྱི། དེ་ནས་དེ་རིང་གི་ད་ཁ་བརྡ་འགོ་འཛུགས་ཆོག་ཞིག་ད་བརྗོད་གཞི་ཟེར་ན་ཅིག་གི་ཁ་བརྡ་གི་གླེང་གཞི་འདྲ་འགྲོ། བོད་ཀྱི་ད་ཆུ་ད་བོད་ཀྱི་ད་བོད་པ་རང་གི་ཏུན་ཧོང་གི་ད་ཞིབ་འཇུག་གི་སྐོར་མང་པོ་ཅིག་ཡོད་རེད། ཏུན་ཧོང་ཡིག་རྙིང་ད་དམིགས་བསལ་གྱི་ད་ཏུན་ཧོང་ཡིག་རྙིང་སྒང་ཞིག་བརྒྱབ་ནས་ད་ལྟ་བར་དུ་གྲུབ་འབྲས་མང་པོ་ཐོན་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་ཅིག་ཤེས་རིག་ལ་སོགས་པ་ད་གང་ཐད་ནས་གྲུབ་འབྲས་རླབས་པོ་ཆེ་ཐོན་ཡོད་རེད། ད་ཡིན་ན་ཡང་ད་ཏུན་ཧོང་ཟེར་དུས་ད་ཚང་མ་གི་སེམས་ན་ཏུན་ཧོང་ཟེར་དུས་ད་ཏུན་ཧོང་ཡིག་རྙིང་ཨོ་ད་ཏུན་ཧོང་ལ་ཡིག་རྙིང་ཡོད་ཟེར་ནོ་གི། བོད་ཀྱི་ཡིག་རྙིང་མང་ང་ཟིག་ཐོན་ནི་རེད་ཟེར་ནོ་གི། དེ་གི་ད་བག་ཆགས་དེ་ཧ་ཅང་མཐུག་པོ་ཡོད་རེད། ད་ཏུན་ཧོང་ཟེར་དུས་ད་ཏུན་ཧོང་ཡིག་རྙིང་ཅིག་ད་བ་གི་ཤར་ཡོང་བ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཅིག་དེ་ད་ད་ངས་དེ་རིང་འདི་ནས་མ་ད་བསམ་ཚུལ་ཟེར་ན་ཅིག་ག་རང་གི་ད་ཁ་བརྡ་འདྲ་འགྲོ་ཆི་ཟིག་ཡིན་ཟེར་ན། ད་གཟོད་བོད་ཀྱི་ན་ད་སྤྱིར་བཏང་ད་ཏུན་ཧོང་ཞིབ་འཇུག་གི་ཁྲོད་ནས་བཤད་ན་ད་ལྡེབས་རིས། ལྡེབས་རིས་ཞིབ་འཇུག་ཡིན་མཁན་ཧ་ཅང་མང་པོ་ཡོད་རེད། རྒྱ་ནག་གི་ནང་ལ་ད་རྒྱ་མི་མང་པོ་ཡོད་རེད། དེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ན་ད་མང་པོ་ཡོད་རེད། དེ་ནས་ད་ཡིག་རིགས་ལ་ཀ་ཞིབ་འཇུག་ཡིག་རིགས་ཀྱི་ལ་ཀ་ཞིབ་འཇུག་ཡིན་མཁན་ད་མང་པོ་ཡོད་ཡིན་པ་ཅིག་ད་དེའི་ནང་ནས་དེ་ནས་ད་གི་ལྡེབས་རིས་སྒང་ཞིབ་འཇུག་བྱེད་མཁན་ཡོད་རེད། ད་བྲག་ཕུག་གི་སྒང་ཞིབ་འཇུག་བྱེད་མཁན་ཡོད་རེད། ལོ་རྒྱུས་དང་འབྲེལ་ནས་ཞིབ་འཇུག་བྱེད་མཁན་ཡོད་རེད། དེ་ནས་ད་ལྡེབས་རིས་ཡིན་ན་དེ་ནས་ལྡེབས་རིས་ཀྱི་ནང་དོན། ལྡེབས་རིས་ཀྱི་ནང་དོན་ད་མདོ། ད་དཔེ་ལ་འཛིན་ར་མདོ། ལང་ཀར་གཤེགས་པའི་མདོ་ཟེར་གྱི་ནི་འདྲ་འདྲ། དམ་ཆོས་པདྨ་དཀར་པོ་ཟེར་གྱི་ནི་འདྲ་འདྲ། དེ་ནས་ད་མདོ་དེ་དྲི་མ་མེད་པའི་གྲགས་པས་བསྟན་པའི་མདོ་ཟེར་གྱི་ནི་འདྲ། ཐེག་ཆེན་གྱི་མདོ། ད་འདི་མོ་གི་མདོ་གྲགས་ཅན། འདི་མོ་གི་ད་བརྗོད་སྙིང་ལྡན་པའི་དེ་ནས་ལྡེབས་རིས་མང་པོ་ཅིག་ཡོད། འདི་ཚོ་ཚང་མ་ཡང་ཞིབ་འཇུག་བྱེད་མཁན་འདི་འདྲ་ད་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་ང་ཚོ་བོད་ཀྱི་ད་མཁས་པ་གི་ནང་ན་ཞིབ་འཇུག་བྱེད་མཁན་ད་ཡོད་ཀྱི་རེད་དེ། ཡིན་ན་ཡང་ད་བོད་ཡིག་དང་བོད་སྐད་ཀྱི་སྒང་ནས་ད་ཏུན་ཧོང་གི་འདི་འདྲའི་གི་ལྡེབས་རིས་དང་ད་འདི་གི་སྒང་ལ་ད་ཅིག་དོ་སྣང་ཆུང་བའི་བཟོ་འདྲ་བོ་ད་ང་དེ་གི་ཚོར་སྣང་འདྲ་བོ་ཅིག་ཡོང་གི་འདུག་དེ་ཅི་དེ་དེ་ནས་ད་ང་ཚོ་གི་ད་ཏུན་ཧོང་གི་ཞིབ་འཇུག་ཟེར་ན་ཡང་ང་ཚོ་ཡིན་ན་ད་ཅིག་ལྡེབས་རིས་དང་དེ་ནས་ད་སྔས་མ་གི་ད་དེང་སང་དེ་རེད། ཕྱི་རྒྱལ་གི་ནས་ན་ལྡེབས་རིས་གི་འདི་ཞིབ་འཇུག་བྱེད་གི་ཡོད་པ་མ་ཟད། ད་རྒྱ་མི་དང་ཕྱི་རྒྱལ་དེ་ཚོ་ཡིན་ན་ལྡེབས་རིས་གི་ལ་ཀ་གི་འབྲི་སྐྱེ་ཁུ་གི་ཚོན་དེ་ད་ཆུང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 ་ཚུར་བླངས་བཏང་ངས། དེ་ནས་ཚོན་དེ་སོང་བ་རྫས་འགྱུར་གི་ནང་བལྟས་ནས་ད་དེ་གི་ཚོན་རྩི་དེ་རྫས་ཆི་ཟིག་བེད་སྤྱོད་བཏང་དེ་དང་དེ་ནས་ད་ལྟ་གི་ལྡེབས་རིས་དེ་བྲིས་ཟིག་དེ་ནས་ད་ལྟ་གི་ཏུན་ཧོང་གི་ལྡེབས་རིས་འདྲ་བོ་ཡིན་པ་ཡིན་ན། ལྡེབས་རིས་རིམ་པ་གཉིས་དང་ཡང་ན་རིམ་པ་གསུམ་དེ་འདྲ་ཡོད་རེད། ད་རིམ་པ་གཅིག་དེ་ཡིན་ན་དང་པོ་བྲིས་མཁན་དེ་གི་ལྡེབས་རིས་སྒང་ད་གི་ཧ་ཀ་གི་རྩིག་པ་སྒང་རེད། ད་གི་བྲག་གི་ད་བྲག་ཟེར་ན་ཅིག་གི་ཁོ་རྩིག་པ་གི་སྒང་ལ་འདག་ཤེས་ད་འདམ་བག་ཡར་བཞི། དེ་ནས་དེའི་སྒང་ད་རི་མོ་བྲིས། དེ་ནས་ད་དེའི་རྗེས་མ་གི་རིམ་པ་དེ་གི་སྦྱང་བའི་སྐབས་ལ། སྔས་མ་སྦྱང་བཞག་ནོ་གི་ལྡེབས་རིས་སྒང་ཡང་བསྐྱར་ཡར་འདམ་བག་བཞི་ནས་ཡར། ད་ནང་འདམ་བག་གི་ནང་ལོགས་ལ་ད་རྩྭ་ཧྲེ་བཞག་ན་རེད། དེ་ནས་ད་གི་ད་ཨ་ཚོ་རས་གི་ད་སྔས་མ་གི་གེ་ན་ཅིག་བཙོ་མ་ལ་སོགས་པ་གི་འདི་གི་སྐུད་པ་འདི་ཐག་གི་འདི་སེ་དང་། འདིའི་འདམ་བག་གི་ནང་གེ་ལ་འདི་ཡར་ཞིག་གི་དེ་ཅི། དེ་ནས་ད་དེའི་གི་ལ་ཀ་ཡང་བསྐྱར་འཇམ་གཞི་བརྒྱབ་ནས་འདམ་བག་འཇམ་པོ་བཞི་ནས་འདམ་བག་འཇམ་པོ་གི་ནང་ལོགས་ལ་དེ་ནས། ད་རིན་པོ་ཆེ་གི་ད་བྲག་ཕུག་གཙོ་བོ་གི་རིགས་དང་ད་ལྷ་སྐུ་གཙོ་བོ་བཞེངས་ས་དེ་ལ་འདམ་བག་གི་ཁོའི་རྫས་ཀྱི་ནང་ཡང་རིན་པོ་ཆེ་ཐག་ཧྲེ་བཞག་ནི་འདྲ་འདྲ་འདི་མོ་ཡོད་གི་ཟེར་དུག་ཟེར་གོ་རེད། འོ་དེ་ན་དེ་འདམ་བག་སྔས་མ་གི་སྒང་ལ་ཡང་བསྐྱར་འདམ་བག་ཅིག་བཞི། དེའི་སྒང་ལ་ཡང་བསྐྱར་འཇམ་པོ་གི་འཇམ་གཞི་ཅིག་བྱས། དེའི་སྒང་ཡང་རི་མོ་བྲིས་རེད། དེ་ནས་ཡང་བསྐྱར་དེའི་རྗེས་ལ་རིམ་པ་ཅིག་གི་གསུམ་པ་མོ། ཡང་བསྐྱར་ཡང་སྔོན་གྱི་ལྡེབས་རིས་ཚང་མ་བསུབས་ནས་དེའི་སྒང་ཡང་འདམ་བག་བཞི་ནས་ཡང་བསྐྱར་ཁོ་རང་གི་འདོད་པ་དང་མཐུན་པ་ལས་འདི་ག་ཞིག་བྱུང་། ད་འདི་མོ་རིམ་པ་གཉིས་ཅན། རིམ་པ་གསུམ་ཅན། ད་རིམ་པ་གཅིག་ཅན། དེ་འདྲའི་ཡོད་བ། ད་དེ་གའི་ཐོག་ན་ད་རིམ་པ་དང་པོ་དང་གཉིས་པ་ དེ་ཚང་མ་རིམ་པ་གསུམ་པ་མོ་དེ་གི་ཡར་ར་བསུ་བས་དེ་ཐོག་ཡར་ར་གདམས་པ་ཞིག་བླངས་བཏང་ན། ད་རིམ་པ་གཉིས་པ་དང་རིམ་པ་དང་པོ་དེ་གི་ལྡེབས་རིས་དེ་ད་ཅི་ཞིག་སྦྱངས་ཡོད་པ་དེ་ད་ཤེས་ཐུབ་གོ་མ། ད་དེ་ཤེས་པ་ལ་རིམ་པ་དང་དེ་ད་གི་ད་ཅི་ཟེར་དགོས་ནི་རེད། རིམ་པ་གསུམ་པ་དེ་བཀོག་དགོས་རེད། ཚང་མ་བཀོག་དགོས་རེད། དེ་འདྲ་བྱས་ནས་ཡང་དཀའ་ངལ་འཕྲད་གོ་ད། ལ་ཤས་ཡིན་ན་ཁོ་རིམ་པ་དང་པོ་སྦྱང་རྒྱུ་དེ་ད་ག་རང་བཞག་བཞག་ཡོད། རིམ་པ་གཉིས་པ་སྦྱང་བཞག་བཞག་ཡོད། དེ་ནས་གསུམ་པ་སྦྱང་བ་འདི་འདྲའི་གི་རིམ་པ་ཡང་ཡོད་རེད། དེ་བྱས་དུས་ད་དེ་ཚོ་གི་རྫས་དེ་ཚུར་བླངས་ཡོང་བ། རྫས་དེ་ག་རེ་གི་མཚོན་ཚུལ་དེ་ཚོ་ག་རེ་གི་བཟོས་འདུག་དེ་ལ་ཡང་རྫས་འགྱུར་གི་ཞིབ་འཇུག་བྱེད་མཁན། དེ་ནས་ད་རི་མོ་གི་ཆ་ནས་ན་རི་མོ་གི་ད་ལུགས་མ་འདྲ་བ་མ་འདྲ་བ་ཡོད་པ་འདི་ཚོ་ལ་ཞིབ་འཇུག་བྱེད་མཁན། འོ་ད་འདི་འདྲ་བྱས་ནས་ད་ཞིབ་འཇུག་གི་རིམ་པ་འདྲ་མི་འདྲ་ཡོད་རེད། དེ་ནས་ད་ཏུན་ཧོང་གི་ད་གི་བྲག་ཕུག་དེ་ཚོ་ཡིན་ན་བྲག་ཕུག་གང་དང་གང་ཞིག་དུས་རབས་སུའི་གི་ནང་ལ་ད་རྒྱལ་པོ་སུའི་གི་ད་རྒྱལ་རབས་གང་ཞིག་གི་སྐབས་ལ་དེ་ནས་ད་ཕུག་པ་དེ་ཚོ་བཞེངས་པ་རེད། དེ་ནས་ད་ཕུག་པ་དེ་ཚོ་བཞེངས་པ་དང་དེའི་ནང་ལོགས་ལ་ད་བྲིས་པའི་ལྡེབས་རིས་དེ་ཚོ་ཡང་རྒྱལ་པོ་དེ་གི་ནས་བཞེངས་དགོས་ཡ། དེའི་རྒྱུ་མཚན་ག་རེ་རེད། དེ་ནས་རྒྱལ་པོ་དེ་གི་སྐབས་བ་དེ་བཞེངས་པ་དེ་དང་རྒྱལ་པོ་དེ་གི་སྐབས་ལ་ད་ནང་པའི་བསྟན་པ་གི་མདོ་དེ་ཚོ་ཚུར་འགྱུར་ཡོད་པ། ག་རེ་ག་རེ་འགྱུར་ཡོད་པ་དེ་གཉིས་ཀ་ཐུག་ཐུག་གི་ཡང་འདིའི་སྒང་ཞིབ་འཇུག་བྱེད་མཁན་ད་འདི་འདྲའི་གི་ཞིབ་འཇུག་སྣ་ཚོགས་པ་ཡོད་རེད། དེ་བྱས་དུས་ད་ང་ཚོ་ཡིན་ན་ད་གཙོ་བོ་འདྲ་བོ་ད་ཡིག་རྙིང་ཡི་གེ་རང་གི་སྒང་ལ་དེ་ནས་ཞིབ་འཇུག་འདྲ་བོ་བྱས་ནས་ད་དེ་བྱེད་དགོས་ནི་མ་གཏོགས་ད་ད་ལྟ་གི་ལྡེབས་རིས་དང་འདི་ཚོའི་སྒང་ལ་འདི་བྱེད་དགོས་མེད་པ་གི་ད་འདི་འདྲའི་འདྲ་བོ་ཅིག་གི་སྒང་ནས་དེ་ད་གི་ཏུན་ཧོང་ཞིབ་འཇུག་དེ་ཡང་བྲག་ཕུག་དང་དེ་ནས་ད་ལྡེབས་རིས་སྒང་ཅིག་འབབ་རན་དང་ཟེར་ཟིག་ད་ག་རེ་བྱས་ནས་ཟེར་ན་གཟིགས་གཞན་པ་མང་བ་གི་ཞིབ་འཇུག་བྱས་བཞག་ཡོད་རེད། ཞིབ་འཇུག་བྱས་ནས་ད་དེ་གང་ལ་གང་འཚམ་ཟིག་སླེབས་བསྡད་ཡོད་རེད། ང་ཚོས་ད་ལྟ་ཞིབ་འཇུག་བྱེད་དགོས་མེད་པ་གི་ད་གནས་སྟངས་འདྲ་བོ་ཅིག་གི་དེ་འདྲའི་འདྲ་བོ་ཅིག་ངས་མཐོང་ད་ངས་མཐོང་གོ་རེད། ད་སྤྱིར་བཏང་ད་ཡོད་ན་ཐང་ངས་ཧ་གོ་མ་སོང་། ཡིན་ན་ད་ང་རང་གི་བསམ་ཚུལ་འདྲ་བོ་ད་དེ་འདྲའི་གི་སྒང་ནས་བརྗོད་གཞི་འདི་འདྲ་ཅིག་གི་སྒང་ལ་ད་ཁ་བརྡ་ཡེད་རྒྱུ་ཟེར་ན་དེ་རེད། ཕྱོགས་གཉིས་ནས་ངས་ད་གི་ལྡེབས་རིས་དང་འདི་ཚོ་གི་ཆག་སྐྱོན་མང་པོ་ཅིག་མཐོང་ནས་དེ་ནས་ད་ཡང་འདི་ཅིག་མ་ཅིག་ཁ་བརྡ་འདྲ་བོ་ཡེད་བཏང་ན་མི་མང་པོ་ཅིག་གི་ད་ཤེས་མཁན་མང་པོ་ཡོད་རེད། མི་ཤེས་མཁན་ཡང་མང་པོ་ཡོད། ད་མི་ཤེས་མཁན་འདི་ཚོ་གི་ཡང་ཅིག་དོ་སྣང་ཅིག་ཡོང་ན་ཟེར་ནས་ད་འདི་འདྲའི་སྒང་ནས་ད་བརྗོད་གཞི་འདི་བདམས་ནས་དེ་ནས་དེ་རིང་གི་ཁ་བརྡ་དེ་འགོ་ཚུགས། དེ་ནས་ད་ད་གི་ཏུན་ཧོང་གི་ད། ཏུན་ཧོང་བོད་ལ་ད་འབྲེལ་བ་ག་དུས་ནས་བྱུང་ཡོད་མེད་དང་། ད་འབྲེལ་བ་ཟེར་ན་ཅིག་གི་ད་བོད་ཀྱི་བཙན་པོ་གི་དབང་ཤུགས་ག་དུས་སླེབས་ཡོད་མེད་ལ་སོགས་པ་འདི་ཚོ་ལ་ད་ཁོ་བཤད་ཚུལ་མ་འདྲ་བ་དེ་ནས་ཡོད་པ་དང་། དེ་ནས་ད་ཐེངས་མ་གཉིས་ལ་བོད་ཀྱི་ད་དབང་སྒྱུར་ཏུན་ཧོང་ལ་སླེབས་པ། ཐེངས་མ་དང་པོ་དེ་ལ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྔོན་ནས། ད་ཏུན་ཧོང་བོད་ཀྱི་བཟུང་ནས་དེ་ནས་ལོ་30་ཙམ་ཟིག་ལ། 30་ལྷག་ཟིག་ལ་བཟུང་བ་དང་། དེ་ནས་ད་རྗེས་མ་དེ་དེ་ནས་ལོ་60་ད་60་ཁ་ཤས་ཟིག་རེད་པ། དེ་འདྲ་བྱས་ནས་ད་རིམ་པ་གཉིས་ལ་ནི་བོད་ཀྱི་ཏུན་ཧོང་དེ་བཟུང་། རིམ་པ་དང་པོ་དེ་བཟུང་ནས་དེ་ནས་ཤོར། ཕྱིར་ར་ཤོར། དེ་ནས་ཡང་བསྐྱར་ད་བཙན་འཛུལ་ད་རིམ་པ་གཉིས་པ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་སླེབས་ནས་དེ་ནས་ད་བོད་ཀྱི་རྒྱལ་རབས་ད་མཐའ་མ་དེ་ནས་ཨུ་དུམ་བཙན། ཨུ་དུམ་བཙན་གྱི་མཇུག་བར་དུ་དེ་ནས་བཟུང་བ་ཡིན། ད་ད་ལྟ་གི་དེ་མཁས་དབང་དོན་གྲུབ་རྒྱལ་ཡིན་ན་ཅིག་གི་སྤྱི་ལོ་860་གྲངས་ཅིག་བར་དུ་བོད་ཀྱི་དམག་གི་ད་སྟོབས་ཤུགས་དེ་ད་ལྟ་ས་མཚམས་ནས་མ་ཉམས་པ་དེ་ནས་ལྷག་བསྡད་པ་རེད་ཟེར། ད་དེ་ཅིག་ད་དེ་ཅིག་དེ་ད་དེའི་བར་དུ་ནས་ཏུན་ཧོང་བོད་ཀྱི་ད་ཕལ་ཆེར་བཟུང་བསྡད་སོ་འདྲ་བོ་ཅིག་ཡིན་ནའང་ད་ཅིག་ཡོངས་གྲགས་ཀྱི་ཟེར་ན་ཅིག་གང་ལྟར་ཕྱི་རྒྱལ་གྱི་མཁས་པ་ཁ་ཤས་ཀྱིས། གཅིག་འདི་847 8་འདིའི་བར་དུ་སོགས་ཀྱི། ཨོ་ད་བ་ཀ་སྒྲ་གཟུགས་ཀྱི་ཡང་ཅ་ལང་ཐང་ཐལ། ཨོ་དེ་ནས་དེ་མོ་བྱེད་གོ་གི། དེ་གི་ན་ད་འདི་ཐེངས་མ་རྗེས་མ་མོ་དེ། ཐེངས་མ་རྗེས་མ་མོ་དེ་བཟུང་ནོ་གི་ད་བོད་ཀྱི་བཟུང་ནོ་གི་ལོ་དེ། 763་ནས་བཟུང་བ་ཡིན་ཟེར་མཁན་ཅིག་དང་། དེ་ནས་700་དང་དེ་ནས་འདི། མ་རེད། 787་ནས་བཟུང་བ་ཡིན་ཟེར་མཁན་ཅིག་དང་། དེ་ནས་700་དང་དེ་ནས་འདི་68། 768་ནས། 787་ནས་བཟུང་བ་གཅིག་དང་། 786་ནས་བཟུང་བ་གཅིག་འདི་འདྲའི་མ་འདྲ་བ་གཉིས་ཅིག་ཡོང་གི་འདུག་ད་ཡིན་ན་ཡང་ང་ཚོ་ཁྲང་ཨན་དེ་བོད་ཀྱི་ད་ལག་ཤོར་ནོ་གི་ལོ་ཚིགས་དེ་ནི་763་དང་64་དེ་བཤད་གི་འདུག་དེ་བྱས་དུས་ཁྲང་ཨན་དེ་རྗེས་ལ་བོད་ཀྱི་ལག་ལ་ཤོར་བ་ཡིན་ན་ད་ཏུན་ཧོང་ ད་དམར་ཤོག་བོད་གི་རྗེས་ལ་ཟིན་པ་ཡིན་ན་ད་ག་རེ་ཡིན་ན། ད་དེ་ན་ཡང་བསམ་བློ་གཏོང་ཡ་ད་དེ་དགོས་ན་ད་དེ་ང་ཞིབ་ཚགས་མོ་དེ་སྒང་ལ་ངས་ཞིབ་ཚགས་མོ་བྱས་མེད། དེ་གཅིག་བྱས། དེ་ནས་ད་ལྟ་གི་ཏུན་ཧོང་གི་ད་མྱིང་གི་སྐོར། ད་ཏུན་ཧོང་ཟེར་ནི་རེད་ཡ། སྟོང་སྐུ་ཟེར་ནི་རེད་ཡ། ཅིག་ཅིག་ཅིག་ཟེར་ད་དེ་ཚོ་ད་དེ་རིང་གི་འདི་དང་ཐད་ཀར་འབྲེལ་བ་མེད་གི། ཡང་དེ་མོ་དེ་བཤད་བསྡད་ན་ད་ཀླུ་ཡུལ་དང་ཅིག་དེའི་ཁྱབ་ཁོངས་ཡིན་མིན་དང་ད་ཅིག་ཀླུ་ཡུལ་ཟེར་ན་ཆི་ཟེར་ན་ད་དེ་མོ་དེ་སྐད་ལས་ནི་ངའི་བརྗོད་གཞི་དང་འབབ་ཐུབ་ཀྱི་མ་རེད། དེ་ནས་ད་ལྟ་གི་ཏུན་ཧོང་དེ་བྲག་ཕུག་དེ་ད། ངས་བལྟས་ནོ་གི་ཡིག་ཆ་དེར་ན། སྤྱི་ལོ་366་གི་ལོ་ནས་ད་འགོ་བཙུགས། འགོ་བཙུགས། དེ་ནས་ད་ལྟ་གི་འདི་གི་ཡོན་རྒྱལ་རབས་ཀྱི་མཇུག་བར་དུ་ད་བྲག་ཕུག་རིམ་པ་རིམ་པ་བྱས་ནས་ད་བཞེངས་ཡོང་ནོ་གི་དེ་མོ་ཟིག་བཤད་གོ་གི། དེ་ནས་ད་ད་ལྟ་གི་མི་ཉག་གི་སྐབས་ཡིན་ན་ཡང་ཁོ་བྲག་ཕུག་བཞེངས་ནོ་གི་དེ་ཡོད་རེད། དེ་ཅི་དེ་ད་ལྟ་གི་ཁོ་ཚོས་ད་གི་བྲག་ཕུག་ད་དངོས་གནས་ད་བྲག་ཕུག་བཞེངས་ན་བྲག་ཕུག་བཞེངས་ངེས། དེ་ནས་ད་ནང་རྟེན་བཞེངས་ལ་ད་རྟེན་བཞེངས་ལྡེབས་རིས་བྲིས་ལ་སོགས་པ་དེ་གི་འགོ་དེ་ད་སུའེ་རྒྱལ་རབས་ཀྱི་སྐབས་ནས་འགོ་བཙུགས་གི་འདུག་ད་སུའེ་རྒྱལ་རབས་ཀྱི་སྐབས་ཡིན་ན་བྲག་ཕུག་70་ཐམ་པ་བཞེངས་ཡིན་ཟེར་གི། ད་དེ་ནས་ད་ཐང་སྔ་མ། ཐང་སྔ་མ་དེ་ལ་སྤྱི་ལོ་618་ནས་སྤྱི་ལོ་704་བར་དུ་ཟེར་གི། དེ་ནས་འདི་ལ་བྲག་ཕུག་44་བཞེངས་ཟིག་ད་འདིའི་སྐབས་ནས་ཐང་གི་ད་ཐང་སྔ་མ་ཟེར་གི། ཐང་སྔ་མ་གི་སྐབས་ནས་བཟུང་སྟེ་བྲག་ཕུག་གི་འདི་བྱེད་ཀྱི་ན་ད་ནང་ང་ད་གི་ད་ངས་སྒང་ནས་བཤད་ནོ་གི་མདོ། མདོ་གྲགས་ཅན་ད་དྲི་མེད་གྲགས་པས་བསྟན་པའི་མདོ་ཟེར་གི་ནོ་འདི་གི་མདོ་གི་བརྗོད་སྙིང་ཅན་གི་ད་དེ་མོ་གི་བྲག་ཕུག་ཡང་ནང་བྲག་ཕུག་ནང་ཡང་དེ་གི་བརྗོད་སྙིང་དེ་ཅན་གི་བྲག་ཕུག་གི་ཟིག་ད་དེ་བྲག་ཕུག་10་ཐམ་པ་གི་ནང་དེ་བརྐོས་ཟིག་དེ་བརྐོས་ཟིག་ཟེར། དེ་ལྡེབས་རིས་དེ་བྲིས་ཟིག་ད་ད་གི་དྲི་མེད་གྲགས་པ་གི་སྐོར། དྲི་མེད་གྲགས་པ་དང་ད་འཕགས་པ་འཇམ་དཔལ་གཉིས་ཀྱིས་དེ་ནས་ཆོས་ཀྱི་བགྲོ་གླེང་བྱེད་པའི་ད་དེའི་སྐོར་དེ་བྲིས་ཟིག་དེ་ནས་ད་ཧ་ཡི་ཐང་ཟེར་གི། ད་ཧ་ཡི་ཐང་དེ་ཐང་གི་ད་སྟོབས་ཤུགས་ཆེ་དུས་གི་དེ་ཐང་དེ་སྤྱི་ལོ་705་ནས་780་ཐམ་པ་གི་ལོ་བར། འདིའི་བར་འདི་བྲག་ཕུག་80་ཐམ་པ་བཞེངས་ཟིག 80་ཐམ་པ་གི་ནང་གི་བྲག་ཕུག་གསུམ་དེ་ལ་ད་ད་ཞིག་གི་སྒང་གི་མདོ་དེ་གི་དེ་བཞེངས་ཟིག་དེ་ནས་ད་ཐང་ད་དབུས་དཀྱིལ་མ་འདྲ་བོ་མི་ཌལ་ཐང་། མི་ཌལ་ཐང་དེ་781་ནས་800་འདིའི་བར་དུ། 847། 847་བར་དུ་བྲག་ཕུག་44་བཞེངས་ཡིན་ཟེར་གི། ད་དེའི་ནང་ལོགས་ད་གི་ད་རྟེན་བཞེངས་ད་གི་དྲི་མེད་གྲགས་པའི་མདོ་གི་སྐོར་གི་དེ་བྲག་ཕུག་དགུ་གི་ནང་བྲིས་ཟིག་དེ་རེད། དེ་ནས་ད་དེ་རྗེས་ལ་ད་ཐང་རྗེས་མ་དེ་རེད། ཐང་ཕྱི་མ་ཟེར་གི་ན་རྗེས་མ་ཟེར་གི་ན་དེ་847་ནས་906་བར་དུ། ད་འདིའི་སྐབས་བྲག་ཕུག་60་ཐམ་པ་བཞེངས་ཟིག་དེའི་ནང་ད་གི་དྲི་མེད་གྲགས་པ་གི་ད་གི་སྐོར་གི་དེ་བྲག་ཕུག་དྲི་མེད་གྲགས་པའི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་བྲག་ཕུག་དགུ་གི་ནང་བརྐོས་ཟིག་ལྡེབས་རིས་བྲིས་ཟིག་བརྐོས་ཟིག་མ་རེད། དེ་རེད། དེ་ནས་དེའི་རྗེས་ལ་ད་འདི་རེད། ད་གི་འདི་ནི། ཐང་ཕྱི་མ་རེད། ད་ཐང་ཕྱི་མ་གི་དེ་གི་དེ་ཅི། ད་དེ་རྗེས་ལ་འདི་རེད། ད་གི་འདི་ག་ས། དེ་ད་ཡང་དེ་ཁ་ན། ཨོ་དེ་རེད། ད་དེ་རྗེས་ལ་ད་ད་གི་རྒྱལ་རབས་ལྔ་དེ་རེད། རྒྱལ་རབས་ལྔ་དེ་གི་བྲག་ཕུག་32། དེའི་ནང་ནས་ད་བྲག་ཕུག་16་ལ་དྲི་མེད་གྲགས་པ་གི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་བྲིས་ཟིག་ད་དེ་རྗེས་ལ་སུང་། སུང་དེ་960་ཐམ་པ་ནས་ད་སྤྱི་ལོ་1035་བར་དུ་བྲག་ཕུག་40་ཐམ་པ་བཞེངས་ཟིག་བྲག་ཕུག་40་ཐམ་པ་གི་ནང་ནས་བྲག་ཕུག་43་བཞེངས་ཟིག 43་གི་ནང་ནས་དྲི་མེད་གྲགས་པ་གི་མདོ་གི་བརྗོད་སྙིང་མཚོན་པ་གི་ལྡེབས་རིས་འདི་དགུ། བྲག་ཕུག་དགུ་གི་ནང་བཞེངས་ཟིག་ད་དེ་རྗེས་ལ་དེ་རེད། ད་གི་དེ་ཆི་ནི། ཤི་ཤ་ཟེར་དེ་ད་མི་ཉག་གི་སྐད་དེ་རེད། ད་དེ་གི་སྤྱི་ལོ་1036་ནས་1226་གི་བར་དུ་བྲག་ཕུག་82་བཞེངས་ཟིག་ད་དེ་རྗེས་ལ་འདི་རེད། ད་ཡོན་རེད། ཡོན་གི་སྐབས་འདི་བྲག་ཕུག་10་ཐམ་པ་བཞེངས་ཟིག་བྲག་ཕུག་10་ཐམ་པ་བཞེངས་ཟིག་ད་དེ་ག་གེ་ལོང་ན་ད་ད་གི་ཏུན་ཧོང་གི་བྲག་ཕུག་བཞེངས་ནོ་ད། དེང་སང་ད་ངོས་འཛིན་ད་ནང་ན་ལྡེབས་རིས་ཡོད་པ་དང་། དེ་ནས་ད་བྲག་ཕུག་ད་ངོས་འཛིན་གྱི་ཡོད་པའི་བྲག་ཕུག་492་ཡོད་གི། འོ་དེ་རེད། ད་དེའི་ནང་ལོགས་ནས་བྲག་ཕུག་དེའི་ནང་ལོགས་ནས་ད་ང་ཚོ་གི་ད་ངས་ད་བཤད་འདོད་པ་གི་ང་ཚོ་གི་ད་བོད་གི་བཙན་པོ་དང་། དེ་ནས་ད་བོད་གི་བཙན་པོ་དང་འབྲེལ་ཡོད་གི་ད་ད་གི་ད་ ད་ངས་སྒང་ནས་ད་གི་དྲི་མེད་གྲགས་པའི་བརྗོད་སྙིང་གི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་བྲིས་ཡོད་གི་ཟེར་གོ་ནོ་གི་དྲི་མེད་གྲགས་པ་ཟེར་གོ་ནོ་གི་འདི་ད་ཐེག་པ་ཆེན་པོ་གི་མདོ་གི་ནང་གི་ད་མདོ་གྲགས་ཅན་ཅིག་རེད། མདོ་འདི་ཡིན་ན་ཁྲི་སྲོང་ལྡེ་བཙན་གི་སྐབས་ད་ང་ཚོ་བོད་ལ་བསྒྱུར་རྒྱུ་དེ་མོ་ཟིག་རེད། དེ་ཅི་དེ་དེ་ནས་ཁྲི་སྲོང་ལྡེ་བཙན་ཁོ་རང་གི་ད་བྱ་བ་ད་ང་ཚོ་ད་ཤེས་ས་མ་ཤེས་ན་བྱ་བ་སྤྱོད་པ་ཟེར་ན་ཆོག་ཁོ་གི་མཛད་པ་དང་དེ་ནས་ད་ཐ་ན་ད་ན་བཟའ། ད་ན་བཟའ་གི་ནི་ན་བཟའ་ན་སྟངས་དང་ད་མཛད་པ་འདི་མང་ང་ཟིག་གི་སྒང་ན་དྲི་མེད་གྲགས་པ་ཟེར་གོ་ནོ་གི་འདི་གི་དྲི་མ་མེད་པར་གྲགས་པ་ཟེར། དྲི་མ་མེད་པར་གྲགས་པ་གི་ད་མཛད་པ་དང་ཧ་ཅང་ད་འདྲ་བའི་ཆ་མང་པོ་ཡོད་པ་གཅིག་བྱས། དེ་ནས་ད་དྲི་མེད་གྲགས་པ་གི་མདོ་འདི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བསྒྱུར་བ་དང་། དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མདོ་འདི་བསྒྱུར་བ་དང་མཉམ་དུ། དེ་ནས་བསམ་ཡས་གཙུག་ལག་ཁང་གི་ནང་ལ་ཡང་ད་གི་བསམ་ཡས་གཙུག་ལག་ཁང་གི་ནང་གི་ད་གི་ལྡེབས་རིས་ལ་ཡང་དྲི་མེད་གྲགས་པ་གི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་བྲིས་ཡོད་པ། དེས་མ་ཟད་དྲི་མེད་གྲགས་པ་གི་ད་སྐུ་འདྲ། ང་ཚོ་ཉེ་བའི་སྲས་ཆེན་བརྒྱད་དང་མཉམ་དུ་དྲི་མེད་གྲགས་པ་གི་སྐུ་འདྲ་དེ་འདྲའི་ཆེན་པོ་བྲིས་ཡོད་པ། སྐུ་འདྲ་ཆེན་པོ་བཞེངས་ཡོད་པ། སྐུ་འདྲ་དེ་ན་ནིང་གཞེས་ནིང་། གཞེས་ནིང་རེད། གཞེས་ནིང་ངས་ཡུལ་གི་ད་གི་བོད་ལྗོངས་སློབ་གྲྭ་ཆེན་མོ་གི་ཅིག་འབྲེལ་བ་བྱས་ནས་ད་ཁི་ག་ཆེད་མངགས་སོང་ནས་ང་དེ་འདྲ་བླངས་ཚར་བསྐུར་སོང་བ། འོ་དེ་ཅིག་སྐུ་འདྲ་དཔེ་ཧ་ལས་པ་ཆེན་པོ་འདུག་འོ་དེ་འདྲའི་གི་དེ་འདྲའི་དེ་ཡིན་པ། དེ་ནས་ད་ལྟ་གི་ཏུན་ཧོང་གི་བྲག་ཕུག་གི་ནང་ལོགས་ལ་ཡང་། དྲི་མེད་གྲགས་པའི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་ལ་ད་གི་དྲི་མེད་གྲགས་པ་འདི་གི་དྲི་མེད་གྲགས་པ་དང་འཕགས་པ་འཇམ་དཔལ་གཉིས་ཀྱི་ཆོས་ཀྱི་བགྲོ་གླེང་བྱེད་པའི་ལྡེབས་རིས་འདི་བྲིས་ཡོད་པ་གི་ལྡེབས་རིས་འདི་གི་གཤམ་ན་འོག་ན་ད་སྦྱིན་བདག་གི་སྲོལ་འདྲ་བོ་དེ། ད་ང་ཚོ་གི་བོད་གི་བཙན་པོ་གི་ད་རྒྱལ་བློན་འཁོར་བཅས། རྒྱལ་བློན་འཁོར་བཅས་ད་དྲི་མེད་གྲགས་པའི་དྲི་མེད་གྲགས་པ་གི་ཕྱོགས་ན་ད་དྲི་མེད་གྲགས་པ་དང་འཕགས་པ་འཇམ་དཔལ་གཉིས་ཀ་ཧར་ཀ་ཚུར་ཀ་ཡི་ད་ཁྲི་ཞིག་ད་ཡོད་པ་ཡིན་ན། དྲི་མེད་གྲགས་པ་གི་ཁྲི་ཡོད་ས་གི་དྲི་མེད་གྲགས་པ་གི་བཞུགས་པའི་ཕྱོགས་ལ་ཨ་ནི་ང་ཚོ་བོད་གི་རྒྱལ་བློན་རྣམ་པ་བཞུགས་བསྡད་ཡོད་པ། དེ་ནས་འཕགས་པ་འཇམ་དཔལ་གི་ཨ་ནི་བཞུགས་གནས་ཕ་ཕྱོགས་ཚ་ལ། ཕ་ཕྱོགས་ལ་དེ་ནས་ད་གི་ད་ཐང་གི་དེ་ནས་རྒྱལ་བློན་འཁོར་བཅས་བཞུགས་བསྡད་ཡོད་པ་གི་དེ་འདྲའི་གི་རི་མོ་ཡོད་པ་སྒང་ནས་དྲི་མེད་གྲགས་པ་གི་འདི་དྲི་མེད་གྲགས་པ་དང་དྲི་མེད་གྲགས་པའི་ལྡེབས་རིས་སྦྱང་དགོས་ཡ། དེ་ནས་ད་ཏུན་ཧོང་གི་བྲག་ཕུག་གི་ནང་ན་ཡང་ད་གི་དྲི་མེད་གྲགས་པ་སྦྱངས་ཡོད་པ་དང་དེའི་གི་ཕྱོགས་ན་ཨ་ནི་བོད་གི་ད་རྒྱལ་པོ་ཡོད་པ་ལ་སོགས་པ་འདི་འདྲའི་མང་ཅིག་གི་སྒང་ནས་དྲི་མེད་གྲགས་པའི་མདོ་འདི་ཏུན་ཧོང་བྲག་ཕུག་ག་རེ་ག་རེ་གི་ནང་ན་ཏུན་ཧོང་བྲག་ཕུག་གང་དང་གང་གི་ནང་ན་འདི་དྲི་མེད་གྲགས་པ་གི་སྐོར་སྦྱངས་ཡོད་པ་དེ་ལ་དོ་སྣང་བྱེད་དགོས་པ་གི་རྒྱུ་མཚན་གཅིག་དེ་དེ་རེད། དེ་ནས་ད། འོ་དེ་ནས་ད་པར་ཟིག་གཉིས་བཏང་གོ། པར་བྲིས་མ་གཅིག་ད། ད་བྲིས་མ་ཟེར་ན་ད་གཉིས་ཀ་བྲིས་མ་རེད། གཅིག་དེ་ངས་བྲིས་རྒྱུ་རེད་ཅ་གཅིག་དེ་རྒྱ་ཆེས་བྲིས་རྒྱུ་རེད། སྒང་གི་ད་གི་ད་ང་ཚོ་འབྲི་དེབ་གཅིག་གི་སྒང་ལ་གཅིག་བྲིས་ཡོད་དེ་ངས་2011གི་ལོ་ལ། ངས་ལ་དྭགས་ཀྱི་ད་གི་འདི་མཚན་ཉིད་སློབ་གྲྭ་ད་ལ་དྭགས་ཀྱི་འདི་གི་ལྕོག་ལམ་ས་ན་བ་འདུག་མཚན་ཉིད་སློབ་གྲྭ་གི་དཔེ་མཛོད་ཁང་ནང་ནས། དེ་ནས་ད་གི་འདི་ད་དེ་ཚོའི་ནང་ན་དཔེ་ཆ་རྩ་ཆེན་པོ་མང་པོ་ཡོད་རེད་ཁི་ཆོ། འོ་དེ་གི་ནང་ནས་དཔེ་ཆ་གཅིག་གི་ནང་ནས་ད་རི་མོ་འདི་བྲིས་པ་རེད། ད་འདིའི་ནང་ལོགས་ལ་བོད་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ་དེ་ད་གང་ན་ཡོད་གི་ཟེར་ན་ད་གི་ད་བི་མ་ལ་ཀིརྟི་ཟེར་གོ་ནོ་ད་ཕྱི་སྒང་ནས་བཤད་གོ་ནོ་དྲི་མེད་གྲགས་པ་ཟེར་གོ་ནོ་དེ་རེད། དྲི་མ་མེད་པར་གྲགས་པ་གི་དེ་ནས་ད་དེ་གི་ལྡེབས་རིས་གི་འོག་ན་ད་བོད་ཀྱི་རྒྱལ་པོ་ཡོད་གི་ཟེར་གོ་ནོ་ད་དེ་བྲིས་པ་རེད། རི་མོ་དེ་དེ་རེད། ད་བོད་ཀྱི་རྒྱལ་པོ་དང་རྒྱལ་བློན་རྒྱལ་པོ་དང་བློན་པོ་གི་ད་བཟོ་ལྟ་འདྲ་བོ་དེ་རེད། དེ་དེ་བྲིས་པ་རེད། ད་དེ་བྲིས་ནས་ད་འདི་གི་དེ་རྗེས་ལ་དེ་ནས་ད་གི་རི་མོ་འདི་བཙལ་ནས་ད་རི་མོ་འདི་རྙེད་པ་རེད། རི་མོ་འདི་དྲ་ཐོག་ནས་རྙེད་པ་རེད། ད་དེ་འོག་གི་ད་འོག་ན་ཚོན་མདངས་ཅན་གྱི་རི་མོ་གཅིག་བྲིས་ཡོད་པ་དེ། ཚོན་མདངས་ཅན་གྱི་རི་མོ་གཅིག་བྲིས་ཡོད་པ་འདི་ཏུན་ཧོང་བྲག་ཕུག་གི་ནང་གི་ད་བོད་ཀྱི་ད་གི་སྒང་ན་ངས་སྒང་ན་བཤད་ནོ་གི་དྲི་མེད་གྲགས་པའི་མདོ་གི་བརྗོད་སྙིང་མཚོན་པའི་ལྡེབས་རིས་གི་འོག་ན་ཡོད་ནོ་གི་ད་བོད་ཀྱི་རྒྱལ་བློན་འཁོར་བཅས་གི་ནང་གི་ད་མྱི་རེད། ད་བློན་པོ་རེད་ཟེར་གོ་ར། བློན་པོ་རེད། དེ་ནས་ད་ད་གི་འདི་དེང་སང་ད་རི་མོ་འདི་འདྲའི་འདྲ་བོ་ཅིག་བྲིས་ནས་བཟོས། ད་སྤྱིར་བཏང་ཏུན་ཧོང་གི་རི་མོ་གི་འདི་ལ་མི་སྒེར་བ་གི་རི་མོ་བྲིས་རྒྱུ་མང་པོ་འདུག་ཡིན་ནའང་འདི་ང་ཚོ་བྲག་ཕུག་ནང་ལ་སོང་ནས་ང་ཚོ་ལྟ་ཐུབ་མ་སོང་། ཏུན་ཧོང་བྲག་ཕུག་དེ་ང་2017གི་ལོ་ལ་ཏུན་ཧོང་སོང་བ་རེད། དེ་རྗེས་དེ་ད་བྲག་ཕུག་མང་པོའི་ནང་ལྟ་གི་འགྲོ་གི་ཞིག་གི་མི་འདུག་རི་མོ་དེ་ལྡེབས་རིས་བསྐྱར་གསོ་བྱེད་དགོས་རེད་ཟེར་གི་འདུག་ད་ཡང་བྲག་ཕུག་ཁ་ཤས་ཡང་ནང་ད་སློབ་ཚན་ཁོ་ཚོ་དེ་སློབ་ཚན་ཚོགས་གི་འདུག་ སློབ་ཚན་དེ་ད་ལོ་རྒྱུས་དང་དེ་ནས་ད་ལྡེབས་རིས་ལ་སོགས་པ་འདི་གི་སྒྱུ་རྩལ་ལ་སོགས་པ་འདི་གི་སློབ་སྦྱོང་དེ་སློབ་སྦྱོང་འཛིན་གྲྭ་ཡ་ཡོང་ན་ད་འཛིན་གྲྭ་དེ་ཚོགས་གོ་ནས་སྐབས་དེ་ལ་ཡང་བྲག་ཕུག་དེ་ནང་ཡང་ང་ཚོ་འགྲོ་གི་བཅུག་གི་མི་འདུག་འོ་དེ་བྱས་ནས་བྲག་ཕུག་མང་པོ་ཅིག་མཇལ་ཐུབ་ཡོད་མ་རེད། ད་གང་ལྟར་ད་ལྟ་གི་བྲག་ཕུག་འདི་ལ་མཇལ་ཐུབ་ཡོད་མ་རེད། དེ་བྱས་དུས་ད་བྲག་ཕུག་འདི་གི་ནང་ལོགས་ལ་ཡོད་པའི་ཁ་སང་དེ་རིང་གི་རི་མོ་དེ། ལྡེབས་རིས་དེ་ག་འདྲ་འདྲ་བོ་ཡོད་པ་དེ། ལྟ་ཐུབ་ཡོད་མ་རེད། ཡིན་ན་ཡང་ད་གི་ད་ཕྱི་ལོགས་ལ་དྲ་ཐོག་ལ་བཀྲམ་ཡོད་པ་གི་རི་མོ་གི་འདི་གཅིག་དེ་འདི་རེད། ད་ངའི་སྒང་ནས་རི་མོ་བྲིས་རྒྱུ་ད་འོག་གི་རི་མོ་བྲིས་རྒྱུ་འདི་ཉག་གཅིག་རེད། ཡིན་ན་ཡང་ངའི་སྒང་ནས་བྲིས་རྒྱུ་དེ་ལ་འདི་གི་ལྭ་བ་དམར་སྨུག་གོན་མཁན་འདི་གི་སྐེད་པ་གི་རྒྱབ་ལོགས་ན་ནི་གྲི་གཉིས་གྲི་ཆུང་གཉིས་གྲི་ཆུང་གཉིས་རྣོ་དམར་བཏགས་ཡོད་པ་འདི་བྲིས་མི་འདུག་བ། དེ་ནས་ད་མགོ་གི་ཅིག་ད་ག་ཟེར་བ་རེད། མགོ་གི་ལ་ཐོ་དེ་ཚོ་ལ་ད་འདྲ་བོ་ཡོད་མ་རེད། གང་ལྟར་ཀྱང་ད་ངའི་ཕུག་ན་ཕུ་རོང་རང་ཅན་ཅིག་ཡོད་པ་ད་དེ་གི་དེའི་བཟོ་ལྟ་འདྲ་བོ་ཅིག་བྲིས་ཡོད་རེད། དེ་ཅིག་དེ་ད་རི་མོ་འདི་ད་དེ་རིང་གི་ཁ་བརྡ་གི་གཙོ་བོ་འདྲ་བོ་ཅིག་རེད། དེ་ཆི་ཟིག་ཟེར་ན་རི་མོ་འདི་ལ་བཟོ་བཅོས་མང་པོ་ཅིག་བརྒྱབ་ནས་དེ་ནས་ད་ཁ་སང་དེ་རིང་ང་ཚོ་ལ་ད་ཡོད་རྒྱུ་གི་བྲག་ཕུག་ནང་གི་རི་མོ་ངོ་མ་བོ་དེ་ང་ཚོ་ལྟ་ཡ་ཡོད་མ་རེད། ད་རྒྱ་ནག་གི་བཟོ་བཅོས་བརྒྱབ་ཚར་རེད། ད་དེ་རྒྱ་ནག་གུང་ཁྲན་གི་བཟོ་བཅོས་བརྒྱབ་པ་རེད་པས། གོ་མིན་ཏང་སྐབས་བཟོ་བཅོས་བརྒྱབ་པ་རེད་ཟེར་ན་ད་དེ་བཤད་ཐུབ་གི་མི་འདུག་ཆི་ཟིག་ཟེར་ན། 1940 41 42 43། དེ་ནས་བཟུང་སྟེ་ཏུན་ཧོང་བྲག་ཕུག་གི་ད་གི་ལྡེབས་རིས་མང་པོ་ཅིག་བསྐྱར་གསོ་བྱས་ནས་རི་མོ་འདི་བྱས་འདུག་ཡང་བསྐྱར་བྲིས། དེ་ནས་ད་རི་མོ་ཁ་ཚང་ཡོད་པ་དེ་ཚོ་ཁོ་ད་གི་ད་ང་ཚོ་དེ་ཐང་ཀ་ལ་དེ་འབྲི་བྱེད་གོ་གི་ད་གི་རས་གཞི་ཅིག་ཡོད་པ། རས་གཞི་དེ་སོང་རྩི་ལ་རི་མོ་གི་རྩི་ལ་བཞག་དེ་ནས་རི་མོ་ཁུ་གི་ལྡེབས་རིས་གི་སྒང་ལ་རི་མོ་གང་ཡོད་པ་དེ་རས་གཞི་གི་སྒང་ལ་ཇི་མ་ཇི་བཞིན་ཕབ་ནས་ད་རི་མོ་ཚུར་བྲིས་ནས་ཟེར་གི་རེད། དེ་འོ་དེ་བྱས་ནས་དེ་འདྲའི་གི་ད་ཅིག་དེ་ནས་ད་རི་མོ་ཅིག་ད། ས་སེར་ཉམས་ཆག་སོང་ད་ནི་དུས་ཚོད་བཟོ་བཅོས་རྒྱག་ཡ་དང་། དེས་མ་ཟད་ད་གི་ནང་ལོགས་གི་ད་རྐང་བཙུགས་ནས་རྐང་བཙུགས་ནས་རི་མོ་ལ་ཡོད་པ་དེ་མེད་པ་བཟོས་ནས་གཏུབ་ནས་གཙང་མ་བཟོས་ནས་ཚོན་གི་སུབ། དེ་ནས་དེ་དེའི་ཕུ་བ་ཡང་ཅིག་གཞན་པ་འདྲ་བྲིས་བཞག་ས་འདི་འདྲའི་གི་ད་མང་པོ་ཅིག་ཡོད། ད་དེ་ངས་འོག་ནས་པར་བཏང་གི་བཏང་གི་བཤད་དགོས། འོ་བྱས་ཙང་ད་གི་རི་མོ་འདི་གཉིས་ད་གི་ཏུན་ཧོང་གི་འདི་གི་བྲག་ཕུག་གི་ནང་ལ་ཡོད་ནོ་གི་ཡང་རྒྱལ་བློན་གི་འཁོར་གཅིག་གི་ད་འདི་གི་རིམ་པ་འདི་གཅིག་རེད། འདི་རི་མོ་འདི་ཡོད་ས་གི་བྲག་ཕུག་ཨང་། ཨ་རེད། ངས་འདི་གཅིག་བྲིས་ཡོད་ད། དེ་ཨང་གྲངས་དེ་འདི་གཅིག་བྲིས་ཡོད་ད། 138 གི་དེ་མ་རེད། 220 ཐམ་པ་གི་ནང་རེད། 220 ཐམ་པ་གི། ཨོ་220 ཐམ་པ་གི་ནང་གི་དེ་ཡིན་ཟེར་དུ་ཟེར་གི། ཨོ་ཡ་ད་འདི་རེད། ད་འདི་རི་མོ་གཉིས་བཏང་ཡོད་པ་འདི་རེད། རི་མོ་གཉིས་ཀྱི་ནང་གི་སྔ་མ་བོ་དེ་ཁོ་དེ་ད་ད་གི་དྲི་མེད་གྲགས་པ་ད་སྒང་ན་བཞུགས་ཁྲི་ད་བཞུགས་ཁྲི་ད་གི་ང་ཚོ་ན་ད་གི་མདུན་ཅོག་ཙིག་གེ་ཟིག་ཅིག་འདི་ག་ཟེར་དགོས་རེད། སྨུག་ནག་འདྲ་བོ་ཅིག་ཡོད་པ་དེ་རེད། སྨུག་ནག་འདྲ་བོ་ཅིག་ཡོད་པ་དེ། དེ་ནས་ད་དེ་གི་བཞུགས་ཁྲི་སྒང་ན་བཞུགས་བསྡད་ནོ་དེ། དྲི་མ་མེད་པར་གྲགས་པ་ཟེར་གི་ནོ་གི་ད་གི་བྱང་ཆུབ་སེམས་དཔའ་དེ་རེད། ད་དེ་གི་འོག་ན་མགོ་ལ་གདུགས་བཟུང་བསྡད་ནོ་གི་གདུགས་བསྐོར་བཞག་ནོ་གི་དེ་གི་འོག་གི་ད་འདྲ་གཉིས་པ་མོ་གི་ནང་ན་ཡོད་ནོ་གི་ད་དེ་དེ་གི་ཅི་ཆེ་དང་སོང་འདྲ་གཉིས་པ་མོ་གི་ནང་ན་ཡོད་ནོ་གི་ད་ང་ཚོ་ན་ཡོད་ནོ་ད་གདན་ཡ་ར་གདན་ཁ་ཤས་ཅིག་བརྩེགས་དང་དེའི་ཐོག་ན་ཡོད་ནོ་དེ་ད་བོད་གི་བཙན་པོ་ཡིན་ཟེར་གོ་རེད། ད་བོད་གི་བཙན་པོ་ཡིན་པ་ལ་ད་འདི་གི་ལྡེབས་རིས་འདི་ད་དེང་སང་བྲག་ཕུག་ནང་ན་ཡོད་ནོ་དེ་འདི་ཡིན་ཟེར་གོ་རེད། ཡིན་ནའང་ད་ང་རང་ཕུག་ལ་སོང་བའི་སྐབས་ལ་ད་ང་རང་གི་དངོས་སུ་མཇལ་མ་སོང་ཟེར་དེ་ཡིན། ཡིན་ནའང་ད་ཁོ་ཚོས་བཤད་འདི་གི་ཁོ་ཚོས་བཤད་ན་ད་དེང་སང་ཡོད་པའི་བྲག་ཕུག་ནང་གི་རི་མོ་དེ་འདི་ཡིན་ཟེར་གོ་རེད། ད་འདི་ཡིན་དང་ན་ད་འདི་ང་ཚོས་འདི་ག་ཅིག་བལྟས་ན་ཨོ་ད་བ་ཀ་རི་མོ་ཞིག་གི་རྙིང་པ་ད་སྔས་མ་གི་རི་མོ་ལོས་ཡིན་བསམ་བསམ་འདྲ་བོ། ད་འདི་ག་ལ་ཀ་གི་ཅིག་ཆི་ཟེར་གོ་འདྲ་ཚོན་ཁ་ཤས་རྩི་ཁ་ཤས་བཏགས་གི་བཞག་ནས་དེ་བྱས་ནས་དེ་བྱས་ཡོད་རེད། ད་གི་འདི་བྱས་ནས་ཚོན་ཙིག་ཟིག་བཏགས་ད་སུ་བཏགས་བཏགས་ད་ནོ། ད་ཁ་ཤས་ཁ་ཤས་གསལ་བོ་ཅིག་ཁ་ཤས་ཁ་ཤས་མི་གསལ་བ་ཅིག་ཁ་ཤས་ཁ་ཤས་རྦད་དེ་མི་གསལ་བ་འདྲ་བོ་ཅིག་བ་ཀ་གཅིག་ག་མི་གསལ་ནི་བྱས་ནས་དེ་ག་བཟོ་བཅོས་དེ་དེ་བརྒྱབ་ཡོད་རེད། དེ་ནས་ད་ད་གི་འདྲ་དང་པོ་གི་ནང་ནས། ཨོ་རེད། ཨོ་དེ་ནས་ད་འདྲ་དང་པོ་གི། ད་འདྲ་དང་པོ་གི་ནང་ནས་རིག་གི་རེད། འདྲ་དང་པོ་གི་ནང་ནས་ད་གི་བཙན་པོ་ཡིན་ཟེར་གོ་ནོ་གི་དེའི་རྒྱབ་ལོགས་ན་གདུགས་བསྐོར་ནི་ཟེར་གོ། དེའི་རྒྱབ་ལོགས་ན་ད་ལྭ་བ་སྨུག་ནག་གོན་ནི་གཉིས་ཡོད་གི། དེའི་གི་ཚུར་ར་ཚུར་ཕྱོགས་ཚ་ན་ད་ལྭ་བ་དཀར་དཀར་གོན་ནི་ཟེར་གོ་གི། ལག་གཅིག་བཟུང་ད་གི། སྡེར་མ་ཟིག་གི་ནང་གཅིག་བཟུང་ད་གི། དེ་ནས་ད་དེའི་རྗེས་ལ་ད་གཞན་པ་གི་ཅིག་ད་སྤྱིར་བཏང་གི་ང་ཚོ་ཅིག་ག་ཟེར་གོ་རེད། ལྭ་བ་རིང་ང་གོན་ད་ནོ་གི་ད་མྱི་ཚོགས་མང་ང་ཟིག་ཡོད་ནོ་ཅན་གོ་དེ་རེད། དེ་འདྲའི་གི་རི་མོ་གི་རྣམ་པ་ཅིག་ཟིག་ཡོད། ད་ཡིན་ནའང་འདི་ང་ཚོས་འདི་ག་ཅིག་བལྟས་ལོང་ན་འོ་ད་ཏུན་ཧོང་བྲག་ཕུག་ནང་གི་ད་གི་བཙན་པོ་གི་ལྡེབས་རིས་ངོ་མ་བོ་ད་འདི་རེད་ཟེར་རྒྱུ་མ་གཏོགས་གཞན་ ད་དོགས་པ་ལ་ཡོད་ནི་མ་རེད། འདི་ག་བལྟས་ན་ད་སྒོ་རྙིང་པ་ཧ་ཅང་རྙིང་པ་ཡིན་ད་ག་ཡིན་ན་ཡང་ད་རི་མོ་འདི་ལ་བཟོ་བཅོས་རྒྱག་བཞག་གི་ཟེར་ད། རི་མོ་འདི་བཟོ་བཅོས་རྒྱག་པ་མ་ཟད་བཙན་པོ་གི་ཕྱག་གཡས་པ་གི་ད་ཕུ་རུང་ང་ཚོ་ད་ཕྱག་གཡོན་པ་གི་ཕུ་རུང་དེ་རང་ང་ཡེ་ད་ནོ་མ་ར་ལ་གི་ལ་རང་གི་འདབས་ཁར་ཁ་རྩེ་ལས་ད་ནོ་གི་དེ་གི་རྣམ་པ་དེ་གསལ་བོ་རེད་ག་ཡིན་ནའང་ད་ཕྱག་གཡས་པ་གི་ཕྱག་དེ་ཕུ་རུང་ད་ང་ཚོ་ཡིན་ར་ཕུ་རུང་དེ་ཕུ་རུང་གི་སྣེ་མོ་ལག་ཁུག་ཧང་དང་དེ་ནས་ད་ཕྱག་གཡས་པ་དེ་གི་ནང་ལ་ད་ང་ཚོ་ཅིག་སྤོས་ཕོར་འདྲ་འདྲ་ད་སྤོས་བླུགས་ས་གི་སྣོད་དེ་མོ་སྒོར་སྒོར་འདྲ་འདྲ་མེ་ཏོག་གི་བཟོ་ལྟ་འདྲ་འདྲ་དེ་མོ་གི་སྤོས་ཕོར་ཅིག་ཟིན་བསྡད་ཡོད་གི་དེ་འདྲ་ཅིག་བྲིས་ཡོད་རེད། ད་དེ་རྫུན་མ་བྲིས་རེད། ད་དེ་རྫུན་མ་དེ་སུས་བྲིས་རེད། དེ་ག་དུས་བྲིས་རེད་ཟེར་བ་ཡིན་ན། ད་ངས་ད་ཕྱི་བཤད་ནོ་དེ་ཏུན་ཧོང་གི་ལྡེབས་རིས་ལ། 1941 42 ནས་བཟུང་སྟེ་ད་56 55 གྲངས་དེ་ནས་ད་66 གྲངས་རིག་གནས་གསར་བརྗེ་གི་སྔོན། དེའི་བར་དེ་བར་དུ་ད་བཟོ་བཅོས་རབ་དང་རིམ་པ་མང་པོ་ཅིག་བརྒྱབ་ཡོད་རེད། ད་དེའི་རྗེས་ལ་ཡང་བསྐྱར་ད་དེ་80 གྱ་གྲངས་ནང་ལ་ཡང་བསྐྱར་དེ་ཅི་ན་ཡང་བསྐྱར་ད་ཁོ་ཏུན་ཧོང་བྲག་ཕུག་ལ་ཡང་བསྐྱར་ད་བསྐྱར་གསོ་མང་པོ་ཅིག་བྱས། དེ་ནས་ད་ཕྱི་ལོགས་སྔས་མ་ཡིན་ན་ད་བྲག་ཕུག་བས་ད་ང་ཚོ་རང་ཅིག་སྐར་ཁུང་སྐེད་པ་འདྲ་བོ་བྱས་ནས་ད་སྐར་ཁུང་འདྲ་བོ་བྱས་ནས་ད་ཡོད། ད་ཡིན་ནའང་དེང་སང་དེའི་ཕྱི་ལོགས་ཚང་མ་རྩིག་པ་བརྒྱབ་ནས་རྩིག་པ་མར་ཕྱི་ལོགས་མར་བསྣུར་ནས་རྩིག་པ་བརྒྱབ་ནས་ད་སྐེད་པ་གི་ངོས་ན་བྲག་འདྲ་བོ་སྐེད་པ་གི་ངོས་ན་ནོ་རི་མོ་ཚང་མ་ཁང་པ་བཟོས་ལ་ཁང་པ་གི་ནང་ལོགས་ཡར་བཅུག་ནས་སྒོ་སྤེལ་ནས་སྒོ་ཨང་གྲངས་བརྒྱབ་ནས་དེ་བྱས་བཞག་པ་རེད། ད་སྔས་མ་ཡིན་ན་འདུག་ག་ཧ་དེ་དང་ན་རང་ལུང་བ་གི་སྐེད་པ་ངོས་ཚང་མ་ད་རི་མོ་གི་གང་ད་ནས་ད་དེ་གི་ད་བར་བར་ན་ད་ནི་བྲག་ཕུག་གི་བཞག་ནས་ད་བྲག་ཕུག་གི་ནང་ལོགས་ན་ད་ལྡེབས་རིས་ལ་སོགས་པ་ཡོད་ནས་ད་ནི་སྐེད་པ་གི་ཕྱི་ལོགས་གི་སྐེད་པ་གི་སྐེད་ངོས་ཚང་མ་ལྡེབས་རིས་གི་གང་ད་ནས་དེ་མོ་རེད། སྔས་མ་ཡིན་ན། ད་དེ་སྔས་ན་ཡ་ད་ཧ་གོ་མ་རེད། འོ་དེ་རེད། དེ་ཅི་དེ་ད་ཁོ་ལྡེབས་རིས་མང་པོ་ཅིག་དེ་ག་ཡང་ནང་ང་ལངས་ང་ཁང་པ་གི་ནང་ང་ལངས་ནས་དེ་ཅི་ཡོད་རེད། ད་དེ་སྐབས་ཐོག་ཡིན་ན་ད་འགྱུར་བ་ད་མང་པོ་ཅིག་ཐེབས་ཡོད། ད་ད་ལྟ་གི་ང་ཚོ་གི་བཙན་པོ་ད་འདི་ག་འདི་གི་རི་མོ་ལྡེབས་རིས་འདི་ཅན་གོ་འདི་ལ་རྐང་བཙུགས་ནས་ད་སུབ་ནས་བཟོ་བཅོས་རྒྱག་ཡོད་པ་དེ་ཁོ་བཟོ་བཅོས་རྒྱག་དགོས་གི་མ་རེད། སྔས་མ་གི་འདི། པ་ད་རི་མོ་གསལ་གསལ་ཐང་ཐང་ཡོད་རེད། གསལ་གསལ་ཐང་ཐང་དེ་སུབ་ནས་བཟོ་བཅོས་རྒྱག་དེ་ནས་གསལ་བོ་ཡོད་པ་དེ་མི་གསལ་བ་བཟོས་ནས་ད་ཅིག་གནའ་ཉམས་དོད་པོ་ཟེར་གོ་ར། ད་གནའ་ཉམས་དོད་པོ་འདྲ་བོ་བཟོས་ནས་ད་དེ་རྫུན་མ་འདྲ་བོ་བཟོས། དེ་ནས་ད་མ་ར་ད་འདི་ཅི་ཡོད། ད་དེ་རྒྱ་གུང་ཁྲན་གྱིས་བཟོས་པ་རེད་པས། དེ་སྔོན་གྱི་གོ་མིན་ཏང་སྐབས་ལ་བཟོས་པ་རེད་ཟེར་ན་ད་དེ་ཧ་གོ་མི་འདུག་ཟེར་དེ་གཅིག་རེད། དེ་ནས། ཨོ་དེ་ནི་ད་དེ་རེད། ད་ད་གི་བཙན་པོ་གི་གཞུག་ན་ཡོད་ནོ་གི་ད་གི་ལ་བ་གདུགས་བཟུང་ནོ་དེ་ཅིག་དེའི་རྒྱབ་ལོགས་ན་ཡོད་ནོ་གི་གོན་རྒྱུ་ཙི་གེ་ཟིག་སྨུག་ནག་གོན་ད་ནོ་དེ་གཉིས་ཀ་ཙི་ཙི་གི་དེ་ཅིག་ད་དེའི་རྒྱབ་ལོགས་གི་དེ་ན་ད། ད་ཁོ་གི་ལྡེབས་རིས་ངོ་མ་བོ་གི་ན་དེའི་རྒྱབ་ལོགས་ན་ད་བཙན་པོ་གི་ད་སྐུ་སྲུང་དམག་ཡོད་རེད། སྐུ་སྲུང་དམག་དྲུག་བདུན་ཅིག་ཡོད་རེད་ད། ད་དེ་སྐུ་སྲུང་དམག་ཡིན་པ་དང་ཁྲབ་རྨོག་གོན་བསྡད་ཡོད་པ་དེ་གསལ་བོ་མཐོང་གི་རེད། ཡིན་ནའང་ད་དེ་ཚང་མ་ཆ་ཚང་སུབ་བཞག་ད་མྱི་གཅིག་ལ་ལྷག་ཡོད་མ་རེད། ཆ་ཚང་སུབ། དེ་ནས་ད་ལ་རིང་བ་གོན་ད་ནོ་གི་ཅིག་གོས་རིང་བ་གོན་ད་ནོ་དེ་མོ་གི་ད་རྒྱ་མི་ཡིན་ན་ད་ཡུ་གུར་བ་ཡིན་ན་ཆི་ཟིག་ན་དེ་མོ་རིང་བ་ཅན་དེ་མོ་དག་རྒྱ་གི་ཅིག་ང་ཚོ་དེང་སང་རྒྱ་གི་གློག་བརྙན་ནང་ན་ནོ་དོ་ལུག་པ་ཟེར་གྱི་དག་ལ་དེའི་ཚིག་འདྲ་བོ་དེ་མོ་དེ་མོ་དེ་མོ་སྦྱངས་ནས་ད། དེ་ཅི་བྱ་བ་ད་སྐུ་སྲུང་དམག་ཚང་མ་སུབ་ཚར་རེད། འོ་ད་དེ་ང་ཚོ་གི་རི་མོ་ལ་རྐང་བཙུགས་ནས་ད་གཏོར་བཤིག་བཏང་ཡ་གི་གནས་ཚུལ་གཅིག་དེ་རེད། ད་དེ་ཡང་ངས་དེ་རིང་གི་ད་འདི་ལྡེབས་རིས་འདི་བཤད་དགོས་ཡ་གི་རྒྱུ་མཚན་གི་ད་གནད་འགག་འདྲ་བོ་གནད། ཨོ་ཡ་ད་འདྲ་གཅིག་བཏང་ཞོག་ད་རི་མོ་བྲིས་མ་གཅིག་བཏང་ཞོག་ད་ང་རང་ལག་འདི་ནར་བ་གི་རི་མོ་ཚོ་རྩ་ཏག་ཏག་བྲིས་ཞོག་ནི་རེད། ཨོ་ཙི་གི་དེ། ད་འདི་གི་རི་མོ་འདི་གྲུ་བཞི་གཅིག་གི་ནང་ན་རི་མོ་གཉིས་གཉིས་ཡོད་རེད། གྲུ་བཞི་སྔོན་མོ་གི་ནང་ན་ཡོད་ནོ་དེ། ད་ད་ཕྱི་སྒང་ན། རྒྱབ་ན་གྲི་ཆུང་སྣོལ་མ་བྱས་ནས་བཏགས་བསྡད་ཡོད་པ་གི་དེ་གི་རི་མོ་དེ་རེད། ད་དེ་རྫུན་མ་རེད། རི་མོ་དེ་རྫུན་མ་རེད། ད་རི་མོ་དེ་གི་དེ་བཟོ་བཅོས་གང་བྱས་ཡོད་རེད་ཟེར་ན། རི་མོ་དེ་དངོས་གནས་ཡིན་པ་ལ། ད་ཕུ་རུང་གཉིས་ཀ་ཧ་ནང་ཚང་མ་ཕུ་རུང་གཉིས་ཀ་རིང་ང་ཅན་ཡིན་པ་ལ། སྐག་གྲི་རིང་ང་ཟིག་བཏགས་བསྡད་ཡོད། ད་ང་ཚོ་གྲི་རིང་གཅིག་བཏགས་བསྡད་ཡོད་རེད། ད་གྲི་རིང་དེ་སུབ་ཚར་རེད། རི་མོ་འདི་གི་ནང་ལོགས་ནས་གྲི་རིང་དེ་སུབ་ཚར་རེད། རི་མོ་རྫུན་མ་ད་རྫུན་མ་ཟེར་ན་ཅིག་གི་རྗེས་ལ་རི་མོ་ངོ་མ་བོ་གི་སྒང་གྲི་རིང་བཏགས་ད་ནོ་དེ་སུབ་ཚར་རེད། ད་གྲི་རིང་དེ་ད་ལྟ་ཁོ་གི་ལུང་ཐག་དེ་ཚོ་མ་ར་ཙིག་ཟིག་གནས་རིས་ད་ནོ་དེ་མོ་གི་དེ་ཅིག་ཡོད་རེད། བཟོ་ལྟ་ཅིག་ཡོད་རེད། དེ་སུབ་ཚར་རེད། སུབ་ནས་ད་སྐག་ད་གི་གྲི་ཆུང་དེ་མོ་གཉིས་ད་སྣོལ་མ་བྱས་ནས་བཏགས་བསྡད་ཡོད་དེ་རེད། ད། གྲི་ཆུང་དེ་ཡང་ཁོ་རང་རང་ཅིག་ད་འདི་རི་མོ་བ་གི་ཧ་ཅང་ཤེས་ནི་ཟིག་རེད། ང་ཚོ་བོད་གི་རི་མོ་ཤེས་ནི་ཟིག་ལ་ཡིན་འདོད་ཀྱི་གི་དེ་མོ་ཟིག་དེ་ཆི་ཟིག་ཟེར་ན། ཁོ་གི་རྒྱབ་ལོགས་ད་ངས་སྒང་ནས་བཏང་ནོ་གི་དེ་རེད། རི་མོ་སྒང་ནས་གྲི་ཆུང་སྣོལ་མ་བཏང་ནོ་དེ། དེ་གི་གྲི་ཆུང་དེ་ཡག་པོ་ཅིག་ལྟ་ཡག་ཅིག་ད་ང་ཚོ་ཆུང་དུས་ན་ང་རང་ཆུང་དུས་ན་ང་ཚོའི་ནང་ལ་གྲི་དེ་འདྲ་ཡོད་རེད། གྲི་ད་དེ་ང་ཚོ་དེ་འདི་ག་ས། གཅན་ཚ་གཡས་གཡོན་དུ་ལ་མང་པོ་ཡོད་རེད། དེ་ནས་ད་གི་ཁྱི་ཨ་ཁོག་དེ་ནས་ཡར་མཚོ་སྔོན་པོ་གཡས་གཡོན་དེ་རེད། དེ་རེད། ང་མཚོ་སྔོན་པོ་ཚ་མཚོ་ཁ་དེ་རེད། དེ་རེད། ངས་ད་གི་ང་ཚོ་འབྲོག་པ་དེ་ཚོའི་ནང་ལ་གྲི་འདི་འདྲའི་མཐོང་མྱོང་ཡོད། གྲི་ད་གི་མགོ་ཡང་ཆེན་པོ་མེད་ནས་ད་ཡུ་བ་ཡང་ཁོ་ཏག་ཏག་ནས་དེ་ཡུ་བ་དེ་ཡུ་བ་རིམ་པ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 ་ལ་ཆ་ཆ་ཡི་ད་ནས་དེ་མོ། དེ་འདྲའི་གི་གྲི་དེ་འདྲའི་མང་པོ་ཡོད། ད་དེ་ཨ་ན་མ་ན་ཁོ་གི་གྲི་དེ་དེ་འདྲའི་འདྲ་བོ་ཅིག་བྲིས་འདུག་བོད་གི་འདི་ལ་ཅིག་ཅ་ལག་ར་འདི་མོ་ལ་ཅིག་རྒྱུས་ཡོད་ནི་གི་ད་བཟོ་བཅོས་བྱེད་མཁན་དེ་ད་དེ་མོ་དེ་མོ་ཟིག་རེད། དེ་གཅིག་བྱས། དེ་ཡིན་ད་དེ་རྒྱབ་ལོགས་ན་མགོ་ལ་ལྡེ་སྐོར་ཡོད་པ་གི་གཉིས་ཡོད་རྒྱུ་དེ་རེད། ད་ངོ་མ་དེ་ཡིན་ན་ད་བཙན་པོ་གི་ད་བོད་གི་བཙན་པོ་གི་དེ་རེད། ལྡེབས་རིས་དེ་རེད། ད་ངོ་མ་གི་ངོ་མ་ཟེར་ནོ་དེ་གི་ནང་ལོགས་ལ་རི་མོ་དེ་ཕུ་རོང་ཨ་ནང་ཚང་ནང་གཉིས་ཀ་རང་ང་ཡི་དང་དེ་རེད། ཕུ་རོང་གཡས་པ་དང་གཡོན་པ་གཉིས་ཀ་རང་ང་ལ་བ་གི་མ་ཐང་བྲིས་ད་ནོ་དེ་རེད། མགོ་གི་གདུགས་གི་ཡུ་བ་དེ་ཡང་འོག་ནས་ཡར་ར་དེ་བྱས་ནས་ད་ལྟ་གི་གདུགས་གི་ནང་ལོགས་ནས་གདུགས་གི་ནང་ལོགས་གི་དཀྱིལ་ནས་མར་ར་ཙིག་ཟིག་ཡོང་དང་དེ་ནས་ཚུར་ར་གུག་གུག་བྱས་ནས་དེ་ནས་རྒྱབ་ལོགས་ཚུར་ར་ད་འདི་ག་ཟིན་གྱི་གུ་དེ་ག་ད་ནོ་གི་དེ་གི་དེ་རེད། ད་དེའི་རྒྱབ་ལོགས་གི་ད་ཇོ་རྒྱལ་གསུམ་པ་ཟེར་ནོ་གི་རི་མོ་དེ་གི་གདན་གི་ཐོག་ན་ནོ་གི་དེ། ད་ངས་ད་ཤི་ཤི་ནོ་དེ་རེད། ལག་གཡས་པ་ལ་ཕུ་རོང་དེ་ཡར་ར་ལག་ཁ་ཡར་ར་འཕངས། དེ་ནས་ལག་གཡས་པ་ལ་ཕུ་རོང་དེ་སྤོས་ཕོར་ཅིག་ཟིན། དེ་ནས་གདུགས་དེ་ཡང་མགོ་ནས་མར་ར་ད་ནེར་ད་ནོ་གི་དེ་ཅིག་དང་དེ་རེད། དེ་ནས་ད་གི་དབུ་ཞྭ་གི་འདི་ན་དབུ་ཞྭ་གི་རྒྱབ་ལོགས་སྣ་ཚུར་འདྲ་བོ་ཅིག་རྒྱབ་ལོགས་ཧ་ར་རྒྱང་ཡི་ད་གི། ད་གི་རི་མོ་རྫུན་མ་དེ་ད་རྫུན་མ་དེ་ཡིན་ན་ཇོ་རྒྱལ་གསུམ་པའི་རི་མོ་དེ་ཡིན་པ་ཡིན་ན། ངོ་མ་དེ་ཡིན་ན་སྣ་ཚུར་འདྲ་བོ་དེ་ད་གི་ངས་སྔོན་ན་རི་མོ་བྲིས་སོང་ན་ངོ་མ་ཟེར་ནོ་དེ་གི་དེ་ཨ་ན་མ་ན་དེ་ག་ད་བ་རེད། ད་འདི་གི་ལ་ཐོ་ད་ལ་ཐོ་ཟེར་ན་ཆེ་གི་ད་གི་འདི་གི་ག་ས་དགེ་འདུན་ཆོས་འཕེལ་གི་ད་གི་འདི་གི་དེབ་ཐེར་དཀར་པོ་གི་ནང་ན་ཡང་སྲོང་བཙན་གི་ད་གི་དར་དམར་པོ་གི་དེ་ནས་ལ་ཐོ་ཞིག་ཡོད་ཟེར་ནོ་གི་དེ་གི་ད་ལ་ཐོ་ཟེར་གི་ཅི་ར། ད་ཁོ་སྲོང་བཙན་ཡིན་ན་ལ་ཐོ་ཡིན་གྱི་ར། ད་དེ་རྗེས་གི་དེ་མོ་དེ་ཡིན་ན་ད་ལ་ཐོ་ཞིག་ཡོད་མེད་གང་ཞིག་རེད། གང་ལྟར་ཀྱང་འདི་གི་བཙན་པོ་གི་འདི་གི་འདི་སྣ་ཚུར་མཁན་རྒྱབ་ལོགས་ཡོད་མ་རེད། སྣ་ཚུར་མེད་པ་དེ་ཆི་ཧ་གོ་གི་ཟེར་ན། ཕྱོགས་གཅིག་ནས་རི་མོ་ཁོ་རང་རི་མོ་ངོ་མ་གི་སྒང་ན་སྣ་ཚུར་ཡོད་མ་རེད། ཕྱོགས་གཉིས་ནས་ད་ལྟ་གི་ན་ནང་རྗེས་ནང་ལེབ་ཁོག་ནས་རྙེད་ནོ་གི་རྡོ་གི་ལ་ཀ་བརྐོས་བཞག་ནོ་གི་ད་གི་བཙན་པོ་གི་ད་འདི་དབུ་ཐོ་ད་གི་ལ་ཐོ་ཅན་གི་ནི་བོད་གི་བཙན་པོ་གི་ལྡེབས་དེ་རྡོ་བརྐོས་གི་འདི་ཅིག་རྙེད་ཡོད་པ་དེའི་སྒང་ནས་གསལ་བོ་ཧ་གོ་གི་རེད། བྱས་ཙང་ད་གི་ངས་ལེབ་ཁོག་གི་དེ་བཏང་ཡོང་གོ། དེ་གི་འདྲ་ཅིག་བཏང་ཡོང་གོ། ད་ངས་འདི་འདྲ་བཏང་གི་བཏང་གི་མ་བྱས་ན་ངས་འདི་བྱེད་ས་མི་འདུག་པ་ཝར་པོའིན་ཊི་འདྲ་བོ་ཅིག་ད་ང་ཚོ་འདི་མཉམ་མཐུད་འགྲོ་ཡོད་ན་པ་ཝར་པོའིན་ཊི་འདྲ་བོ་ཟིག་དེ་འགྲེལ་བཤད་རྒྱག་གི་རྒྱག་གི་སོང་འགྲིག་གི་འདུག་ད་དེ་མ་གཏོགས་འདིའི་ནང་པར་མང་པོ་ཅིག་མ་བཏང་རང་བཏང་འདྲ་བོ་ཅིག་རེད་ཤག་པར་མ་བཏང་ན་ཡང་ངོ་འཕྲོད་གི་མི་འདུག་ཨོ་དེ་ཅིག་ད་ངས་པར། ཨོ་ཡ་ད་འདི་རེད། བཙན་པོ་གི་ད་གི་ལེབ་ཁོག་གི་འདི་གི་བཙན་པོ་གི་རྡོ་བརྐོས་ཡིན་ཟེར་གོ་ནོ་གི་དེ་གི་གན་དེ་རེད། ད་ལ་བ་གི་གོང་བ་གི་སྐད་ད་དེ་ནས་ད་ཡར་ལ་ཐོ་ཡར་ཡར་ཙོག་ཙོག་ཡི་ད་ནོ། དེ་ནས་ད་ཧ་ནང་ཚུ་ནང་གི་ད་རྣམ་འཇོག་གི་ཟེར་གོ་ནོ་ད་གཉན་མཆོག་གི་གན་གི་གན་ན། ད་གི་ཇོ་རྒྱལ་གསུམ་པ་གི་རི་མོ་གི་ནང་བཞིན་སྣ་ཚུར་འདྲ་བོ་ཅིག་རྒྱབ་ལོགས་ནེར་བསྡད་ཡོད་པ་གན་མ་ཡིན་པ་ཅིག་ནས། འཇམ་པ་གང་མ་ར་འདི་ག་རྣ་མཆོག་གི་ལ་ཀ་མ་ར་འདི་ག་ག་ཡི་ད་ནོ་གི་གན་ད་འདི། རྣ་མཆོག་གི་ལ་ཀ་ག་ད་ནོ་ཅན་གོ་ལ་ཐོ་འདི་ཅན་གོ་འདི་གི་རིགས་འདི། མངའ་རིས་གི་ད་གི་ང་ཚོ་འདི་གི་ཐོ་ལྡིང་ད་འཁོར་ཆགས་ད་ད་འདི་གི་ད་གི་རྟ་ཕོ་ཅན་གོ་འདི་གི་ལྡེབས་རིས་གི་ནང་ན་ལ་ང་ཚོ་མཐོང་རྒྱུ་ཡོད། ཡིན་ནའང་ད་ཚང་མ་ཚང་མ་བཤད་བསྡད་ན། པར་དང་ཡང་ཚང་མ་ཚང་མ་བཤད་བསྡད་ན་པར་འདི་རེད། རང་རྙོག་སོང་ནོ་མ་གཏོགས་ད་གང་ལྟར་ཁོ་འདི་འདྲི་ཅིག་གི་ཁོ་ར་འཕྲོད་ཐུབ་གི་རེད། ད་དེ་རེད། བཙན་པོ་གི་ལྡེབས་རིས་དེ་ཕུགས་གི་སྒང་ལ་བསྒྱུར་བཅོས་བཏང་ཡོད་པ་དེ། ད་ངས་འདི་རྗེས་ལ་ངས་པར་ཅིག་བཏང་ཡོང་གོ། ད་གི་བསྒྱུར་བཅོས་མ་བཏང་བའི་ད་པར་ངོ་མ་བོ་དེ་བཏང་ཡོང་གི་རེད། ད་དེ་ཅིག་གཟིགས་ན་ད་ཧ་གོ་གི་རེད། ད་ཕྱི་སྒང་ན་རི་མོ་བྲིས་བཞག་ནོ་དེ་ངས་གསལ་བོ་ཡོང་ཡག་གི་ཆེད་དུ་ད་བྲིས་རེད། ད་འདི་པར་འདི་ཁོ་རང་པར་སྤྱིར་བཏང་གི་ཁོ་དེ་མོ་ཟིག་མི་ཟ་གི། ང་རག་རྒྱུ་གི་པར་འདི་དེ་མོ་ཟིག་མི་ཟ་གི། དེ་ད་ངས་རང་ཁོ་འདྲ་བོ་འདྲ་བོ་ཅིག་བཟོ་ལྟ་འདྲ་བོ་ཐོན་ཡག་གི་ཆེད་དུ་རི་མོ་ཅིག་བྲིས་ནས་དེ་བྱས་ནོ་དེ་རེད། ད་ངོ་མ་བོ་དེ་འདི་རེད། བཙན་པོ་ཕུ་རོང་ཧ་ནང་ཚུ་ན་ཕུ་རོང་རང་ང་ཡོད་བ། དེ་ནས་ད་དབུ་ཞྭ་དང་དེ་ནས་ད་དབུ་ཞྭ་གི་ཧ་ནང་ན་ད་རྣ་མཆོག་མར་བཀབ་ཡི་བསྡད་ནོ་གི་དེ་རྣ་མཆོག་གི་སྒང་མར་བཀབ་བསྡད་ནི་རེད་མ་གཏོགས་རྒྱབ་ལོགས་ཧ་ར་འདི་ཅིག་མེད་པ། དེ་ནས་བཙན་པོ་ཡིན་ན་བཙན་པོ་གི་སྐྲ་དེ་འདི་ག་ཧ་ར་སྐྲ་རང་ཧ་ལས་ད་ང་ཚོ་རྡ་རམ་ས་ལ་སྔས་མ་ང་ཚོ་ས་ལེ་རྒྱ་ཁྲ་ཐིག་འདི་ག་རང་སྐྲ་འདི་ག་ཧ་ར་རྒྱབ་ལོགས་ཧ་ར་འདི་ག་ཧང་དང་དེ་ནས་ད་ཙི་ལ་ཀ་དབུ་ཞྭ་དེ་གོན་འདི་རུ་དེ་གཅིག་བྱས། དེ་ནས་ད་པར་གཉིས་པ་མོ་དེ་ད་ངས་ད་ཕྱི་སྒང་ན་རི་མོ་བྲི་རྒྱུ་གི་སྒང་ན་གྲི་རང་ང་ཏག་ཏག་གི་ཟེར་ནོ་དེ་རེད། མྱི་གཉིས་ཡོད་པ། མྱི་གཅིག་ཁ་ཚུར་ར་འཁོར་བསྡད་ཡོད་པ་དང་གཅིག་ཁ་ཧར་ར་འཁོར་བསྡད་ཡོད་པ་དེ་གི་གྲི་རང་ང་གྲི་རང་གཅིག་བཏགས་དང་དེ་ནས་ལག་པ་གི་ལག་པ་གཡོན་པ་གི་གྲི་གི་མགོ་འཇུས་ད་ཕུ་རོང་མར་འདི་ག་ནས་རེད་ད་ནོ་དེ་རེད། ད་དེའི་འོག་ན་ཡོད་ནོ་གི་དེ་ཡང་ང་ཚོ་བོད་གི་ད་རྒྱལ་བློན། ད་རྒྱལ་པོ་ནི་ར་བློན་པོ་ནི་ར་མི་ཤེས་ནོ་དེ་རེད། ད་ང་ཚོ་དེ་ དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོ་ནང་ན་ཡོད། བོད་གི་རྒྱལ་པོ་ར་བློན་པོ་ཚང་མ་གི་དེ་ནས་ད་གི་ཁོ་གོན་རྒྱུ་ར་དེ་འདྲ་བོ་ཡོད་རེད་ཟེར། ད་ཅིག་ཡོད་གི། དེ་ཟེར་བ་ད་སྤྱིར་བཏང་རྒྱལ་པོ་དང་བློན་པོ་གི་དེ་བློན་པོ་ར་དེ་ཚོ་འདྲ་བོ་ད་ཡོད་ཀྱི་མ་རེད། དེ་ཡིན་ནའང་ད་རྒྱལ་བློན་བརྩེ་བ་ཆེ་དྲགས་ན་འདྲ་བོ་འདྲ་བོ་ཡིན་ལ་བ་གི་ཁྱོད་བཟང་ང་བཟང་ལ་རྒྱལ་ཁབ་དེ་ག་སྐྱོང་བ་རེད་བ། ད་དེ་འདྲའི་གི་དེ་ད་ལྟ་ང་ཚོ་བློན་པོ་འཛིན་འཛིན་མ་རྒྱ་ནག་སོང་བཤད་དྲི་ན་ཡོད་བ། ང་ཚོ་གི་རྒྱལ་བློན་འཁོར་བཅས་ཚང་མ་དཔེ་ད་ཁ་མཐུན་པོ་འཆམ་པོ་ཡོད་བ། གཅིག་གི་གཅིག་ལ་དཔེ་ད་བློ་གཏད་ནས་གཅིག་གི་ཟིག་གཅིག་ཡོད་བ། ད་ངེས་མ་ཡིན་ད་ཡིན་ན་ལ་ན་སྐྱ་གི་ད་འདིར་མོ་ན་ཟིག་ས་ཐ་ནས་ངེས་མ་ཡིན་ན། འོ་དེ་གི་སྐད་ལ་དེ། རྒྱལ་བློན་གང་ཞིག་ཡིན་པ་ད་ཆ་མ་འཚལ་བ་རེད། ཡིན་ན་ཡང་ཕུ་རོང་རང་ང་ཅིག་ནས་དེ་ནས་མགོ་ལ་ཡང་དེ་ད་དེ་རེད། ད་གི་དགེ་འདུན་ཆོས་འཕེལ་གི་བཤད་གོ་ནོ་གི་ལ་ཐོ་བཞེས་ད་གི་ཟེར་ནོ་དེ་རེད། ད་མགོ་རིས་ཅིག་ད་ནོ་དེ་རེད། འོ་ད་དེ་རེད། ད་གི་འདི་གར་ས་སྒང་གི་ད་གི་འདྲ་འདི་གཉིས་གི་ད་གི་ཕུག་ཡིག་གི་ནང་གི་ལྡེབས་རིས་ངས་རིམ་པ་གཉིས་བཏང་ནོ་གི་དེ་ཚང་མ་བཟོ་བཅོས་རྒྱག་བཞག་གི་ཟེར་ནོ་དེ་གི་ད་ཁོ་དཔང་རྟགས་འདྲ་འདྲ་དེ་རེད། ད་འདི། གལ་སྲིད་ད་འདི་ལྡེབས་རིས་གི་བཟོ་བཅོས་འདི་ཚང་མ་ག་དུས་བརྒྱབ་ཟིག་ཟེར་ན། 1920 ཐམ་པ་30 ཐམ་པ་གི་རྗེས་ལ་བརྒྱབ་རྒྱུ་ཡིན་པ་གསལ་བོ་རེད། ད་ག་རེ་བྱས་ནས་ཟེར་ན་ད་གི་འདི་ཏུན་ཧོང་གི་ད་གི་བྲག་ཕུག་གི་འདི་གི་ནང་གི་ད་འདི་གི་ནང་གི་ཡིག་ཆ། དེ་ནས་ད་གི་འདི་གི་ནང་གི་ད་ལྡེབས་རིས་ལ་སོགས་པ་པར་ལེན་རྒྱུ་དང་འདྲ་འདྲ། དེ་ནས་ད་ནང་གི་ཡིག་ཆ་ལ་སོགས་པ་འཁྱེར་རྒྱུ་ནི་འདྲ་འདྲ། འདི་གི་ལས་ཀ་འདི་བྱེད་ཡ་དེ་ད་གི་འདི་གི་དབྱིན་ཇི་གི་ད་གི་འདི་སི་ཐན་འདྲ་བོ་ལྟ་བུ། དེ་ནས་ད་གི་འདི་གི་འདི་ཧྥ་རན་སི་གི་འདི་ཕི་ལོ་ཊི་ད་འདི་འདི་ཚོ། དེ་ནས་ད་གི་འདི་གི་འདི་ཚོ་གི་འདི་ཚང་མ་1906 7 8 9། དེ་ནས་ད་འདི་འཇར་པན་གི་འདི་ཉག་ཅིག་ཟིན་ནི་རེད། ཁུ་ཟི་ག་རེ་ཅིག་ཟིན་ནོ་དེ་1911 12 ཟིག་ཡིན་ན། དེ་ནས་ད་གི་འདི་ར་ཤི་ཡ་གི་འདི་ར་ཤི་ཡ་གི་འདི་ག་རེ་ཟེར། སི་གི་ནས་སི་གི་ནས་སི་གུ་ཅི་ནས་ཅིག་དེ་1914 15བར་ད་ཟིག་ཡིན་ན། འོ་ད་འདི་ཚོ་གི་བྲིས་འདི་ད་ལག་ཏུན་ཧོང་གི་སྐོར་མང་ང་ཡོང་བ། དེ་ནས་ཏུན་ཧོང་གི་སྐོར་ད་ལས་ཀ་མང་པོ་བྱས་ཡོད་བ། ཏུན་ཧོང་གི་སྐོར་ད་ཡིག་ཆ་ལ་སོགས་པ་མང་པོ་ཉར་ཚགས་བྱས་ཡོད་བ་དེ་རེད། འདི་ཚོ་གི་ཡིན་ན་ད་གི་སྒང་གི་བཙན་པོ་གི་པར་དེ་འདྲ་བོ་ཡིན་ན་སི་ཐན་གི་བླངས་རྒྱུ་གི་པར་རེད། སི་ཐན་གི་བླངས་རྒྱུ་གི་པར་ནི་སི་ཐན་གི་སྐབས་ལ་ཏུན་ཧོང་གི་ལྡེབས་རིས་ལ་འགྱུར་བ་བཏང་མེད་པ་དང་དེ་འདྲ་ཡོད་བ་དེ་དེ་རེད། ད་དེའི་རྗེས་ནས་ད་ཕྱི་ངས་སྒང་ནས་ཚོན་བཏང་ནོ་གི་ཚོན་བ་གི་ཧ་ར་དེ་ཚོ་ཟིག་ཅིག་ཉུང་བ་ཉུང་བ་བ་གི་སྐད་ད་ནོ་གི་ཚིག་འདྲ་བོ་ལ་སྐད་བཟུང་དེ་བཟོ་བཅོས་བྱས་ཟིན་པ་དེ་རེད། ད་དེའི་རྗེས་ནས་དེ་ལས་ཀྱང་ཇེ་གསལ་ལ་བཏང་ནས་ད་དེང་སང་གི་རི་མོ་གི་ད་ལ་ཚོན་འདི་ག་སྟེ་རུང་གི་ཅིག་ད་ངེ་མ་གི་རི་མོ་ན་ཚིག་ཟིག་ཅིག་སྣུམ་ཞིག་ཡིན་འདྲ་བོ། ད་ངེ་མ་གི་དེ་ཚང་མ་རྡོ་ཚོན་ཟེར་གི་འདུག་རྡོ་འཐག་རྒྱུ། རྡོ་དང་རིན་པོ་ཆེ་གི་རིགས་འཐག་ད་དེ་གི་བྲིས་རྒྱུ་ཟེར། ད་ང་ཚོ་གཅན་ཚ་ན་རི་མོ་འབྲི་མཁན་ཅིག་ཐང་ཀ་འབྲི་མཁན་ཅིག་ཡོད་རེད། ཁོ་གི་དེ་ཚང་མ་རྡོ་ཚོན་གི་རི་མོ་གི་འབྲི་དགོས་རེད། ཐང་ཀ་གོང་ཆེན་པོ་རེད། དེ་ནས་ཐང་ཀ་འདི་ག་བལྟས་ན་ཅིག་སྣུམ་ཞིག་ཡིན་འདྲ་བོ། ཚོན་གི་མདངས་དེ་ཚོ་ཧ་ར་གཏིང་ཟིག་ན་ཡོད་ནོ་གི་དེ་འདྲ་བོ་དེ་ཡོད་རེད། ད་རྗེས་ལ་བྲིས་རྒྱུ་དེ་ན་ཧ་བོ་ཅིག་ནས་དཔེ་དེ་ཚོན་ཁྲ་རང་དམར་རོ་ན་དམར་སྐག་འདྲ་བོ་ཅིག་དམར་སང་འདྲ་བོ་ཅིག་དེ་ག་ཡོད་རྒྱུ་གི་དེ་གི་འདྲ་བོ་དེ་ཡོད་རེད། ད་ངས་ཡང་བསྐྱར་པར་ཅིག་བཏང་ཡོང་གོ། ད་སི་ཐེངས་གསུམ་པ་དེ་བཏང་ཡོང་གོ། ད་གི་འདི་གི་བཙན་པོ་གི་ལྡེབས་རིས་འདི་རང་ཡིན་པ་ལ། ཨོ་ཡ། ད་འདི་པར་ཅིག་འདི་ད་གོང་ན་ཅིག་བཏང་ཞོག་ལ་ད་ཁྱད་མེད་གི། ཨོ་ད་འདི་རེད། ད་བ་གི་གསལ་བོ་གསལ་བོ་ལ་བྲིས་ནས་ཅིག་སྐད་འདྲ་བོ་ཡི་བཟང་མོ་སྐད་འདྲ་ད་ཅིག་ཆི་ཟེར་གོ་ནི་རེད། ད་ཅིག་འཇམ་པོ་འཇམ་པོ་ཟེར་ར་མ་ཟེར། ཅིག་བདེ་མོ་ལ་མ་ཟེར་གི་བྲིས་ལས་དེ་མོ་ཟིག་གི་བཏང་བཞག་ནོ་དེ་རེད། འོ་གི་ད་གི་བཙན་པོ་དང་ཡིན་ནའང་ད་འོ་གདན་ཟིག་གཙང་མ་ཟིག་ཡར་ཟིག་བྲིས་བཞག་གོ། དེ་ད་གི་ལྡེབས་རིས་ངོ་མ་བོ་གི་ལ་ཀ་ན་གདན་དེ་ཡོད་མེད་གསལ་བོ་མཐོང་གི་མི་འདུག་ད་དེ་ཡིན་ནའང་ད་ཁོ་གི་འོ་གདན་གཙང་མ་ཟིག་ཡར་ཟིག་བརྩེགས་བཞག་པ། གདན་བརྩེགས། དེ་ནས་ཕུ་རོང་རང་མ་ར་རང་ད་ནོ་དེ་མ་ར་བྱང་ད་ནོ་དེ་ཡར་ཐུ་ཐུ་ལ་ཡར་ལག་ཁ་ཡར་ཧང་། དེ་ནས་སྤོས་ཕོར་ཟིག་ལག་བཞག་ད་བཞག་པ། ད་འདི་བ་གི་ཞིག་རྒྱ་རྒན་རི་མོ་བ་ཙ་ཟིག་རེད་ལེ། འདི་མོ་ཏག་ཏག་ཟིག་ཆི་ཟིག་ལ་དྲན་བཏང་ནས། ཨོ་གང་ལྟར་དེ་རེད། དེ་ནས་ད་ག་རི་མོ་སྒང་མ་གི་རྒྱབ་བ་ཀྱི་རང་ཏག་ཏག་ནོ་དེ། ཀྱི་རང་དེ་བྱུང་མེད་ནི་དང་། ད་ཀྱི་རང་བླངས་བཏང་ནོ་མ་གཏོགས་ཡང་ལག་པ་གི་ད་ད་ཕྱི་ངས་ན་ཟེར་རི་མོ་ངོ་མ་བོ་ལ་ཀ་ནི་ལག་པ་ཀྱི་མགོ་བཟུང་བཏང་ན་ད་ལག་པ་ཀི་ནི་ཕུ་རོང་ཀི་འདྲ་ཚུར་གི་གི་ད་ནོ་ཀི་ཏག་ཏག་ད་བ་ནི་རི་མོ། ད་ཀྱི་རང་བླངས་བཏང་ཕུ་རོང་རང་ཀི་འདྲ་གི་གི་ད་ད་གི་ད་གྲུ་རྩིས་བོ་ནི་འདྲ་མ་ཟིག་ད་དེ་མོ་ཟིག་ཟིག་ད་བཞག་པ། ཨོ་དེ་རེད། དེ་ནས་ད་ད་གི་འདི་ད་ལྡེབས་རིས་གཅིག་ནང་གི་ད་ཏུན་ཧོང་གི་བྲག་ཕུག་གི་ནང་གི་ལྡེབས་རིས་གཅིག་གི་ད་ཁོ་གི་ད་ ཆགས་འཇིག་གི་སྐོར་དང་། ད་འདིའི་ཆགས་འཇིག་ལ་བརྟེན་ནས་ད་ང་ཚོ་བོད་ཀྱི་ལོ་རྒྱུས་དང་། དེ་ནས་ད་འདི་ལ་ཆགས་འཇིག་གི་དེ་འདི་ག་ཚོད་ཅིག་ཡོད་པ་ལ་སོགས་པ། ད་དེ་ད་ང་ཚོ་བསམ་བློ་དང་རྒྱལ་རབས་ལོ་རྒྱུས་ལ་དེ་ཚོ་ལྟ་ཡ་རེད། གང་ལྟར་ད་འདི་གལ་ཆེན་པོ། ཧ་ལས་པ་གལ་ཆེན་པོ་རེད། གལ་ཆེན་པོ་མིན་ན་ཆེད་དུ་འདི་ག་ཏུན་ཧོང་གི་ལྡེབས་རིས་བཟོ་བཅོས་རྒྱག་ཐུབ་མཁན་ཅིག་ཡོད་མ་རེད། རང་རང་ཅིག་གིས་ཏུན་ཧོང་ལྡེབས་རིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། ཆེད་མངགས་བྱས་ནས་ད་བཟོ་བཅོས་རྒྱག་ཡོད་པ། ད་དེ་ཁོ་ཚོའི་སྲིད་ཇུས་འདྲ་མིན་གྱི་ནང་ན་ཡོད་ཀྱི་རེད། ད་གང་ལྟར། ངས་འདི་གལ་པོ་ཆེ་ལ་ནན་ཏན་གྱི་བསམ་ནས་འདི་ངོ་སྤྲོད་བྱེད་ཡ་གི་དེ་གཅིག་རེད། དེ་ནས་ད་གཞན་པ་ཡང་ལྡེབས་རིས་གཞན་པ་ཅིག་ཡོད། ཨོ་ད་འདི་ན་པར་ཟིག་ནག་པོ་ཟིག་བཏང་བཞག་ནོ་འདི་རེད། ད་འདི་ཏུན་ཧོང་གི་བྲག་ཕུག་གི་ནང་ད་མྱང་འདས་ཀྱི་བྲག་ཕུག་མྱང་འདས་ཀྱི་བྲག་ཕུག་དེ་རེད། སངས་རྒྱས་མྱ་ངན་ལས་འདས་པའི་ད་ཚུལ་མཛད་པའི་དེ་གི་བྲག་ཕུག་དེ་རེད། ད་སངས་རྒྱས་མྱ་ངན་ལས་འདས་པའི་བྲག་ཕུག་འདི་གི་ནང་ལོགས་ལ་མ་ར་ཞབས་ཀྱི་གྲངས་ཤིག་གི་མི་གི་ན་ད་ངས་རྟགས་ཟིག་འཐེན་བཞག་ནོ་གན་གི་ནང་ན་གཉིས་ཡོད་ནོ་གན་བོད་གི་བཙན་པོ་ད་དེ་ནས་ད་བློན་པོ་རྒྱལ་བློན་ཡིན་ཟེར། ད་ཞིབ་འཇུག་པ་ཚང་མ་གི་ངོས་འཛིན་དེ་དེ་རེད། ད་ལྡེབས་རིས་འདི། འདི་ཅིག་འདུག་ད་གི་ཏུན་ཧོང་གི་སྐོར་ལ་ཞིབ་འཇུག་བཞག་ནས་དེབ་ཅིག་འདི་འདུག་ཏུན་ཧོང་གི་འདི། Dunhuang Regional Arts Center on the Northern Silk Road, Northern Silk Road in the 10th and 11th century. དུས་རབས་10་པ་དང་11་གི་ནང་ང་གན་ནོ་ད། ཏུར་ཀིའི་ཚོང་ལམ་གི་ཏུན་ཧོང་ས་ཆ་གི་འདིའི་སྐོར་ཞིབ་འཇུག་ནོ། ད་འདི་ཏུར་ཀིའི་ཚོང་ལམ་དང་དེ་ནས་ཏུན་ཧོང་དང་ད་དེ་གི་གཡས་གཡོན་གི་འདི་ཚང་མ་ཞིབ་འཇུག་ནོ་གི་དེབ་མཐུག་པོ་ཅིག་འདུག་གཉིས་གི་ཕྱོགས་བསྒྲིགས་ནས་དེ་མོ་ཟིག་རེད་ཤག་འདི་བྲག་ཕུག་ཨང་138་གི་ནང་ན་ཡོད་གི་ཟེར་གི། ད་གི་སི་ཐན་གི་གན་གི་ནང་ན་ར་འདྲ་འདི་ཡོད་གི། ད་འདྲ་འདི་སི་ཐན་གི་རེད། ད་སི་ཐན་གི་འདྲ་མང་པོ་ཅིག་བླངས་ཡོད་རེད། འདི་འདྲ་འདི་སི་ཐན་གི་དེ་རེད། ད་ད་གི་ངས་ཡི་གེ་ན་རྟགས་རྒྱག་བཞག་ནོ་གན་གི་ཁ་ཐུག་གན་ད། སི་ཐན་གི་འདི་གི་སི་ཐན་གི་ད་གི་ཏུན་ཧོང་གི་འདི་གི་གན་འདི་འདི་རེད། སྤྱི་ལོ་1900་དང་བཅུ་མེད་བདུན། ད་སྤྱི་ལོ་1907་གི་ལོ་གི་བར་འདི་གི་འདི་ད་ཁི་ག་ཏུན་ཧོང་ནས་ད་ཁི་གི་འཚོལ་སྡུད་བྱེད་གི་ད་ནོ་གི་དེ་གི་གན་དེ་རེད། དེ་ཅི་རེད། ད་ཁོ་གི་འདི་གི་འདྲ་འདི་ལེན་རྒྱུ་ན་འདི་གི་ལྡེབས་རིས་འདི་ཉམས་ཆག་སོང་ཡོད་མ་རེད། ད་ད་གི་འདི་གི་འདི་སངས་རྒྱས་གི་ཞབས་གི་དེ་རེད། ད་འདི་སངས་རྒྱས་མྱང་འདས་གི་སྐུ་འདི་དཔེ་ཆེན་པོ་འདུག་ཟེར། འདི་གི་ཐད་ཀ་ད་རྒྱབ་ལོགས་ཟེར་གོ་ནི་ད་སངས་རྒྱས་གི་ད་སྐེད་པ་གི་ང་ཚོ་ད་འདི་ག་འདི་ཅིག་ད་ན་སྐེད་པ་གི་གཞོགས་དང་དེ་ནས་མགོ་གི་དབུ་གི་གཞོགས་དང་འདི་ཚང་མ་ལ་འདི་ཡོད་རེད། ལྡེབས་རིས་མང་པོ་ཡོད་རེད། ད་འདི་ལ་ད་ག་རེ་ཟེར་ན། ད་འདིའི་སྐབས་ཐོག་གི་ད་ནང་པ་གི་དད་ལྡན་ད་ནང་པའི་དད་ལྡན་གི་ད་རྒྱལ་བློན་དང་ད་དེ་འབྲེལ་ཡོད་གི་ད་མི་མང་ཟེར་གོ་ནི་རེད། ད་འདི་ཚོ་གི་ད་མྱ་ངན་བྱེད་གོ་ནོ་གི་རྣམ་པ་དེ་བྲིས་ཡོད་རེད། ད་མྱ་ངན་བྱེད་གོ་ནོ་དེ་ད་སོ་སོ་རང་རང་གི་མགོ་གི་སྐྲ་འབལ་གོ་ནོ་དེ་ནི་རང་རང་གི་ད་གྲི་ར་གྲི་ཆུང་ངུ་ཆུང་ངུ་ར་དེ་མོ་དེ་གི་རང་རང་གི་ལག་གི་གྲི་ཤ་ཡི་ད་བ་གི་ཁྲག་བྱུང་བ་དེ་ག་ད་བ་གི་ཆུ་ངོས་དོ་ནི་དེ་ག་མྱ་ངན་གོ་ནོ་དེ་གི་ད་འདི་གི་ལྡེབས་རིས་གི་འདི་གི་ཐད་ཀ་ན་ནོ་མྱི་ཚང་མ་ད་ཧི་ད་ངོ་བ་གི་སྡུག་བཟུང་བའི་སྐད་ད་ནོ་བ་གི་དེ་མ་གཏོགས་རྣམ་པ་ཡག་པོ་ཅིག་ཅིག་ཡོད་མ་རེད། ཡིན་ན་ཡང་འདིའི་སྐབས་ཐོག་རི་མོ་འདི་ཉམས་ཆག་སོང་མེད་པ་དེ་ད་ང་ཚོ་གཅིག་ཧ་གོ་ཐུབ། ཨོ་ཡ་ད་འདི་རེད། སྒང་ནི་ད་གི་ལྡེབས་རིས་ད་ནག་པོ་ཡི་ས་བོ་ཡོད་པ་དེ་གཅིག་གཅིག་ད་དེའི་རྗེས་ལ་འདྲ་གཉིས་ཡོད་པ་དེ་མི་གི་ད་སངས་རྒྱས་གི་ཞབས་གི་མི་གི་ད་གན་གི་གསེར་སྡོང་ནང་གི་ན་ད། ད་གི་འདི་གི་གོར་ཐིག་གི་ནང་རྒྱག་བཞག་ནོ་གི་འདི་ད་གྲུ་བཞི་ལས་ད་ལངས་ཀྱི་སོང་ནོ་དེ་རེད། ད་འདི་འདྲ་འདི་སྐད་ལ་གསལ་བོ་ལ་བལྟས་ན་མི་གི་གི་ནང་ད་འདི་ཀ་ཐོག་འདྲ་འདི་ལེན་རྒྱུ་ན་མི་གི་གི་ནང་གི་གན་ན་ས་གོག་བོ་དེ་ནས་ས་ཁུ་ཚུར་འདྲ་མ་དེ་མོ་ཆུང་ཆུང་དེ་མོ་གི་གི་ཨི་ཁུང་གན་གི་ནང་ན་ད་འོང་ལྷག་ད་བཅུག་གི་དེ་མོ་གི་འདྲ་ཟིག་རེད། ད་འདི་གི་གོག་ནོ་འདི་གི་འདི་ན་ད་ག་རེ་ཡོད་ནི་རེད་ཟེར་ན། ད་བཙན་པོ་རྒྱལ་བློན་གཉིས་དང་དེ་ནས་ད་གན་ན་ད་ངས་འདིར་སྒོར་ཐིག་གི་ནང་ཡི་གེ་བྲིས་ནོ་བོད་བཙན་པོ་ཟེར་དང་དེ་ནས་དེའི་ཚུར་ཕྱོགས་ན་སྒོར་ཐིག་ཟིག་གཉིས་ད་འདི་རྣམ་བཅད་གི་གན་གི་གན་དེ་བྲིས་བཞག་ནོ་འོ་དེ་རེད། གན་གི་གྲུ་བཞི་གན་གི་ནང་ང་བོད་བཙན་པོ་བོད་ཟེར་གི་འདུག་ད་གསལ་བོ་ལས་བྲིས་ཡོད་པ་དེ་ད་གི་འདྲ་སྔས་མ་གི་ནང་ནས་གསལ་བོ་མཐོང་གི་རེད། ད་དེའི་རྗེས་ལ་གོག་བཞག་ནོ་དེ་ཅི་ད་དེའི་རྗེས་ལ་རི་མོ་ཐ་མ་དེ། ད་ལྡེབས་རིས་བསྐྱར་གསོ་བྱས་རེད་ཡང་། ཡང་བསྐྱར་གསོ་བྱས་ལས་གན་གི་ངོ་ནས་ཅིག་ཧ་ཁ་ཚ་ཁ་གི་ངོ་དེ་ཅིག་ཟིག་དཀར་བོ་འདྲ་འདྲ་ཟིག་གཙང་མ་འདྲ་བོ་ཟིག་ད་བོད་གི་རྒྱལ་བློན་གཉིས་གི་དབུ་གི་ཁ་ཐུག་དེ་ནས་གོག་བཏང་ནོ་ད་བཙན་པོ་ཞེས་པའི་བོད་བཙན་པོ་ཞེས་པའི་བོད་ཡིག་ཡོད་སུ་དེ་གི་དེ་གྲུ་བཞི་ཚང་མ་གོག་བཞག་ནོ་གི་ནང་འདམ་བག་བཞི་ད་དཀར་བོ་ཅིག་ད་བཞག་ནོ་གན་ཅིག་ད་དེ་རྐང་ཚིག་གི་གོག་ནི་རེད་མ་གཏོགས་དེ་ཡི་གེ་གལ་སྲིད་ནི་ཅིག་སུབ་བཏང་ནི་ཟིག་ན་འགྲིག་གི་རེད། ཡིན་ནའང་གན་གྲུ་བཞི་ལ་གོག་ཆེ་སོང་ནོ་གྲུ་བཞི་ལ་ལངས་ཆེ་སོང་ནོ་གན་ན་བལྟས་ན་དེ་ནི་ཁོ་ རྐང་བཙུགས་ནས་ཡིན་པ་དེ་ད་གསལ་བོ་རེད། དེ་མ་གཏོགས་ཁོ་ལྡེབས་རིས་སྲིབ་ན་ཧ་ཀ་ངོ་ངོ་བྲིས་བཏང་ན་འགྲིག་གོ་ར། ལྡེབས་རིས་བྲིས་བཞག་ནི་མང་པོ་ཡོད་རེད། ལྡེབས་རིས་མང་པོ་ངོ་བྲིས་བཞག་རེད། ལྡེབས་རིས་ཀྱི་དེ་ནས་ལྡེབས་རིས་ཀྱི་མཉམ་དུ་ཡི་གེ་ཡོད་པ་དེ་འདྲའི་ལྡེབས་རིས་མང་པོ་བྲིས་ཡོད་རེད། ད་དེ་ཚོ་ག་དུས་བྲིས་ནས་ཧ་གོ་མ་རེད། ད་ངས་ད་ཕྱིར་སྒང་ནས་བཤད་གོ་ནོ་དེ། སོས་ཐང་དང་འདི་ཚོ་གི་སྐབས་མི་ཤེས། ད་ཡིན་ནའང་མི་ཉག་གི་སྐབས་ལ། ཁོ་ཚོ་དེ་ཏུན་ཧོང་གི་ད་གི་དེ་ངོ་སྤྲོད་བྱེད་མཁན་ད་གི་དེ་ད་ཁོ་ཚོ་ངོ་སྤྲོད་བྱེད་མཁན་དེ་ཚོ་གི་ད་དེ་ཡ་དེ་རེད་བ། གཞུང་འབྲེལ་གི་ངོ་སྤྲོད་བྱེད་མཁན་རེད་བ། ངོ་སྤྲོད་བྱེད་མཁན་དེ་ཚོ་གི་ག་རེ་ཟེར་དགོས་ཟེར་ན། བྲག་ཕུག་ཁ་ཤས་ཀྱི་ནང་ང་ངོ་སྤྲོད་བྱེད་དུས་ན། ད་ད་ཕྱི་ངས་གང་བཤད་དེ་རིམ་པ་རིམ་པ་ལ་དེ་ག་བཀོག་གོ་དེ་བྱས་རེད་ཟེར། ད་རིམ་པ་བཀོག་ནོ་དེ་གསལ་བོ་ལ་མཐོང་གི་འདུག་དེ་ང་ཚོ་གློག་འབར་ནས་སྤྱིར་བཏང་བྲག་ཕུག་གི་ནང་གློག་ང་ཚོ་གནམ་ལ་ད་གི་འདི་གི་ཆུ་གློག་འདི་བཀལ་གི་མི་འདུག་ད་ཁོ་ཚོ་གི་ལག་པ་ལ་གློག་ཆུང་ཆུང་ཡོད་པ་དེ་གི་བརྟེན་ནས་ད་འདི་འདི་རེད་འདི་འདི་རེད་ཟེར་ནས་དེ་བྱེད་ཀྱི་འདུག་བསྟན་གི་འདུག་འོ་དེ་བཀོག་བཞག་ནོ་དེ་རིམ་པ་རིམ་པ་ལ་བཀོག་བཞག་འདི་གསལ་བོ་མཐོང་གི་འདུག་ཨོ་དེ་ག་རིམ་པ་ལ་བཀོག་པ་རེད་ཟེར། ད་ལྟ་གི་མི་ཉག་གི་སྐབས་ལ་དེ་ནས་ལྡེབས་རིས་མང་པོ་ཅིག་གསར་བ་བཞེངས་པ་རེད། གསར་བ་བཞེངས། སྔན་མ་གི་རྩིས་སྒང་ཨ་ནི་ཞལ་ལག་ཡར་ཅིག་བྱས་ནས་ནི་གསར་བ་བཞེངས་ཡོད་རེད། ད་གསར་བ་བཞེངས་པའི་སྐབས་ལ་དེ་ནས་ད་ཅིག་ག་རེ་ཟེར་བ་རེད། དེ་འདྲའི་གི་ད་སྔན་མ་གི་དེ་འདྲའི་གི་ཅིག་ནང་དོན་བརྗོད་བྱ་ཕྱུག་པོ་དེ་འདྲའི་མ་ཡིན་པ། ད་སྤྱིར་བཏང་ཅིག་ད་སངས་རྒྱས་དང་བྱང་སེམས་བྱང་ཆུབ་སེམས་དཔའ་དེ་ཚོ་གཅིག་རེ་གཉིས་རེ་ཟིག་བཞེངས། ད་ཅིག་ག་འདྲ་ད་ཅིག་ག་རེ་ཟེར་བ་རེད། རི་ར་བ་དང་ཁང་ཁྱིམ་དང་ལྗོན་ཤིང་ལ་སོགས་པ་དེ་འདྲའི་མང་པོ་བཞེངས། མེ་ཏོག་ལ་སོགས་པ་དེ་འདྲའི་མང་པོ་བཞེངས་རེད་ཟེར་དེ་ཟེར་གི་འདུག་ཡིན་ནའང་ད་དེ་འདྲའི་གི་ད་གཅིག་བྱས་ན་ང་ཚོ་དེ་འདྲའི་གི་ལྷ་ཁང་ནང་ལ་སླེབས་པ་ད་དེ་ལ་འགྲེལ་བཤད་དེ་ག་རྒྱག་གོ་ནི་ཡིན་གྱི་རེད། གཉིས་བྱས་ན་ངོ་མ་གི་སྔན་མ་གི་ལྡེབས་རིས་སུ་དང་དེ་འདྲའི་གི་ཡང་ལྷ་ཁང་གི་ནང་དེ་འདྲའི་གི་ལྡེབས་རིས་བྲིས་ཡོད་པ་ཡིན་གྱི་རེད། ད་གང་ལྟར་དེ་འདྲའི་གི་ལྡེབས་རིས་བྲིས་ཡོད་པ་གི་དེ་འདྲའི་གི་ལྷ་ཁང་མང་པོ་ནང་མཇལ་གྱི་འདུག་ད་དེ་ཚོའི་ནང་དེ་ག་སོང་ན་ད་ཁོ་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ན་གཅིག་རེ་གཉིས་རེ་ཟིག་གཙོ་སྐུ་འདྲ་བོ་གཅིག་རེ་གཉིས་རེ་བཞེངས། ད་དེ་ག་འདྲ་ཅིག་མེ་ཏོག་ལྡུམ་ར་འདྲ་བོ་ཅིག་དེ་ནས་ད་དེ་གི་ག་ཟེར་བ་རེད། ལྡུམ་ར་གི་ར་སྐོར། ར་སྐོར་གི་བཟོ་འདྲ་བོ་བྲིས། དེ་ནས་ཅིག་ཁང་པ་གི་བཟོ་འདྲ་བོ་བྲིས་ནས་དེ་ག་བཞག་ནོ་མ་གཏོགས་ད་དེ་འདྲའི་གི་ད་ཅིག་རྣམ་པ་ཕྱུག་པོ་མི་མང་པོ་ན་མི་མང་པོ་འཚང་ཁ་རྒྱག་ཡོད་པ་དེའི་སྐབས་ཐོག་གི་བརྗོད་སྙིང་ག་རེ་ཡིན་པ། ལོ་རྒྱུས་དང་འབྲེལ་བ་ཡོད་པ་དང་དེ་ནས་ད་ཆོས་ཀྱི་ད་འདི་གི་ཡང་བརྗོད་དོན་དང་འབྲེལ་བ་ཡོད་པ་གི་འདི་ད་ད་ལྟ་གི་སྒང་ནས་ལྡེབས་རིས་ངོ་སྤྲོད་བྱས་ནོ་གི་དེ་གཉིས་ཀ་ནང་བཞིན་གི་དེ་འདྲའི་མ་ཡིན་པ་གི་དེ་འདྲའི་ལྡེབས་རིས་མང་པོ་འདུག་ཨོ་དེ་རེད། ད་ལྟ་གི་ལྡེབས་རིས་འདི་གཉིས་ཀ་དེ་དེ་རེད། ད་རྐང་བཙུགས་ནས་བསུབས་ནོ་གི་ལྡེབས་རིས། ཨོ་དེ་ནས་དེ་འདི་འདྲ་ཟིག་བསུབས་བཏང་ཡོད། ད་འདྲ་སྒང་མོ་དེ་ད་ཞིག་གི་རྒྱལ་བ་གྱི་ཆུང་བཏགས་ད་ནོ་དེ་རེད། གྱི་ཆུང་བཏགས་ད་ནོ་སྒང་ནས་བྱས་ནོ་དེ་རེད། ད་དེའི་འོག་གི་འདྲ་ད་གི་ནག་བྲིས་ཟིག་ད་དེ་ནས་ལྡེབས་རིས་ད་རྙིང་པ་ཟིག་ནོ་འདི་གཉིས་ཀ་མངའ་རིས་གི་ང་ཚོ་དེ་ལྡེབས་རིས་རེད། ད་གུ་གེ་རྒྱལ་རབས་ཀྱི་ལྡེབས་རིས་རེད། ད་གུ་གེ་རྒྱལ་རབས་ཀྱི་ལྡེབས་རིས་ནི་ང་ཚོ་ད་གི་འདི་གི་ནང་ལོགས་ནས་ད་ཕྱི་སྒང་ནས་བཙན་པོ་གི་ད་བཟོ་ལྟ་དང་དེ་ནས་གདུགས་ལ་སོགས་པ་དེ་ནས་ཕུ་རོང་བ་ལ་སོགས་པ་གི་དེ་གི་རྣམ་པ་དེ་གསལ་བོ་ཡོད་མ་ཟད། དེ་ནས་ད་གི་གདུགས་གི་ད་ཅིག་ང་ཚོ་གི་གདུགས་གི་ཡུ་བ་གི་ཅིག་ཡོད་ཀ་འོ་གདུགས་གི་ཡུ་བ་འདི་ན་སྒང་ནས་མར་ཟིན་པ་མ་ཡིན་པ་འོག་ནས་ཡར་གདུགས་གི་ནང་ལོགས་ནས་ཡར་ད་ང་ཚོ་ཉི་གདུགས་གི་ད་གི་འདི་གི་ནང་ལོགས་ནས་ཡར་ཡོད་པ་ད་རྒྱལ་བོ་འདི་རྒྱལ་བོ་དང་དེ་ནས་བཙུན་མོ་ཡབ་ཡུམ་གཉིས་ཀ་དེ་ག་འོ་གདུགས་གི་རྣམ་པ་དེ་ཡོད་དེ། དེ་གཅིག་བྱས། དེ་ནས་ད་ཕལ་ཆེར་ད་དེ་རིང་གི་འདི་ད་དུས་ཚོད་ལ་ཆི་མོ་ཟིག་སོང་ནས་ངས་སྐར་མ་ལ་ལྟ་ས་མི་འཇུག་གི། འདི་ནང་གཅིག་བཤད་གི་བཤད་གི་དེ་ཡང་པར་ཟིག་གི་ཡང་གཅིག་བཤད་ཐུབ་ན་ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་རེད་པ། དུས་ཚོད་དེ་འདྲའི་འདྲ་བོ་ཅིག་རེད་པ། དེ་ནས་ཨོ་ད་དེ་ནས་ཡང་དེ་ད་བཙན་པོ་གི་བ་གི་ཚ་བོ་ཡང་ཚ་ཟིག་ཡིན་ཟེར་གི། ད་འདི་ནུབ་མོ་དག་ལ་ཡོད་གི་འདྲ་དེ། ད་འདི་ལ་ཕུ་རོང་ཙི་གེ་ཟིག་མཐོང་ནོ་མ་གཏོགས། ད་འདྲ་བོ་འདྲ་བོ་འདུག་ཨ། ལ་གི་གོང་བ། དེ་ནས་སྐེ་རགས། དེ་ནས་ད་མ་ར་བ་གི་ཕུ་རོང་རང་ང་ཡིན་ནོ། དེ་ནས་ཕུ་རོང་ཁ་གི་ད་ཁ་རྩེ། ཕུ་རོང་ཁ་གི་ཁ་རྩེ་གི་ང་ཚོ་བཤད་ཡིན་ན་ད་ལྟ་གི་ང་ཚོ་ཤུར་མ། ཤུར་མ་ནག་པོ་དེ། ཤུར་མ་ནག་པོ་དེ་འཐེན། དེ་ནས་དེའི་སྒང་ཡང་རས་དམར་རོ་ཟིག་ཡང་ཁྲ་བོ་ཟིག་འཐེན། དེ་ནས་ད་ཤུར་མ་ནག་པོ་དེ་དང་རས་དམར་རོ་ཁྲ་བོ་ཟིག་འཐེན་སོང་། དེ་གཉིས་ཀྱི་སྒང་སྐུད་པ་དཀར་རོ་ཙི་གེ་ཟིག་སྦོམ་པོ་གི་ད་རི་མོ་འདྲ་མི་འདྲ་ཧ་བ་དེ་ག་བཙན་བཞག་ནས་ང་ཚོ་བཙག་པ་ད་བཙག་པ་ཟེར་གི་རེད། བཙག་རྩི་ཟེར་གི་རེད། བཙག་རྩི་ཟེར་ན་ཆུང་ཆུང་། བཙག་རྩི་མ་ཚད་དེ་མོ་དེ་ཆུང་ཆུང་ན་དེ་ག་གོ་མྱོང་ཡོད། དེ་གི་སྒང་དེ་ག་གས་བཞག་ད་དེ་གི་སྔས་ན་མདའ་ཀ་འདི་འཐེན་གྱི་མེད་ལ། ད་རས་འདི་ཚོ་ལག་མི་ཡོང་བ་དེ་ཅི་ཅི་ན་ཁོ་འདི་ཅིག་རེད་ཟེར། ད་འོག་པ་ཉེ་བའི་སྐབས་ལ། འོག་པ་ཉེ་བའི་སྐབས་ལ་དེ་ནས་ད་མདའ་ཀ་གི་གད་མོ་ཧ་ར་གི་གན་གི་ཚེ་གད་མོ་ཟིག་ཧ་ར་གི་ལ་འོག་པ་ཉེ་བའི་སྐབས་ལ་དེ་ནས་ད་གི་བྱམས་པ་ནང་ན་རྡོ་དེ་ཅིག་ཡོད། ད་རྡོ་དམར་ཟིག་ང་ཚོ་བཤད་ཡིན་ན་དེ་རྡོ་དམར་དེ་ཚུལ་ཆུང་དང་། དེའི་ཁ་གི་རི་མོ་ཡ་དང་དེ་བྲིས་ལ་དེ་ག་ན་དེ་ཞིག་གི་ཚོན་གི་ནང་བཞིན་འགས་ཡི། ད་དེ་ངེས་མ་ཚོན་གི་རིགས་དེ་དེ་ག་གས་ཀུན་ཟེར་གི་འདུག་རྡོ་དམར་དེ་ག་ད་དམར་རོ་འདྲ་འདྲ། ད་ཅིག་གློ་དམར་འདྲ་འདྲ། དམར་ནག་འདྲ་འདྲ། དེ་ནས་ཅིག་སེར་རོ་འདྲ་འདྲ་དེ་མོ་འདྲ་མི་འདྲ་ཡོད་རེད། ད་ཆུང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 ་ལེབ་ལེབ་ལེབ་ཅིག་ཧྲ་བོ་ཧྲ་བོ་རེད། དེ་ག་རྡོ་སྙི་མོ་འདྲ་འདྲ་དེ་དེ་ག་བྲིས་ན་རྡོ་གི་ཐོག་ཐོག་བྲིས་ན། ང་ཚོ་དེང་སང་གི་ཚོན་ཅན་གི་རི་མོ་འབྲི་བྱེད་གི་ནང་བཞིན་གི་ཁོ་དེ་ག་འབྲི་ཐུབ་ཟེར། ཨོ་རྡོ་དེ་ཅན་གི་དེ་དུག་བཏང་ཡིན་དེ་གི་དེ་ནས་ཀོ་བ་འདི་གི་ནང་གི་ལ་ཉེ་གུ་བྲིས་ན་དེ་འདི་ཁ་དེ་ག་ད་ཁོ་འཇའ་ཐིག་འདྲ་བོ་དེ་རྡོ་དེ་གི་ཚོན་དེ་གི་དེ་ག་རི་མོ་ཧ་ནི་རེད་ཟེར་དེ་མོ་བཤད་མཁན་ཡོད་གི། དེ་ངས་གོ་མྱོང་བ། འོ་ད་གང་ལྟར་དེ་འདི་འདྲའི་ད་ང་ཚོ་འདི་འདྲའི་གི་ལྭ་བ་དང་འདི་འདྲའི་གི་བཟོ་ལྟ་འདི་གི་སྒང་ནས་ཡང་སྔན་མ་གི་ད་ང་ཚོ་རྒྱལ་བློན་དེ་ཚོ་གི་རྣམ་པ་ད་རྣམ་པ་ཟེར་གོ་རེད། ད་ཅིག་གོན་པ་གི་འདི་ཚོ་ལ་ཡང་ཚོད་དཔག་ཅིག་བྱེད་ཐུབ་གི་ཟེར་གི་འདུག་ད་དེ་འོག་གི་རི་མོ་དེ། དར་ཤིང་གི་བྲག་ཕུག་དེ་གི་ནང་གི་ཡང་གཞོགས་གཞན་པ་ཅིག་རེད། གཞོགས་གཞན་པ་ཅིག་ནི་ད་འདི་རེད། ད་གཡས་གཞོགས་གཡོན་ཕྱོགས་རེད། ད་གཡོན་ཕྱོགས་གི་ནང་ན་ལྷ་ཁང་གི་ནང་ན་ཅིག་ཁ་སྤུ་དཀར་བོ་འདྲ་འདྲ་ཅིག་དཀར་བོ་ཟིག་ཞིག་ད་ནོ་འདི། ཁོ་གི་ཁང་པ་གི་ཁང་བཟང་གི་སྒང་ན་སྤྲིན་པ་གི་ལྟ་ལ་ཡོད་ནོ་འདི་དྲི་མེད་གྲགས་པ་རེད། ད་ད་ཕྱི་སྒང་ན་བཤད་གོ་ནོ་དྲི་མ་མེད་པར་གྲགས་པ་ཟེར་གོ་ནོ་བྱང་ཆུབ་སེམས་དཔའ་དེ་རེད། ད་དེའི་མདུན་ན་ཡོད་ནོ་དེ་ད་བོད་གི་བཙན་པོ་ཡང་བོད་གི་བཙན་པོ་རེད། མགོ་གདུགས་བཟུང་ད་ནོ་དེ་རེད། བཙན་པོ་གི་སྔུན་ཚོ་ན་ཡང་མྱི་གཉིས། སྔུན་ཚོ་ན་མྱི་བོད་གི་མྱི་ཡིན་པ་ལ་གཉིས། ད་རྒྱབ་ལོགས་ན་བོད་གི་མྱི་གཅིག་གི་ནི་གདུགས་བཟུང་ད་ནོ་དེ་ཆོ་བོད་གི་མྱི་ཡིན་པ་གསལ་བོ་ཧ་གོ་འདུག་ད་དུག་ལོག་ལ་ཀ་ནས་གོན་པ་ལ་ཀ་ནས་ཧ་གོ་འདུག་ད་ཚུར་ཕྱོགས་ཐད་ནས་ཡར་འཁོར་ད་ནོ་དེ་འཕགས་པ་འཇམ་དཔལ་རེད། འཕགས་པ་འཇམ་དཔལ་ཞེས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་གོ་ནོ་འཇམ་དཔལ་གཞོན་ནུ་དེ་རེད། བྱང་ཆུབ་སེམས་དཔའ་འཇམ་དཔལ་དེ་རྒྱ་རྗེས། ད་རྒྱ་རྗེས་གི་རྣམ་པ་ཅིག་ནས་ད་ཧ་ན་ཚོ་ན་སྲིན་ཡབ་འདྲ་བོ་ཡོ་བ་རིང་བོ་བཟུང་ད་ནོ་ཅན་གོ་འདི་རྒྱ་རྗེས་གི་རྣམ་པ་དེའི་སྒང་དེ་ཅི་ད་འདི་འདི་གཉིས་ཀ་ད་གི་ཡང་དེ་གི་ཏུན་ཧོང་གི་ད་གི་ད་ཕྱི་གི་གན་གི་བྲག་ཕུག་གི་དེ་གི་ད་བྲག་ཕུག་འདི་ལ་ཕྱི་རིམ་ནང་རེད། ད་སྔས་མ་ད་ངས་ད་ཕྱི་སྒང་ནས་བཤད་ནོ་དེ་རེད། སྔས་མ་ཡིན་ན་ཁོ་གད་པ་འདྲ་བོ་ངོ་ཅིག་གད་པ་གི་ངོ་ན་ཡང་ལྡེབས་རིས་ཡོད་པ་ཅིག་དེ་ནས་གད་པ་གི་ནང་ལོགས་ཡ་ཨེ་ཀོང་འདྲ་བོ་བརྐོས་བཏང་ན་སྒོ་འདྲ་བོ་ཆུང་ཆུང་ཟིག་བརྐོས་བཏང་ན་དེའི་ནང་ལོགས་སོང་ན་ད་ནང་ཆེན་པོ་ལ་ཅང་ད་ད་གི་ཨ་ཇན་ཏ། ཨ་ཇན་ཏ་ཅན་གོ་དེ་དེ་ག་ཅང་ཞོག་ལ། ཨ་ཇན་ཏ་གི་མདོག་དེ་དེ་ག་ཅང་ཞོག་ལ། སྒོ་བྲག་ཕུག་ཆུང་ཆུང་ཟིག་གི་ནང་ལོགས་ཡ་སོང་ད་ནང་ལོགས་ད་དཔེ་དེ་ད་ང་ཚོ་གདན་ས་གི་འདུ་ཁང་ནང་བཞིན་དེ་འདྲའི་ཆེན་པོ་ཡོད་པ་དེ་ཧ་ཀ་ཚི་ཀ་ཚང་མ་ད་དཔེ་དེ་རྡོ་གི་སྐུ་འདྲ་ཆེན་པོ་དང་ཧ་ཀ་ངོ་ངོ་ལྡེབས་རིས་ཅི་ཞོག་ནོ་ཨ་ན་མ་ན་དེ་གི་ཚི་ཀ་འགྲོ་དེ་དེ་མོ་ད་དེ་མོ་ཆེན་པོ་ཡོད་མ་ད་ཆུང་ཆུང་ཡིན་པ་ལའང་དེ་ག་ད་ནོ། འོ་དེ་གི་ནང་ཡ་འཛུལ་སུ་གི་སྒོ་གི་ཧ་ཀ་ཚི་ཀ་གཉིས་ཀ་ན་ད། གཅིག་ཚ་ན་དྲི་མེད་གྲགས་པ་སྦྱང་། གཅིག་ཚ་ན་འཕགས་པ་འཇམ་དཔལ་སྦྱང་། ད་དེ་གི་འཁོར་གྱི་དེ་དེ་ག་སྦྱང་བྱུང་ནོ། འོ་བྲག་ཕུག་དེ་གི། འོ་དེ་ནས་ད་ད་གི་འདི་ད་ཕྱི་སྒང་ནས་ད་ད་གི་འདི་དྲི་མ་མེད་པར་གྲགས་པ་ཟེར་གི་ནོ། ད་གི་བཙན་པོ་གི་ལྡེབས་རིས་ཕུ་རུང་ཕྱག་གཡས་པ་བཟོ་བཅོས་རྒྱག་བྱུང་ནོ་ཅན་གུ་ལ་གྲི་རིང་བཏགས་ད་ནོ་གི་ད་གི་བོད་གི་ད་བློན་པོ་ཡིན་ན་འདི་བཟོ་བཅོས་རྒྱག་བྱུང་ནོ། འདི་གི་བྲག་ཕུག་འདི་220་ཐམ་པ། འདི་གི་སྐད་ན་ཡང་དེབ་གཞན་པ་ཅིག་གི་ནང་ན་བྲག་ཕུག་ཨང་220་ཐམ་པ། 220་ཐམ་པ་བ་ཟེར་ཡོད་གི། དེ་གི་ནང་ལོགས་ལ་ད་འདི་འདི་ཡང་ཁོ་ལྟ་རྒྱུ་ཟིག་ཡོད་གི། ཆི་ཟིག་ཟེར་ན་འདི་བྲག་ཕུག་འདི་སྤྱིར་བཏང་བྲག་ཕུག་འདི་ད་གི་འདི་ལ་སྦྱངས་ནི་ཡིན། བྲག་ཕུག་འདི་སྤྱི་ལོ་642་གི་ལོ་ལ་སྦྱངས་ནི་ཡིན། ཡིན་ན་ཡང་དེའི་ནང་ལོགས་གི་ལྡེབས་རིས་མང་པོ་ཅིག་དུས་རབས་དགུ་བ་དང་དུས་རབས་10་བ་ནང་ལ་སྦྱངས་ནི་ཡིན། བྲག་ཕུག་འདི་ལ་ཆི་ཟེར་གི་ཟེར་ན། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ནུབ་ཕྱོགས་བདེ་བ་ཅན་ཟེར་གྱི་ནི་འདྲ་འདྲ། ནུབ་ཕྱོགས་བདེ་བ་ཅན་གི་ནི་ཞིང་ཁམས་ཟེར་གྱི་ནི་འདྲ། ད་འོད་དཔག་མེད་ཀྱི་ཞིང་ཁམས་ཡིན་ཟེར་ནི་དེ་ག་ངོས་འཛིན་བྱེད་གི། ཡིན་ནའང་འདི་གི་ནང་གི་རྟེན་གཙོ་བོ་འདྲ་བོ་དེ་ཆི་རེད་ཟེར་ན། ད་འཕགས་པ་འཇམ་དཔལ་དང་དེ་ནས་ད་གི་དྲི་མེད་གྲགས་པ་གཉིས་ཀྱི་ཆོས་ཀྱི་བགྲོ་གླེང་བྱེད་གོ་ནོ་གི་འདི་ཁོ་གི་ནང་གི་ད་རྟེན་གཙོ་བོ་འདྲ་བོ་དེ་རེད་ཟེར་ནས་ད་གི་འདི་ན་དེབ་ཅིག་གི་ནང་ན་དེ་ག་བྲིས་ཡོད་གི། ད་དེ་ཅིག་འདི་ཁོ་གི་ནང་གི་རྟེན་གཙོ་བོ་དེ་དེ་ཡིན་པ་ད་དེ་ཅིག་རེད། དེ་ནང་བཙན་པོ་གི་ལྡེབས་རིས་བྲིས་ཡོད་ལ་འདི་གི་སྒང་ནས་བྲག་ཕུག་འདི་བོད་ལ་ཐད་ཀར་འབྲེལ་བ་ཡོད་པ་དེ་གཅིག་རེད། ད་ངས་གཞན་པ་ཆི་ཟིག་བསམ་དགོས་ནི་རེད་ཟེར་ན་བསམ་དགོས་ནི་རེད་ཟེར་ན་ཟེར་ནས་ད། དྲི་མེད་གྲགས་པ་དེ་ད་ཕྱི་སྒང་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ད་ཅིག་འབྲེལ་བ་ཡོད་ནོ་ལ་སོགས་པ་གི་མང་པོ་ཅིག་བཤད་ཚར། ཁྲི་སྲོང་ལྡེ་བཙན་ཁོ་རང་ན་ད་རྒྱལ་པོ་རེད། ཆོས་ཀྱི་ཕྱོགས་ནས་ན་ཡང་ལོ་ཙཱ་བ་ལ་སོགས་པ་མང་པོ་ཧ་ར་དེ་བྱས། དེ་ནས་ད་ཚུར་ཡང་གདན་འདྲེན་ཞུ་དགོས་ཡ་དེ་ཚོ་ཚུར་གདན་འདྲེན་ཞུས། ཁོ་རང་རང་ཉིད་ན་ལ་ད་ཆོས་ཀྱི་ད་སློབ་སྦྱོང་གི་སྒང་ལ་ཚད་མཐོ་བོ་སླེབས། ད་བོད་ཀྱི་རྒྱལ་པོ་གི་ནང་གི་ཚད་མཐོ་བོ་གི་གྲས་དེ་འདྲ་ཅིག་རེད། ད་ཆོས་ཀྱི་སྒང་ལ་དེ་འདྲ་ཅིག་རེད་ཟེར་ནས་ད་དེ་ཁོ་གི་ད་གི་ཁྲི་སྲོང་ལྡེ་བཙན་གྱི་ད་མཛད་པའི་དེ་ནས་བཀའ་ཡང་དག་པར་སྡུད་པའི་ཚད་མའི་མདོ་ཟེར་གི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་ང་ཚོ་ནམ་རྒྱུན་ཅིག་བཤད་བསྡད་ཡ། འོ་དེ་འདྲའི་ཆ་ནས་ན་དེ་རེད། ད་དེ་རྗེས་འདི་ད་གི་ དྲི་མེད་གྲགས་པ་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གི་འདི་མོ་ཟིག་ད་གོ་ཅིག་ད་དཔེ་ལེན་ན་རྟེན་གྱི་གཙོ་བོ་ལ་འདི་ཅིག་དགོས་པ་དང་། དེ་ནས་ཏུན་ཧོང་བྲག་ཕུག་གི་ཏུན་ཧོང་གི་དེ་ན་ནི་ད་ཕྱི་ངས་གང་ཟེར་བྲག་ཕུག་རེ་རེ་ཡི་ནང་ན་བྲག་ཕུག་གཅིག་ཟིག་ལ་44ཅན་ཟིག་དེའི་ནང་ན་དྲི་མེད་གྲགས་པ་དང་འབྲེལ་བ་ཡོད་པའི་བྲག་ཕུག་དགུ་ཡོད་གི་ཟེར་གྱི་ནི་འདི་འདྲ། དྲི་མེད་གྲགས་པ་ད་གི་འདི་གི་རྒྱལ་རབས་ལྔ་གི་སྐབས་དྲི་མེད་གྲགས་པ་གི་འདི་16ཡོད་གི་ཟེར་གྱི་འདི་འདྲ། ལྡེབས་རིས་ཐོན་པའི་ད་བྲག་ཕུག་16ཡོད་གི་ཟེར་གྱི་འདི་འདི་ཅི་འདི། སྤྱིར་བཏང་དྲི་མེད་གྲགས་པ་དང་འབྲེལ་བ་ཡོད་པའི་བྲག་ཕུག་ཧ་ཅང་མང་པོ་རེད། བྲག་ཕུག་དཔེ་ལེན་ན་ད་65པ། 85། 98། 103། 133། དེ་ནས་158། 59། 158པ་འདི་ང་ཚོ་ཧ་ཅང་འབྲེལ་བ་ཡོད་རེད། 159། 168པ། 220པ། 213། 231། ད་དཔེ་མང་པོ་འདུག་བྲག་ཕུག་མང་པོ་འདུག་དེ་གཅིག་དེ་དེ་ནས་ཏུན་ཧོང་འདི་ད་གི་སྒང་ནས་ད་གི་220ཐམ་པ་གི་འདི། 220ཐམ་པ་བ་འདི་642གི་ལོ་བཞེངས་པ་དང་། དེ་ནས་ད་གི་འདི་གི་ནང་ལ་དྲི་མེད་གྲགས་པའི་སྐོར་གི་ད་གི་ལྡེབས་རིས་འདི་བཞེངས་པ་འདི་གཅིག་བྱས། དེ་ནས་བྲག་ཕུག་ད་ཅི། བྲག་ཕུག་འདི་ཅི་ཟེར་ན་ད་གི་ཐང་གི་ད་ཁོ་ཚོས་ད་བོད་གི་ཅིག་སྦྱང་ནོ་ལ་བོད་གི་ཅིག་གས་ནོ་བྱེད་དགོས་མ་རེད། ཐང་གི་ཀ་བ། ཐང་གི་ཀ་བ་ཟེར་ད་ཡིག་ཆ་གི་ནང་ན་དེ་ག་འཁོད་ད། ཐང་གི་ཀ་བ་ཡིན་ན་ད་ཧའི་ཐང་ཟེར་གོ་ནོ་ད་ཐང་སྟོབས་ཤུགས་ཆེ་བའི་སྐབས་ཀྱི། 705ནས། སྤྱི་ལོ་705ནས་780ཐམ་པ་བར་དུ་བྲག་ཕུག་80ཐམ་པ་བཞེངས་པ་དང་། དེའི་ནང་ན་དྲི་མེད་གྲགས་པ་གི་ད་མདོ་གི་བརྗོད་སྙིང་ཅན་གྱི་ལྡེབས་རིས་ཡོད་མཁན་གྱི་དེ་མོ་གི་བྲག་ཕུག་གསུམ་བཞེངས་ཟིག་ཟེར་དེ་གཅིག་བྱས། ད་དེའི་རྗེས་ནས་མེས་སྦྲུལ་ཐང་རེད། མེས་སྦྲུལ་ཐང་དེ་781རེད། 781ནས་847བར་དུ། བོད་ཀྱི་ཏུན་ཧོང་ལ་དབང་སྒྱུར་བྱས་པའི་ལོ་དང་། ད་གི་འདི་གི་བྲག་ཕུག་འདི་44བཞེངས་ནོ་འདི་གཉིས་ཀ་ལོ་ཚིགས་གཅིག་གི་སྒང་འབབ་གོ་ད། ལོ་ཚིགས་གཅིག་གི་སྒང་འབབ་གོ་ད། ད་ངས་ད་ཕྱི་སྒང་ནས་བཤད་ནོ་དེ་རེད། ཁྲི་སྲོང་གི་འདི་ད་གི་བོད་ཀྱི་ད་གི་འདི་ཁྲི་སྲོང་གི་སྐབས་རྒྱ་ནག་གི་ཁྲང་ཨན་བླངས་ནོ་གི་ལོ་དེ་763དང་ཡང་ན་764གི་ལོ་ངོས་འཛིན་བྱེད་དགོས་ཡོད་པ་དང་། ཏུན་ཧོང་དེ་བོད་ཀྱི་དབང་སྒྱུར་བྱས་ནོ་དེ་788ནས་848གི་ལོ་གི་བར་དེ་ལ་ཏུན་ཧོང་བོད་ཀྱི་དབང་སྒྱུར་བྱས་ནོ་ད་ཕྱི་མ་དེ་རེད། དེ་ཡིན་དུས་ན་ད་གི་མེས་སྦྲུལ་ཐང་ཟེར་གོ་ནོ་གི་ཐང་དེ་781ནས་དེ་ནས་847བར་གྱི་ཅང་ད་ཏག་ཏག་ད་བོད་ཀྱི་བཟུང་ནོ་གི། ཏུན་ཧོང་བོད་ཀྱི་བཟུང་ད་ནོ་གི་ལོ་ཚིགས་དེ་ཁེལ་གོ་ད། ད་དེ་ཁེལ་ན་ད་དེའི་གི་སྐབས་དེ་ལ་བྲག་ཕུག་44བཞེངས་ཡོད་ད། ཏུན་ཧོང་བོད་ཀྱི་དབང་སྒྱུར་འོག་ལ་ཡོད་དུས་ན་བྲག་ཕུག་44བཞེངས་ཡོད་པ་དང་། དྲི་མེད་གྲགས་པ་དང་འབྲེལ་བའི་ལྡེབས་རིས་ཡོད་མཁན་གི་ནི་བྲག་ཕུག་དགུ་ཡོད་ད། འདི་གཅིག་ན་ད་བྲག་ཕུག་དགུ་བོ་འདི་གང་གང་ཡིན་པ་འདི་ད་ང་འདི་ཡིག་ཆ་ངས་འདིར་ཡོད་རེད། ཡིན་ནའང་ད་འདི་དེ་རིང་མང་སོང་། བཤད་ན་རེ་རེ་རེ་འདི་འདི་རེད་འདི་འདི། འདི་ཚང་མ་ཡང་བསྐྱར་དཔྱད་གཞི་གཅིག་གཅིག་ལ་བཞག་དང་། བྲག་ཕུག་44བོ་འདི་བོད་ཀྱི་བཟུང་བའི་སྐབས་ལ་བཞེངས་པ་ཡིན་ན། འདི་གི་ནང་གི་བརྗོད་དོན་མཚོན་པའི་རི་མོ་ག་རེ་ག་རེ་རེད། འདི་གི་བྲག་ཕུག་44བོ་འདི་མ་འདི་ལས་ལྷག་པའི་ད་གི་བདུན་བརྒྱ་ད་འདི་གི་བོད་ཀྱི་བཟུང་བའི་ལོ་ཚིགས་དེ་བདུན་བརྒྱ་དང་བཞི་འདི་787ནས་འདི་848བར་དུ་གི་འདིའི་ནང་ལོགས་བྲག་ཕུག་གང་གང་བཞེངས་ཡོད་གི། བྲག་ཕུག་དེ་དག་གི་ནང་ལ་ག་རེ་ག་རེ་བཞེངས་ཡོད་གི། དེང་སང་འགྱུར་བ་ཆི་ཟིག་ཐེབས་ཡོད་གི་མེད་གི། ད་འདི་ཚང་མ་ལ་ཞིབ་འཇུག་བྱས་ཏེ་ད་ལྷག་བསྡད་ཡོད་པ་འགྲོ། དེ་བྱས་དུས་ད་འདི་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་བར་ད་ངས། དེ་ལྟ་གི་མེས་སྦྲུལ་ཐང་གི་ལོ་ཚིགས་དང་འདིའི་ནང་དྲི་མེད་གྲགས་པ་བཞེངས་ནོ་གི་དེ་གཅིག་བྱས། དྲི་མེད་གྲགས་པའི་མདོ་གི་བརྗོད་སྙིང་ཅན་གྱི་ལྡེབས་རིས་བཞེངས་ནོ་གི་ལྡེབས་རིས་བྲག་ཕུག་དགུ་བཞེངས་ནོ་དེ་དང་། བོད་ཀྱི་ཏུན་ཧོང་དབང་སྒྱུར་བྱས་ནོ་གི་འདི་གཉིས་ཀ་དེ་གཅིག་བྱས། དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ནི་དྲི་མེད་གྲགས་པའི་མདོ་བསྒྱུར་བ་དང་། མདོ་དཔེ་ད་ཐེག་ཆེན་གྱི་མདོ་དཔེ་ད་མདོ་རྣམས་ཀྱི་ནང་ནས་རྒྱལ་པོ་ལྟ་བུ་ཡིན་ཟེར་ནས་དེ་འདྲའི་ཟེར་གི་འདུག་འོ་དེ་ཚུར་བོད་ཀྱི་ནང་ལ་བསྒྱུར་བ་བོད་བསྒྱུར་བྱས་པ་དང་། དེ་ནས་བསམ་ཡས་གཙུག་ལག་ཁང་། ད་དེ་རྗེས་བསམ་ཡས་གཙུག་ལག་ཁང་ལ་ཁྲི་སྲོང་ལྡེ་བཙན་གྱིས་བཞེངས་ན་ད་བོད་ཀྱི་སྐད་དེ་བསམ་ཡས་གཙུག་ལག་ཁང་བཞེངས་པ་རེད། བསམ་ཡས་གཙུག་ལག་ཁང་གི་ནང་ལ་ལྡེབས་རིས་བྲིས་ཡོད་པ། ལྡེབས་རིས་བྲིས་ཡོད་པ་མ་ཟད་སྐུ་འདྲ་ཆེན་པོ་བཞེངས་ཡོད་པ་གི་འདི་འདྲའི་ལ་བལྟས་པ་ཡིན་ན། དེ་ནས་ཕུག་ཡུལ་གྱི་ཏུན་ཧོང་གི་འདི་ལ་ཡང་དྲི་མེད་གྲགས་པ་བཞེངས་དགོས་ཚུལ་ལ་འདི་ཚང་མ་ལ་བལྟས་ན། རྒྱལ་པོ་ཁོ་རང་ཡིན་ནའང་དྲི་མེད་གྲགས་པའི་ལད་མོ་བྱས་པའི་སྲོལ་འདུག་དྲི་མེད་གྲགས་པའི་མཛད་པ་དེ་ཚོ་ལ་ལད་མོ་བྱས་པའི་འདི། དྲི་མེད་གྲགས་པ་གི་མདོ་དེ་ཚོ་ལ་མ་ཅིག་ཞིབ་ཚགས་མོ་བྱས་ནས་དེ་བྱས་འོང་ན། ཁྲི་སྲོང་ལྡེ་བཙན་ཡིན་ནའང་ཁོ་དཔེ་དེ་སྲིད་ཕྱོགས་ཀྱི་ཆ་ནས་ཡིན་ནའང་དངོས་གནས་ད་ཅིག་བ་གི་ཅིག་སུམ་གཉིས་ས་ལ་དབང་བསྒྱུར་བ་ལ་སོགས་པ་ད་གིན་ཆེན་པོ་ཡོད་ར་བྱེད་དགོས་ནོ་དེ་རེད། ཁྲི་སྲོང་ལྡེ་བཙན་གྱི་མངའ་ཐང་དེ་ལ་བཀའ་ཚོད་ཅིག་ཡོད་པ། ད་རྒྱ་གར་གྱི་མ་ག་དྷ་ལ་ཚུར་དམག་དྲངས། རྒྱ་ནག་གི་ཁྲང་ཨན་བཟོ་བླངས་སོ། དེ་ནས་ཡར་ད་འདི་གི་འདི་ནུབ་ཕྱོགས་ལ་ཡར་སྟག་གཟིག་གི་འདི་ལ་གལ་ན་ད་གི་འདི་འདི་ག་ས་འདི་བ་ཁན་གི་ཕྱོགས་དང་། དེ་ནས་ཧ་ར་ད་གི་འདི་ཨེལ་ཐི་བག་ཟེར་ད་འདི་ཁེ་ཉིན་གི་ འདི་ཞྭ་ངན་ན་ངན་གྱི་ཁ་ད་ནོ་དེ་ནང་ཨེལ་ཐུ་བག་ལ་སོགས་པ་གི་དེ་ར་ཤིག་ཟེར་གོ་ནོ་དེ་གི་ས་མཚམས་དེ་རིང་དེ་ཡར་དམག་རྒྱག་དེ་བྱས་ན་ཁྲི་སྲོང་ལྡེ་བཙན་དམག་གི་ཆ་ནས་དེ་འདྲའི་སྟོབས་ཤུགས་ཡོད་པ། ད་ཆོས་ཀྱི་ཆ་ནས་བཤད་ནའང་ད་བོད་དུ་རྒྱ་གར་གི་པཎྜི་ཏ་དེ་ཚོ་གདན་འདྲེན་བྱས་ལ་སོགས་པ་དེ་ནི་ཁོ་རང་རང་ཉིད་ནའང་ཆོས་ཉམས་ལེན་བྱེད་པ་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། ཆོས་སློབ་སྦྱོང་བྱས་པའི་དེ་ནས་ད་ཁོ་གི་ད་དེ་བཀའ་ཡང་དག་པའི་བསྡུས་པའི་ཚད་མའི་མདོ་ཟེར་འདྲ་བོ་ཅིག་ཁྲི་སྲོང་ལྡེ་བཙན་གི་ཡིན་ཟེར་ནས་བཤད་བསྡད་པ། ད་ཁྲི་སྲོང་ལྡེ་བཙན་མ་ཡིན་པ་གི་ད་དེའི་མཛད་པ་པོ་གི་མཚན་ཅིག་གསལ་ཐུབ་གོ་མ་ར། མཚན་བྱང་ཅིག་ཨོ་དེ་འདྲའི་ཅིག་ཁོ་གི་མཛད་པ་གི་སྒང་ནས་དེ་འདྲའི་གི་ད་ལད་མོ་གི་རྣམ་པ་མང་པོ་ཡོད་པ་དེ་མཐོང་གི་ཡོད་རེད། དེ་འདྲའི་གི་ཆ་ནས་དེ་ནས་ད་གི་བྲག་ཕུག་འདི་ཚོ་ལ་ཡང་བསྐྱར་བསྐྱར་ཞིབ་བྱས་ནས་ཨ་ནི་ལས་ཀ་མང་ཅིག་ལྷག་བསྡད་ཡོད་གི་ཟེར་དེ་ཅིག་རེད། ཨོ་ད་བ་གི་ཅིག་བཤད་བཤད་བཤད་བཏང་ལ། ཨོ་རེད་སོང་ཟིག་འདིའི་ཐོག་ཅིག་ནས་ནི། ཨོ་དེ་ནས་ད་ད་ཞིག་གི་བཤད་ནོ་དེ་ཚང་མ་གང་ཟིག་གི་འཕྲོ་ན་ནས་ཁ་འཕྲོ་ཟིག་ནས་མི་ཤེས་ཟིག་ལོག་ཐལ། ད་བ་མེད། དེ་ནས་ད་དེ་མ་ཡིན་པ་གི་བྲག་ཕུག་གཞན་པ་ད་དཔེ་ལེན་ཟིག་ཡིན་ན་བྲག་ཕུག་ཨང་454་པ། འདིའི་ནང་ན་ལྡེབས་རིས་ཅིག་འདུག་ད་འདིའི་ནང་གི་ལྡེབས་རིས་དེ་ད་ཕྱི་སྒང་ནས་བསྐུར་ནོ་གི་བོད་གི་ད་བཙན་པོ་དང་རྒྱལ་བློན་གི་ལྡེབས་རིས་གི་སྒང་གི་ད་མྱི་གི་བཟོ་ལྟ་དེ་དེ་ག་མགོ་ན་ལ་ཐོ་ཅིག་ད་ནས་དེ་ནས་གོང་བ་ད་གི་ད་ཟུར་གསུམ་ལ་དེ་ག་སྐད་ད་ནས་དེ་ཧ་ལམ་སོང་ཕ་ཕ་རང་ང་དེ་ནས་ད། འདི་གི་བརླ་གཡས་གཡོན་གི་འདི་ནི་མ་ར་ད་གི་དེ་ད་ཉག་ཤུ་ལ་མ་ར་རང་ལ་གི་རང་ཨ་ད་ནི་འདི་མོ་གི་གེ་སར་ད་འདི་བོད་གི་ད་བཙན་པོ་ཡིན་ཟེར་ནི་ད་དེ་ག་ཡང་ཉམས་ཞིབ་པ་གི་དེ་ག་རིག་གི་དེ་ག་བོད་གི་བཙན་པོ་རེད་ཟེར་དེ་ག་ངོས་འཛིན་ཆོག་ནི་ཡོད་གི། ད་སྤྱིར་བཏང་ཏུན་ཧོང་གི་འདི་གི་ནང་ན་ཁག་པོ་ཡོད། ད་ང་ཚོ་ཏུན་ཧོང་བ་ད་དེ་ཙམ་པ། དེང་སང་གི་ད་བཤད་གོ་ནོ་གི་ཐང་དང་ད་བོད་ཟེར་གྱི་འདི་ཉག་ཅིག་ཁུ་གི་ཆ་ནས་མ་ཡིན་པ། ད་དེའི་སྐབས་ཐོག་ལ་ཅིག་སོ་སྟག་ཟེར་གྱི་ནི་འདྲ་འདྲ། དེ་ནས་ཅིག་ད་དུར་ཁ་ཟེར་གྱི་ནི་འདྲ་འདྲ། དེ་ནས་ད་གི་འདི་ཡུ་གུར་བ་ཟེར། ཡུ་གུར་འདི་ཧ་ཅང་ཤུགས་ཆེན་པོ་རེད། ཡུ་གུར་འདི་ཧ་ཅང་ཤུགས་ཆེན་པོ་རེད། ཡུ་གུར་གི་མྱི་ཚང་མ་དཔེ་ད་རྫིག་པོ་ཆེན་པོ་སྟོབས་ཆེན་པོ། དེ་ནས་ཨ་ཀ་ཅིག་གོན་རྒྱུ་ར་དེ་ན་ར་ད་ཅིག་གི། ད་འདི་ག་བལྟས་ན་ད་ད་གི་བོད་གི་བཙན་པོ་གི་འདི་ན་ད་སྤྱིར་བཏང་གི་གི་འདྲ་བོ་ལ་དེ་ག་གོན་ལ་ནུག་ཚ་འདྲ་བོ་དེ་དེ་རེད་དོ། ད་ད་གི་སོ་སྟག་ར་འདི་ཚོ་གི་འདི་ཚོ་ན་གི་ཡིན་ན་ང་ཚོ་ས་འོག་ར་འདི་ཡིན་པ་འདི་ཁོ་ལྡེབས་རིས་ལ་ཀ་ནས་ཧ་གོ་གི་འདུག་ལྡེབས་རིས་ལ་བལྟས་པ་ཙམ་གི་ཧ་གོ་གི་འདུག་འོ་འདི་འདྲའི་གི་འདི་མང་པོ་ཡོད་བ། དེ་ཅི་རེད་ད་ཚང་མ་ཧྲིལ་ནི་འདི་ཅི་ཐུབ་ད་དེ་ནང་ལོགས་ནས་ད་འཚོལ་ཡ་རེད། ད་ད་གི་འདི་འདྲ་བོ་འདི་ན་དེ་རེད། ད་ནང་ལོགས་ན་བོད་གི་བཙན་པོ་ད་ད་རྒྱལ་བློན་ཁ་ཤས་ཤིག་ཡིན་པ་ད་དེ་གཞན་པ་མང་པོ་ཅིག་ཡོད་བ། ད་གང་ནས་མི་ཤེས་ནོ་གི་ད་འདི་འདྲ་བོ་འདི་རེད། ད་འདི་ཚོ་ན་ད་ལྡེབས་རིས་གཞན་པ་དང་ཁོ་ཚོ་གི་ད་ལྡེབས་རིས་གཞན་པ་ཁོ་ལ་འདི་ན་འདི་ཡུ་གུར་གི་ལྡེབས་རིས་སྐོར་ལ་ཞིབ་འཇུག་བྱུང་འདི་རེད། ད་འདི་མོ་དེ་ད་འདི་ལྷག་པར་དུ་ད་ང་ཚོ་རི་མོ་ར་འདི་འདྲའི་སྒང་ལ་ད་ཞིབ་འཇུག་བྱེད་མཁན་དང་རི་མོ་འབྲི་མཁན་ཅིག་ཡིན་པ་ཡིན་ན། ལྷག་པར་དུ་ད་ང་ཚོ་གི་བོད་གི་ཡིན་གྱི་ན་ང་ཚོ་གི་ལྷ་བྲིས། ལྷ་བྲིས་གི་ལྷ་བྲིས་སྒྱུ་རྩལ་གི་འདི་ཞིག་ཡིན་གྱི་ན་ཁོ་ལྷ་བྲིས་འདི་ལ་གཞུང་ལུགས་ཅིག་ཡོད་ག་འདི་འདི་གི་ལུགས་རེད། ག་ཅིག་ཅིག་ཅིག་གི་ལུགས་རེད། མི་གི་ལུགས་རེད། ད་བལ་པོ་གི་ཅིག་ཅིག་ཅིག་གི་ལུགས་རེད། ཀ་ཤི་མིར་གི་ཅིག་ཅིག་ཅིག་གི་ལུགས་རེད་ཟེར་ཅིག་ཡོད་ག་གན་དྷ་ར་གི་ཅིག་ལུགས་རེད་ཟེར་གྱི་ན་འདི་འདྲ་ཅིག་ཡོད་ག་འོ་འདི་གི་ལུགས་འདི་ལ་བལྟས་ཟེར་དང་། ད་འདི་གི་ལུགས་འདི་ལ་བརྟེན་ནས་ད་བོད་ལ་རི་མོ་ཡོང་ས་དེ་གང་ཟིག་གང་ཟིག་ནས་ཡོང་འདུག་ད་བོད་གི་སྟོད་དང་སྨད་དང་བར་དང་འདི་ཚོ་ཆི་ག་ཡོང་འདུག་འདི་འདྲའི་སྒང་ནས་ཞིབ་འཇུག་ལ་སྐད་ཀྱི་ན་ད་དུང་ལྷ་སྐུ་གི་ཆ་ནས་ཡིན་ན་ར་ཏུན་ཧོང་ལྡེབས་རིས་གི་ནང་ལོགས་ལ་ལྷ་སྐུ་གི་ནང་ན་ཡོད་གི་ཁ་ཚང་ཟེར་ཅིག་མཐོང་སོང་། ཐུགས་རྗེ་ཆེན་པོ་ཅིག་དང་སྒྲོལ་མ་ཅིག་འདུག་ད་དེ་གཉིས་ངས་ཕ་དེ་འདི་ཅིག་ནས་ཕབ་ལེན་ཅིག་ནས་ཐུགས་རྒྱལ་བཞག་དང་ཁ་ཚང་ཟེར་མ་ད་ངས་མ་ཟེར་ཏེ། ཐུགས་རྒྱལ་ནས་བཞག་ད་ཡིན་ན་དེ་དང་ཁ་ཚོན་གཅོད་ཐུབ་གི་མི་འདུག་ད་དེ་སྒྲོལ་མ་ཡིན་པ་ད་ཐུགས་རྗེ་ཆེན་པོ་ཡིན་པ་ཧ་གོ་འདུག་ཡིན་ན་ཡང་བོད་གི་རེད་ཟེར་ཡ་གི་དེ་འདྲའི་གི་དེ་གསལ་བོ་ཅིག་ད་ད་ཧ་གོ་མི་འདུག་ཡིན་ནའང་འདྲ་བོ་ཞིག་འདུག་ང་ཚོ་གི་དེ་འདྲ་བོ་ཞིག་འདུག་ད་ང་ཚོ་གི་རི་མོ་ད་རྒྱ་གི་རི་མོ་ན་ཙིག་གེ་ཟིག་རི་མོ་ན་ད་མི་འདྲ་བ། སྔས་མ་གི་གནའ་གི་དེ་ན་ར་རི་མོ་མང་ཆེ་བ་མི་འདྲ་བ་དེ་ག་ཡོད་གི་མི་འདུག་ན། བོད་གི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་དེ་འདྲའི་འདུག་དེ་ནས་ད་དེ་མ་ཡིན་པ་གི་བྲག་ཕུག་གཞན་པ་ད་གི་བྲག་ཕུག་འདི་ག་ས། བྲག་ཕུག་237་འདྲ་འདྲ། 108་འདྲ་འདྲ། དེ་ནས་148་འདྲ་འདྲ། ད་འདི་མོ་བྲག་ཕུག་མང་པོ་གི་ནང་ན་ད་ཞིག་གང་ན་བཤད་ནོ་ནང་བཞིན་དྲི་མེད་གྲགས་པ་གི་སྐོར་འདི་མང་ང་ཅིག་སྦྱངས་ཡོད་དུས་ཙམ་པ། དྲི་མེད་གྲགས་པ་གི་སྤྱིར་བཏང་གི་ཏུན་ཧོང་གི་བྲག་ཕུག་ལ་ཞིབ་འཇུག་བྱེད་དགོས་ཡ་དང་། དེ་ནས་དམིགས་བསལ་གི་ད་གི་དྲི་མེད་གྲགས་པ་གི་མདོ་གི་བརྗོད་སྙིང་མཚོན་པའི་ཨ་ནི། ལྡེབས་རིས་ཡོད་མཁན་གྱི་བྲག་ཕུག་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་བྱས་ནས་ཅིག་ཞིབ་འཇུག་ཟིག་ཡེད་ཀྱི་ཟིག་ཡོད་གི་བསམ་བསམ་འདྲ་བོ་དེ་གཅིག་རེད། དེ་ནས་ད། ད་དེ་འདྲའི་འདྲ་བོ་ཅིག་རེད་པ། དེ་ནས་ད་ལྟ་གི་ད་དེ་རེད། ཏུན་ཧོང་བྲག་ཕུག་གི་འདི་ལ་ད། ད་རི་མོ་ལ་བཟོ་བཅོས་མང་པོ་བརྒྱབ་ཡོད་པ་དེ་ད། འདི་ད་ངས་པར་བཏང་ཡོང་གོ། པར་གཅིག་བཏང་ཡོང་གོ། བཟོ་བཅོས་རྒྱག་གོ་ནོ་པར་གཅིག་བཏང་ཡོང་གོ། 41 42 43་དེ་བར་བཟོ་བཅོས་རྒྱག་གོ་ནོ་ད། འོ་དེ་མོ་གི་སྐོར་དེ་པར་གཅིག་བཏང་ཡོང་གོ། ད་དེ་ཚོ་ལ་ཡང་དོ་སྣང་བྱེད་ནི་རིགས་ཡང་ཡག་པོ་ཡོད་རེད། བཟོ་བཅོས་རྒྱག་མཁན་གི་པར། མི་བཟོ་ལྟ་ག་འདྲ་དེ་ནི་བཟོ་བཅོས་རྒྱག་མཁན་གི་མྱི་གི་བཟོ་ལྟ་ཆི་མོ་ཟིག་ཡིན་ན་དེ་འདྲའི་འདྲ་བོ་ཡོད་རེད། ཡང་དེ་འདྲའི་འདྲ་བོ་ལ་ཡང་བལྟས་ན་ཡག་པོ་ཡོད་རེད་ཡང་། རང་གཅིག་གི་བཟོ་བཅོས་རྒྱག་རེད་ཟེར་ན་མྱི་དེ་ཆི་མོ་ཟིག་ཡིན་དེ་སྐད་མ་ནི་བཟོ་བཅོས་ཨ་ལས་བཟོ་བཅོས་ཡག་མོ་ཁུ་རེད་འདུག་ཟེར་ཅིག་ཡ། འོ་ད། 1940 ཞེ་གྲངས་དང་ད་དེ་གི་སྔས་ན་30 སོ་གྲངས་གི་བར་ཏུན་ཧོང་གི་ལྡེབས་རིས་ད་འབྲི་མཁན་དང་བསྐྱར་གསོ་དང་ད་བཟོ་བཅོས་རྒྱག་མཁན་ལ་སོགས་པ་དེ་ཚོ་སྒང་ན་འདྲ། ཚོན་ཁྲ་མེད་རྒྱུ་གཉིས་ཡོད་ད་འདི་ཚོ་རེད་ད། ཨ་རི་མི་ཅི་ཧྥང་ཅན་ཟིག་འདྲ་མ་ཟིག་ཆ་ཚིག་གི་བཟོ་བཅོས་རྒྱག་གོ་ནི་ཟིག་འདྲ་ཟིག་ཡོད་ད། ད་ངས་དེ་འདྲ་དེ་ལག་མ་འོང་གི། དེ་ད་43 44་མ་ར་56་གི་ལོ་ཟིག་ཡིན་ཁ་ཟིག་ད་ཡིན། ཨ་རི་མི་ཅི་ཧྥང་ཅན་ཟིག་འདྲ་མ་ཟིག་ཆ་ཚིག་གི་དེ་མོ་ཟིག་གི་ལྡེབས་རིས་འབྲི་གི་དམ་ཟིག་ཡོད་ད། ད་དེ་བཟོ་བཅོས་རྒྱག་གོ་ནི་རེད་དེ། དེ་ཟིག་ཡོད་ད་དེ་མི་ཉན་གི། ད་འདི་ར་འོག་ན་རྒྱ་རྒན་ཟིག་ཁ་ནག་ཟིག་ནོ་འདི། ཁ་ནག་ཟིག་ནོ་འདི་ད་དེ་འོག་ན་ཅིག་ནོ་འདི་ངེད་ཀ་ཨ་ཁུ་རེད། ང་ཆོ་ཏུན་ཧོང་སོང་རེད། འདི་ཆོ་གསུམ་པོ་རྒྱ་འདི་ཆོ་གསུམ་པོ་ཏུན་ཧོང་གི་རི་མོ། ད་བ་གི་ནང་ན་འོ་ནོ་དེ་ཇི་མ་ཇི་བཞིན་ཚང་མ་མ་ར་ཡོང་བྲིས་ད་རི་མོ་དཔེ་ད་བྲིས་དེ་ནས་ད་དེབ་ཟིག་ད་དཔེ་ད་སྣ་ཚོགས་ད་བཏོན་བཞག་གི་ཤེས། གོང་ར་ཆེ་གི། ད་རི་མོ་ར་གོང་ཆེ་གི་ཉི་ལི་བཟོ་བ་གི་ཁུན་ཏག་ཏག་མ་རེད། དེ་བྱས་ནས་ད་ནང་གི་རི་མོ་ཚང་མ་ད་འདི་ཤེས་ད་བྲིས་ལ་ད་ཡ་ར་མ་ར་རི་མོ་བཙོང་ད་འདི་ཆོ། དེ་ག་དམ་ཟེར་ད་ཁི་ཆོ་དེ་ར་ས་ཆ་ཟིག་ལ་ཆེ་ཟིག་ཟིན་ད་གི། དེ་ན་དེ་ག་ལྟ་ས་བ་གི་རི་མོ་ལྟ་ས་བ་གི་ཆེ་ཟིག་གི། ད་ཁང་བ་གི་ནང་ཚོ་བ་གི་ད་ཨེ་སི་ཟིག་གི་ཏུན་ཧོང་དེ་ས་ཆ་ཞིག་གི་ཚ་བ་ཡོད་གི། ང་ཆོ་བདུན་པ་ནང་སོང་ཚ་བ་གི་ད་ཧྲིང་འཇོག་རྒྱ་གི་ཚ་བ་འདྲ་འདྲ་ཟིག་གི། འོ་དེ་གི་ལ་རི་མོ་འདི་ག་བཙོང་གི་ད་བ་གི། དེ་ག་ད་འདི་ཚོ་ནི་ཏུན་ཧོང་གི་ནང་གི་ད་ལྡེབས་རིས་རི་མོ་འདི་ཚོ་ཚང་མ་ཁི་གི་ཆི་ཟིག་ལ་ད་ཆི་ཟིག་ལ་པར་ཤི་རྒྱག་ཡོང་བྲིས་ནས་ན། ད་ནང་གི་རི་མོ་འབྲི་མཁན་གི་བཟོ་བཅོས་རྒྱག་ནོ་གི་ནང་ན་ལ་ད་ཡོད་ན་ཐང་མོ་འདི་རིགས་འདི། འདི་མོ་གི་རི་མོ་མཁས་པ་ཏག་ཏག་རི་མོ་གཅིག་པ་གཅིག་རྐྱང་འདི་ག་འབྲི་ནི་གི་འདི་མོ་ཏག་ཏག་ད་འདི་ར་གི་ལ་རི་མོ་བཙོང་བ་འོ་དེ་ག་ད་གི། དེ་གཅིག་གཅིག་དེ་ནས་ད་ངས་ད་ཕྱི་མང་ཟིག་ཅིག་གི་ནི་དེ་ངས་ཁྲམ་ཤིང་གི་སྐོར་ལ་ཙིག་ཟིག་བཤད་ཆོག་ད། དེའི་སྐད་ཆ་དེ་གཅིག་ག་བུད་སོང་ཟིག་དེ་ན་ད་འདི་ལི་ཡུལ་ར་འདི་ཕྱོགས་ནས་ཡར་གི་ན་ད་ཨ་ཚོ་ཏུན་ཧོང་ཡིག་རྙིང་གཅིག་པུ་མ་ཡིན་པ་ད་ལི་ཡུལ་ཟིག་དང་ད་ལི་ཡུལ་གི་ས་ཆ་དེ་རིགས་དེ་ར་ལ་ད་ང་ཚོ་བོད་གི་ཁྲམ་ཤིང་མང་པོ་ཅིག་ཐོན་ཡོང་བ། ཁྲམ་ཤིང་དེ་ཚོ་གང་གང་ནས་ཐོན་ཡོང་ནི་ན། ད་ཁྲམ་ཤིང་དེ་ཐོན་ས་གི་དེ་རིགས་དེ་ར་ད་ས་གནས་དེ་རིགས་དེ་བོད་གི་དབང་སྒྱུར་ཆི་ག་སླེབས་ཡོང་ནི་ན། ཁུལ་རྫོང་མང་བ་གི་མྱིང་དེ་བོད་མྱིང་ལ་ད་འོ་ནི་དེ་མོ་ཡོད་གི། ད་དེ་ནི་ཡོད་ར། དེང་སང་གི་ཡིན་ན། མདང་ཞག་ངས་ན་ངས་ད་གི་དེ་གི་འོ་དེ་གི་སྐོར་ལ་ཁ་བརྡ་བྱས་ན། དེ་བཞིན་དེར་ད་གི་བ་ཁན་གི་ཕྱོགས་དང་ཨབ་གྷ་ནི་སི་ཐན་གི་ནང་ན་འོ་ནི་ད་དེ་ནས་ཐ་ཇིག་སི་ཐན་དང་ཨུ་ཛི་བེ་གི་སི་ཐན། དེ་ནས་ཁིར་གི་སི་ཐན། འདི་རིགས་འདི་གི་ནང་ན་འོ་ནི་ད་པ་ཀི་སི་ཐན་གི་ནང་ན་འོ་ནི་ད་ཡོངས་གྲགས་འདྲ་བོ་ཅིག་ཆགས་ཚར་རེད། མང་ཆེ་བ་ཡོངས་གྲགས་འདྲ་བོ་ཆགས་ཚར་རེད། ད་ད་ཞིག་གི་སྒང་གི་འདི་རིགས་འདི་གི་ནང་ན་ས་ཆ་མང་བ་གི་མྱིང་ཡོད་གི། དེ་ནས་མཁར་རྫོང་ཡོད་གི། མཁར་རྫོང་དེ་ཚོ་དེ་ལ་སོང་དུས་ན་བོད་གི་དམག་གི་དགྲ་རྫོང་ཡིན་ཟེར་ནས། དེ་ག་འགྲེལ་བཤད་རྒྱག་ས་དེ་མོ་ཡོད་གི། དེ་བྱས་ན་འདི་རིགས་འདི་ཡ་ལ་ད་ཞིབ་འཇུག་གི་མང་གི། དེ་ནས་འདི་རིགས་འདི་ར་རྡོ་བརྐོས་ལ་ཀ་ན་ཡི་གེ་ཡོད་གི། རྡོ་ལ་ཀ་ཡི་གེ་བརྐོས་བཞག་ནོ་བོད་ཡིག་བརྐོས་བཞག་ནོ་དེ་ག་ཡོད་གི། འདི་ཚོ་ལ་ཞིབ་འཇུག་གི་མང་གི། ད་ཏུན་ཧོང་ཡིག་རྙིང་གཅིག་པུ་གལ་ཏེ་དང་ལ་ཅིག་ཙིག་ཟིག་ཞིབ་འཇུག་དེ་འདི་ག་ཅིག་ཁ་འདྲ་བོ་ཅིག་མ་བཤད་ཡིན་ན་བ་གི་རྗེས་ཐེ་དམ་ལ་མ་ད་དེ་ཚོ་ང་འདྲ་འདྲ་ཟིག་གི་དེ་མོ་དེ་བཤད་ན་ལན་པོ་མི་འདུག་ད་གང་ལྟར་འོ་ད་ཉག་གོ་ཉག་གོ་ཟིག་ག་དེ་མོ་ཟིག་བྱས་ནས་ད་དེ་རིང་གི་ཁ་བརྡ་འདི་ནས་མཚམས་ཡེད་གི་ཡིན། ད་ཆི་ཟིག་ད་ཕྱིར་སྒང་ནས་འོ་ཟིག་བཤད་བཞག་ནོ་དེ་བོར་སོང་ཟིག་ད་དེ་ནང་ཆི་ཟིག་བཤད་བཞག་ནས་མི་ཤེས། ད་ཡང་བསྐྱར་ཅིག་དྲན་དང་མི་དྲན་གི། ད་འདི་མོ་ཟིག་ལ་ད་མཚམས་འཇོག་གི་ཡིན། དེ་ནས་ད་མཚོ་སྔོན་པོ་གི་འབྲོག་པ་ཆ་ཚིག་གི་པར་བསྐུར་གི་ཡིན། ད་དེ་ཡང་བཙན་པོ་གི་འདི་གི་ལྭ་བ་དང་གོན་པ་དང་ཡང་འབྲེལ་བ་ཙི་གེ་ཙི་གེ་ཡོད་གི་བསམ་བསམ་གི་པར་ཁ་ཤས་ཅིག་འདི་ན་བཏང་ཆོག་པ་བྱས། དེ་ནས་དེ་རིང་གི་ཁ་བརྡ་འདི་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ད་སྒང་ནས་ད་གི་པ་གི་ཐུག་གི་བཤད་གོ་ནོ་དེ། འདི་གར་ས་སོང་ད་འདི་ཚོ་གི་སྐབས་ལ་ནི་ཡ་ར་འདི་ཀན་སུའུ་འདི་ཡ་ར་ལ་སླེབས་ཡོད་མ་རེད་ཟེར་གི། ད་དེ་ད་ཁོ་སྟོད་ངོས་ཀྱི་རྒྱལ་རབས་ཀྱི་སྒང་ནས་དེ་འདྲ་ཡིན་པ་ཡིན་ན་ཡང་ད་ཁོ་སྤྱིའི་ཆ་ནས་ད་ངོས་འཛིན་གི་ཅིག་ཡོད་ར། ད་སོང་རྒྱལ་རབས་ད་ཅིག་ཅིག་ཅིག་ཟེར་ནས་ད་མ་ར་ཅིག་ཡོད་ར། འོ་དེ་གི་རྒྱལ་རབས་ཀྱི་ད་མ་ར་བཤད་སྟངས་དེ་གི་ཅིག་ད་དེའི་སྤྱི་ལོང་ན་ང་ཚོ་ནི་དགའ་ལྡན་ཕོ་བྲང་གི་མ་ར་ནི་མདོ་སྨད་ཕྱོགས་མ་ར་ཁྱབ་མ་ཁྱབ་ལ་སོགས་པ་གི་ཅིག་ཡོད། འོ་དེའི་སོ་འདྲ་བོ་ཅིག་ནས་ཁོ་ཞིབ་ཚགས་པོ་གི་སྒང་ཧ་ར་སོང་ན་ཡང་། ཁོ་ཚོས་དེ་གི་ད་གི་ཏུན་ཧོང་བ་འདི་ཐེ་མ་ཐེ་དེ་ཡོད་ཀྱི་རེད། དེ་ནས་ད་གི་བྲག་ཕུག་གི་ད་ངས་སྒང་ནས་ངས་ཁ་རྩང་ལ་བཤད་ཡོད། དམིགས་བསལ་གི་ད་གི་ངས་ཁ་རྩང་ཆི་ཟིག་ཟེར་ཡོད་ཟེར་ན། ད་གི་བོད་གི་ཏུན་ཧོང་ལ་དབང་སྒྱུར་བྱས་ནོ་གི་ད་ལོ་ཚིགས་དེ་གསལ་བོ་བྱས། དེ་ནས་ད་ཁོ་ཚོ་གིས་བཤད་གོ་ནོ་གི། འདི་གར་ས་1741་ནས་848་གི་བར་དུ་བྲག་ཕུག་44་བཞེངས་ཡིན་ཟེར་ནོ་གི། བྲག་ཕུག་44་བཞེངས་ནོ་གི། བྲག་ཕུག་44་བོ་དེ་གང་གང་རེད། དེ་ཚུར་ར་ལངས། དེ་ནས་ད་དེ་གི་ནང་ན་བོད་གི་དེ་ད་བོད་གི་དབྱིན་ཇི་གི་སྐབས་ཐོག་ཁེ་ད་ནུ་བྲག་ཕུག་ཡིན་ཙང་། ད་དེ་ཚོ་ལ་ནི་བོད་གི་ཆི་ཟིག་ཆི་ཟིག་བཞག་གི། དེ་ནས་ད་ཐ་ན་ད་མདོར་བསྟན་ན་བོད་གི་ཏུན་ཧོང་གི་ས་གནས་དེ་ལ་ནི་བྲག་ཕུག་ག་ཚོད་ཟིག་བཞེངས་ཡོད་གི། བཞེངས་ཡོད་གི་མེད་གི། བཞེངས་བཞག་ན་ག་ཚོད་བཞེངས་ཡོད་གི། ད་དེ་ག་ཞིབ་ཚགས་པོ་གང་ཧ་ར་འགྲོ་རྒྱུ་ཟིག་ཡོད་གི་ཟེར་ནས། ད་ངས་དེ་སྐྱ་ཐིག་འདྲ་བོ་རེད། བསམ་བློ་སྐྱ་ཐིག་འདྲ་བོ། ང་ཚོ་འདི་འདྲའི་སྒང་ལ་ཡང་བསམ་བློ་ཅིག་གཏང་དགོས་གི་ཟེར། ད་ཡིག་རྙིང་གཅིག་པོ་སྒང་ལ་ཅིག་ད་ཅིག་ནང་གི་ད་སྔས་མ་ཡིན་ན་ཚང་མ་ད་རྒྱལ་རབས་ལོ་རྒྱུས་སྒང་འཇུས་བསྡད་ནི་རེད། རྒྱལ་རབས་ལོ་རྒྱུས་གི་ཏུན་ཧོང་གི་རྒྱལ་རབས་ལོ་རྒྱུས་སྒང་འཇུས་འཇུས་དང་། ད་དེང་སང་ད་ཡང་བསྐྱར་དེ་ཧྥ་རན་སི་ད་ད་གི་དེ་གི་དབྱིན་ཇི་གི་བྷི་རི་ཊི་ཤི་གི་དེ་གི་མིའུ་ཟི་ཡམ་འདྲ་འདི་ཚོ་གི་སྟོན་རྒྱུ་གི་དེབ་གི་ནང་ལ་ད་དམ་ཆོས་ད་ཆོས་དང་འབྲེལ་བའི་ད་འགྱུར་དེ་འདྲའི་ཤོག་ཐོར་ཤོག་ཁྱེར་དེ་འདྲའི་ཁ་ཐོར་མང་པོ་ཅིག་མར་དཔེ་སྐྲུན་ཅིག་ལོང་འདྲ། ད་དེ་གི་ནང་གི་ཤོག་ཁྱེར་རེ་རེ་ཡང་ཡར་བླངས་ཁྱོང་ཞིག་དང་། ད་རྡོ་རྗེ་གཅོད་པ་ཟེར་གྱི་ན་འདྲ་འདྲ། དེ་ནས་ཅིག་འདུག་ས་ལུ་ལྗང་པ་ཟེར་གྱི་ན་འདྲ་འདྲ། ད་འདི་འདྲའི་གང་ད་འདི་ཅིག་འདུག་ད་དེ་ཚོ་བྱེད་དགོས་རེད། བྱེད་དགོས་མ་རེད་ཟེར་གོ་མ། དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་ཏུན་ཧོང་གི་འདི་གི་སྒང་འདི་བྱས་ན་ང་ཚོ་བདག་དབང་དང་འདི་གི་སྒང་ཡང་གསལ་བོ་བཟོ་ཡ་ཅིག་འདུག་དེ་མ་ཚད་གི་ད་ངས་ད་དུང་ཡིན་ན་ད་ལྡེབས་རིས་མང་པོ་ཞིག་ཕ་གི་ལ་ལྷག་བསྡད་ཡོད་པ་དང་། ལྷག་བསྡད་ཡོད་པ་དེ་ཚོ་ད་དུང་མུ་མཐུད་ནས་འགྱུར་བཅོས་གཏོང་གི་བསྡད་ཡོད་པ་དེ་ང་ཚོ་ཕ་གི་ལ་སོང་དུས་ན། ཏུན་ཧོང་གི་བྲག་ཕུག་གི་སྐད་ན་ནི་ཡ་ཐོག་ཁ་དེ་ནས་བྲག་ཕུག་མང་པོ་ཅིག་སྒོ་བརྒྱབ་བཞག་འདུག་ག་རེ་བྱས་ནས་ཟེར་ན་ཁོ་ཚོ་འཛིན་གྲྭ་ཚོགས་དགོས་རེད་ཟེར་ཡ་འདྲ་བོ་དང་། དེའི་ནང་བསྐྱར་གསོ་བྱེད་དགོས་རེད། བཟོ་བཅོས་རྒྱག་ཚར་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲ་རེད་འདུག་འདི་ག་ཧྲ་ག་ན་ཧ་ར་བལྟས་ན་བཟོ་བཅོས་རྒྱག་ཡི་ཚར་མེད་པ། ནང་ན་ད་གི་ཅིག་ད་ལས་ཟམ་ཟེར་གི་རེད། ང་ཚོ་ན་ལས་ཟམ་ཟེར་གི་རེད། ད་རྒྱུག་པ་དང་ཤིང་དང་དེ་ཚོ་བསྡམས་ནས་མྱི་ཡར་ཐོག་ཡར་འགོས་ནས་འགྲོ་ས་ཅིག་ཡོད། འོ་དེ་འདྲ་ལས་ཟམ་མང་པོ་ཅིག་ད་དུང་ནང་ན་ཡོད་པ་དེ་ཕྱི་ལོགས་ནས་ཡར་བལྟས་ན་མཐོང་གི་འདུག་ཧྲ་ག་ནས་ཡར་བལྟས་ན་མཐོང་གི་འདུག་འོ་དེ་བྱས་དུས་ད་དུང་མང་པོ་ཅིག་འགྱུར་བ་གཏང་གི་བསྡད་ཡོད་པ་གི་ད་དོགས་པ་འདྲ་བོ་ཅིག་ཡོང་གི་ཡོད་རེད། དེའི་དོགས་པ་དེ་ག་རེ་བྱས་ནས་ཡོང་གི་ཡོད་ཟེར་ན། ངས་ཁ་སང་པར་ཧ་ར་བཏང་ནས་ད་འདི་ནང་ཨ་ནི་སྐད་ཆ་བཤད་དུས་ཙམ་པ་པར་བཏང་གི་བཏང་གི་ཡོང་ནས་ཨ་ནི་འགྱུར་བ་མང་པོ་ཅིག་བཏང་ཡོད་པ་དེ། ད་ནི་འགྱུར་བ་གཏོང་མཁན་དེ་ཚོ་འགྱུར་བ་གཏོང་མཁན་གི་ད་གི་དེ་གི་ངས་ཁ་སང་དེ་འདི་འདྲ་བོའི་ཁ་ཤས་ཅིག་ཡོད་ལ་ཡིན་པ། ད་ལྟ་གི་དེ་ག་རེ་ཟེར། བཅིངས་འགྲོལ་དམག་མི་འདྲ་བོ་ཁ་ཤས་ཅིག་འདུག་ལ་ཡིན་པ། འོ་དེ་གི་པར་དེ་འདི་འདུག་ངས་ད་ལྟ་རྙེད་སོང་། དེ་ངས་ད་བཏང་ཡོང་གོ། དེ་ནས་ངས་ཁ་སང་དེ་འགྱུར་བཅོས་བཏང་མཁན་གི་འགྱུར་བཅོས་བཏང་བཞིན་པའི་སྐབས་ཀྱི་དེ་འདྲའི་འདྲ་བོ་པར་ཁ་ཤས་ཅིག་བཏང་ཡོང་བ། འོ་དེ་འདྲ་བྱས་ཏེ་ད་འགྱུར་བཅོས་དེ་རབ་དང་རིམ་པ་ཡོང་དུས་ཙམ་པ་ད་ལྟ་གི་ཕ་གི་གི་བཙན་པོ་གི་དེ་ཡིན་ན་ར་དང་པོ་གི་པར་རྒྱག་དུས་ན་པར་གི་སྒང་ལ་ཡོད་པ་ཅིག་ད་དེའི་རྗེས་ལ་ས་ཁོངས་དེ་རྦད་དེ་བཀོག་བཞག་པ་གི་པར་ཅིག་བྱས། དེའི་རྗེས་ལ་རྦད་དེ་འདམ་བག་བཞག་པ་ཅིག་ད་ནམ་ཞིག་དེ་གི་དེ་ལ་རི་མོ་འདྲ་བོ་ཅིག་བྲིས་ཏེ་ཤིང་སྡོང་གི་ལོ་མ་འདྲ་བོ་ཅིག་ཡར་ཅིག་བྲིས་ནས་བསུབ་བཞག་མདོག་ཁ་བོ་རེད། དེ་ག་ད་འཇོག་གི་མ་རེད་བསམ་གི་འདུག་ད་ནི་ད་ལྟ་གི་དེ་མ་ཡིན་པ་ད་ཁ་སང་བཙན་པོ་གི་དེ་རེད། བཙན་པོ་དང་རྒྱལ་བློན་གི་དེ་གི་དེ་རེད། བཙན་པོ་གི་ཨ་ནི་ཕུ་རུང་ལག་པ་གཡས་པ་གི་ཕྱག་གཡས་པ་གི་ཕུ་རུང་ཚང་མ་མར་ར་ནེར་ད་ནུ་ཚང་མ་བསུབ་དང་ལག་པ་ནང་ཡར་ལག་པ་ཡར་བཀྱག་གི་ཞིག་སྤོས་ཕོར་འདྲ་བོ་ཅིག་ལག་བཟུང་དང་དེ་དང་དེ་མདུན་གི་ངན་ཚུལ་གྱི་མྱི་དེ་གི་གྲི་རིང་པོ་ཅིག་སྐག་ལ་དྲངས་བསྡད་ཡོད་པ་དེ་གྲི་རིང་པོ་ཅིག་དེ་དེ་རྦད་དེ་བསུབ་བཞག་ནོ་དེ། དེ་ནས་བཙན་པོ་གི་རྒྱབ་ལོགས་ན་དེ་ནས་ད་གི་དེ་སྐུ་སྲུང་དམག་མི་ཡོད་ནོ་གི་སྐུ་སྲུང་དམག་མི་ཚང་མ་བསུབ་བཞག་ནོ་དེ་རེད། འོ་དེ་འདྲའི་འདྲ་བོ་ཅིག་ད་དེ་བསུབ་སྟངས་དེ་ཡང་རྦད་དེ་གནའ་ཉམས་དོད་པོ་གི་སྒང་ནས་བསུབ་ཡོད་པ་དེ་རེད། ད་ཅིག་གི་དེ་ན་ལ་འོ་ད་དེ་བདེ་བཞུགས་བ་གི་ད་ལག་པ་འཆང་མེད་གི་ཟེར་ནོ་གི་དེ་གི་ཚོར་བ་དེ་སྤྲད་ཐུབ་པ་གི་དེ་འདྲའི་གི་བཟོ་བཅོས་རྦད་དེ་ཞིབ་ཚགས་མོ་བརྒྱབ་ཡོད་པ་དེ་ཆེད་དུ་ད་བཟོ་བཅོས་བརྒྱབ་པ་དེ་ཧ་གོ་གི་རེད་མ་གཏོགས། ད་ངས་ཁ་སང་བཤད་ནོ་དེ་རེད། ཏུན་ཧོང་བྲག་ཕུག་གི་ནང་གི་ལྡེབས་རིས་ཅིག་རང་ཉིད་ཀྱི་ལག་པ་འཆང་ཆོག་གི་མ་རེད། འཆང་ཐུབ་གི་མ་རེད། ཨོ་བྱས་ཙང་འདི་ཚོ་ལ་ནི་ཅིག་གནའ་ཤུལ་འདྲ་བོ་ཅིག་བལྟས་བཞག་ཡིན་ན་ས་ཟུར་ནས་ཅིག་ཞིབ་འཇུག་བྱེད་ཡ་དང་ཡང་ན་དོ་སྣང་བྱེད་ཡ། ད་ཏུན་ཧོང་ལ་ལྟ་གི་སོང་བ་ཡིན་ན་ལ་ལྟ་སྐོར་འདྲ་བོ་དེ་འདྲ་སོང་བ་ཡིན་ན་ལ་ཡང་དོ་སྣང་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད་བསམ་གི་འདུག་ད་དེ་མ་གཏོགས་ང་རང་འདྲ་བོ་ཡིན་ན་ཏུན་ཧོང་སོང་དུས་ན་ཅིག་ཡང་ཡང་འདྲ་བོ་ཅིག་ནས་མ་གཏོགས་ཞིབ་ཚགས་མོ་ཅིག་ཅིག་ཡ་བྱེད་ཐུབ་མ་སོང་། དེ་ནས་ད་ཏུན་ཧོང་བ་སོང་མྱོང་མཁན་གི་ཟིན་བྲིས་ད་ཕ་གི་ལ་ཏུན་ཧོང་བ་སོང་བའི་ད་ཅིག་མཐོང་ཐོས་སོགས་འདྲ་བོ་བྲིས་བཞག་ནོ་དྲ་ཐོག་ན་དེ་མོ་མཐོང་རྒྱུ་ཡོད་གི། དེབ་གི་ནང་ལ་མཐོང་རྒྱུ་ཡོད་གི། དེ་མོ་མཐོང་རྒྱུ་ཡོད་ནོ་དེ་རིགས་གི་བྲིས་ནོ་དེ་རིགས་གི་ལ་ད་དེ་རེད། ཡུལ་སྐོར་གི་ཟིན་ཐོ་འདྲ་བོ་ཅིག་བསྡད་སོང་བ་དེ་ནས་བྲག་ཕུག་འདི་ཡོད་གི། འདི་རེད། འདི་ག་ད་ཡོད་གི། འདི་འདྲ་རེད་ཟེར་ཡ་གི་སོགས་འདྲ་བོ་མ་གཏོགས་ཅང་ནང་ཅིག་འཁོད་ཐུབ་མི་འདུག་འོ་དེ་ཅིག་དེ་ད་དོ་སྣང་ཅིག་བྱ་ཐུབ་ཀྱི་ན་ཟེར་ཡ་གི་ད་དེ་ཡིན། དེ་མ་གཏོགས་ད་གཞན་པ། དམིགས་བསལ་གྱི་འདི་གི་ཚོགས་གཙོ་གློག་ཞགས་ཀྱི་སྟེང་ང་ལན་རྒྱག་ཡ་གི་དེ་མི་འདུག་ད་ད་འདི་གི་ཡིག་ཆ་གང་བལྟས་ནས་ཟེར་གི་འདུག་དེ་རེད། ད་གི་སུའེ་ཐང་གི་འདི་གི་འདི་ཚོ་ནི་ཡིག་ཆ་གང་ཟིག་ག་གན་ནས་ཟེར་ན། ད་ཡིག་ཆ་ད་གི་སུའེ་ཐང་ལ་འདི་གི་གན་གི་དེ་འདི་མ་གཏོགས་ང་ཡིག་ཆ་རག་མ་སོང་། ཝི་ཀི་པི་ཌི་ཡ་ཅིག་ཡིན། ཝི་ཀི་པི་ཌི་ཡ་ཅིག་ད་ཡིན་པ་ཡོད། ངས་གསལ་བོ་ཅིག་མི་དྲན་གི་ར། ངས་ཁ་སང་ཐུག་རྒྱག་ནས་ཁྱེད་གི་དེ་གི་ཅིག་ཁ་ལ་མོ་ཏག་ཏག་སྐད་ཆ་བཤད་ཁ་ལ་མོ་སྔོན་ཏག་ཏག་དེ་ལ་ཐུག་རྒྱག་ནས་ཡིན། ད་ངས་ད་ལྟ་ལྟ་གོ། འདི་ཝི་ཀི་པི་ཌི་ཡ་ཡིན་བསམ་སོང་། ཝི་ཀི་པི་ཌི་ཡ་གི་ནང་ལོགས་ལ་དེ་མ་ར་ནི་ཏུན་ཧོང་ངོ་སྤྲོད་ཅིག་ཅིག་དེ་མ་ར་གཤམ་གཤམ་ན་འདི་ནི་ཏུན་ཧོང་གི་བྲག་ཕུག་རིམ་པ་རིམ་པ་དེ་ནི་རྒྱལ་རབས་གང་གི་སྐབས་བྲག་ཕུག་ག་ཚོད་བཞེངས་ནི་ར། གང་གི་སྐབས་ག་ཚོད་བཞེངས་ནི་ར། འོ་དེ་གི་རིམ་པ་དེ་ དེ་འདྲའི་འདྲ་བོ་ཅིག་ཡོད་བསམ་སོང་། ད་ངས་ད་གི་ཏུན་ཧོང་ཁ་ཚང་ལ་བཤད་ཡོད། ངས་ཏུན་ཧོང་གི་ད་གི་ལྡེབས་རིས་ལ་འདི་ཚོ་དོ་སྣང་བྱེད་དགོས་ཡ་གི་རྒྱུ་མཚན་དང་དོ་སྣང་བྱེད་སྟངས་གི་ད་ཅིག་རིམ་པ་འདྲ་བོ་དང་པོ་དེ་ད་གི་དྲི་མེད་གྲགས་པ་ཟེར་གི་ནོ་གི་འདི་གི་སྐོར་ནས་ད་ཡོང་ནོ་གི་རིམ་པ་དེ་ངས་ཁ་ཚང་བཤད་བཞག་ནོ་དེ་ད་ད་ག་རང་རེད། འོ་དེ་ཅི་དེ་ནས་ངས་ད་གི་པར་ཟིག་གསུམ་བཏང་ཡོང་གོ། ཡང་བཟོ་བཅོས་རྒྱག་མཁན་གི་པར་ཟིག་གསུམ་བཏང་ཡོང་གོ། འོ་དེ་ནས་ད་རྣམ་པ་ཚོས་ད་དོ་སྣང་ཡོད་མཁན་གི་རིགས་གི་ད་ཅིག་སྣེ་མོ་ཅིག་བསྟན་བཞག་ཡོད་པ་དེ་རེད། དེ་ནས་ད་དོ་སྣང་མེད་མཁན་ཚོ་ད་སྡེར་མ་གི་ཚོ་བཞག་བཏང་ན་ར་ད་ཟ་གི་མ་རེད་བ། འོ་ཡ་ཡ། འོ་ཡ།